From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་2་པ་གི་ཚེས་16། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་1། རེས་གཟའ་ཉི་མ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་7་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡོད་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཡོད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱིས་རེས་གཟའ་སྤེན་པ་ཉིན་མོ་བཞུགས་སྒར་ལ་བོད་མི་གིས་རྒྱ་གར་ལྗོངས་སུ་མི་མང་ལ་བཀའ་དྲིན་ཆེ་བའི་མཛད་སྒོ་ལ་རྒྱ་གར་དབུས་གཞུང་གི་རིག་གཞུང་བཀའ་བློན་དང་གཞུང་འཛིན་ཇན་ཏཱ་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་ཆེད་མངགས་སྐུ་མགྲོན་ལ་ཕེབས་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སར་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་བསྐྱངས་གནང་སོང་། जिस देश से संसार को है ज्ञान का प्रकाश मिला। བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2018་ཀྱི་ལོ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བཙན་བྱོལ་བོད་མི་རྣམས་རྒྱ་གར་ནང་འཛུལ་ནས་ལོ་ངོ་60་འཁོར་འགོ་བཙུགས་པའི་དུས་ཚིགས་དང་བསྟུན། ལོ་དེ་བཞིན་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་ཞེས་སྲུང་བརྩི་གནང་རྒྱུའི་གསལ་བསྒྲགས་བསྐྱངས་ཡོད་པ་ལྟར། དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་དབུ་ཁྲིད་རྣམ་པས་འདས་པའི་ལོ་ངོ་དེ་དག་རིང་རྒྱ་གར་གཞུང་མང་གཉིས་ཀས་བོད་མིར་བསྐྱངས་པའི་བཀའ་དྲིན་རྣམས་རྗེས་དྲན་དང་སྦྲགས་ཐུགས་རྗེ་ཆེ་གསུངས་གསལ། ད་ང་ཚོ་དེ་བཙན་བྱོལ་བ་ཆགས་ནས་རང་དབང་ལུང་པའི་ནང་སླེབས། ཨེ་ནི་གཙོ་ཆེན་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་དངོས་གནས་ཅིག་གི་ད་མཐུན་འགྱུར་རྒྱབ་སྐྱོར་ཁ་ཞེ་གཉིས་མེད་ལོ་ནས་ལོ་བསྟུད་ནས་ད་གནང་པའི་འབྲས་བུར་ཡ་ང་རང་ཚོས་ད་ཅིག་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་མཁས་པའི་གཞིས་གཞུང་ང་ཚོ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ད་འཛམ་བུ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་ཆེ་ཐུབ་ཡ་ཅིག་གི་མཚམས་ལ་སླེབས་འདུག་པ། Today is a day of celebration and gratitude from the hearts and minds of Tibetans in exile and 6 million Tibetans in Tibet. Today is the day to say thank you to this great country, India, to say thank you, हार्दिक शुक्रिया, धन्यवाद, ཐུགས་རྗེ་ཆེ, སྙིང་ཐག་པ་ནས་ཐུགས་རྗེ་ཆེ, to incredible India. བོད་མི་རིགས་དང་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་ཁག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཆེད་རྒྱ་གར་དབུས་སའི་གཞུང་དང་མི་མང་བཅས་ནས་བོད་མི་ཉག་ཕྲ་བའི་དུས་ཚོད་འདིར་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་བོད་མི་རྣམས་ཀྱི་སེམས་གཏིང་ནས་ངོས་འཛིན་ཞུ་བཞིན་ཡོད་པས། གོ་སྐབས་འདི་བརྒྱུད་རྒྱ་གར་དབུས་སའི་གཞུང་དང་མི་མང་བཅས་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཚོགས་པ་BJP་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་བཅས་ཀྱིས་དབུས་པའི་ཕྱི་ནང་གི་སྐུ་མགྲོན་དང་། གཙུག་ལག་ཁང་གི་སྟེང་ཤོད་ཡོངས་རྫོགས་མི་མང་གིས་ཁེངས་པའི་སར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་སྤྱི་ལོ་1959་ལོའི་སྤྱི་ཟླ་3་པའི་ཚེས་17་ཉིན་ལྷ་ས་ནོར་བུ་གླིང་ནས་ཞལ་གྱེས་པའི་དུས་ཀྱི་སྐུ་པར་ཞིག་དང་། གཞན་སྤྱི་ལོ་1959་ལོའི་སྤྱི་ཟླ་3་པའི་ཚེས་31་ཉིན་རྒྱ་གར་གྱི་ས་ཐོག་ཏུ་ཞབས་ཐོག་མ་བཅགས་པའི་སྐུ་པར་བཅས་པར་གཟིགས་ནས་ཐུགས་ཚོར་ཇི་བྱུང་ངོ་སྤྲོད་གནང་བ་ཞིག་གསན་རོགས་གནང་། ད་རེས་འདི་མཛད་སྒོ་འདིའི་ས་ལ་ཤར་ངོས་པར་དེ་ལྟ་དུས་དེ་དུས་ཀྱི་གནས་ཚུལ་དེ་དྲན་བྱས་སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་དུས་ཙང་ནས་ཅིག་སེམས་པ་ཞུམ། སེམས་སྐྱོ། ཨ་ནི་ད་མ་འོངས་པ་ལ་ག་འདྲ་བྱེད་ཡོང་བསམ་པའི་ཅིག་བློ་གཡེང་བྱས་ནས་བསྡད་བསྡད་ཡ་ཅིག་ དེ་འདྲ་ཅིག་ཐོག་ནས་ད་ཡོང་པ་རེད། འདི་འབྱོར་གྱི་པར་དེ་རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཐིག་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ། ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཐིག་ཡོང་དུས་ཙ་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས། ག་རེ། འདུག་སེ་རེད། བྱས་ཙང་ཀ་པར་འདི་གཉིས་འདུག་མཐོང་ཡོང་དུས་ཙ་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་དེ་རེད། སེམས་ལ་སྐྱོ་སྣང་སླེབས་ཡག་ཡང་སེམས་ལ་དགའ་སྣང་སླེབས་ཡག་ཅིག་སེམས་ལ་དགའ་སྣང་སླེབས་བསྡད་ཡག་གི་དུས་ཚོད་འདིའི་ཁ་ཐུག་ལ། ལོ་40 50འི་རྗེས་ལ་ཅིག་ག་འདྲས་བྱེད་ཡག་ཡིན་པ་དེ་བློ་ལ་ཡོད་མ་རེད། ད་མ་འོངས་པ་ག་འདྲས་བྱེད་ཡོང་བསམ་པའི་བཟོ་འདྲ་ཞིག་ད་ད་ཆ་ང་ཚོ་ལོ་60སྐོར་གྱི་དུས་ཚོད་ཕྱིན་པའི་དྲན་གསོ་བྱེད་པའི་ཁ་ཐུག་ལ། ད་དགའ་རབ་སེམས་ནང་ལ་ཚོད་ཐིག་ཡག་རུ་ཆགས་འདུག་བ། དེ་ཡང་ད་ད་གིན་ཁོ་རང་ཚོ་གོང་མ་ཚོས་ཡང་ད་གསུངས་སོང་། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་དེ་རེད། ང་ཚོ་འཕགས་བོད་དགེ་རྒན་དགེ་ཕྲུག་ནང་བཞིན་རེད་ཟེར་ནས། ང་ཚོ་བོད་པ་ཅིག་ནམ་རྒྱུན་ཁ་རྒྱུན་ཁོ་རང་འཕགས་པའི་ཡུལ་ཟེར་འདུག་བ། ང་ཚོ་འཕགས་པའི་ཡུལ་ཟེར་ཡག་དེ་རྒྱ་གར་གཅིག་པོ་ལ་གོ་ཡག་མ་རྒྱ་གར་གཅིག་པོ་ལ་ལབ་པ་མ་གཏོགས་གཞན་དག་ལུང་པ་སུ་གཅིག་ལ་ང་ཚོ་འཕགས་པའི་ཡུལ་ཟེར་གྱི་མེད་པ། ཚོ་ང་ཚོ་རང་བཞིན་གྱི་སེམས་ནང་ལོགས་ལ་ཡ། རྒྱ་གར་འཕགས་པའི་ཡུལ་ཟེར་ནས་ཅིག་སེམས་ཀྱི་གཏིང་ནས་ཅིག་དད་མོས་བྱེད་ཡག་ཨ་ནི་གུས་བཀུར་བྱེད་ཡག་དེ་འདྲས་ཅིག་གི་ད་ཁོ་འབྲེལ་བ་ཡོད་ཐབས་ཆགས་བསྡད་ཀྱི་ཡོད་རེད། གཙུག་ལག་ཁང་གི་གཡས་གཡོན་གྱི་ཀ་བ་དང་ཡང་ཐོག་བཅས་པ་ཚང་མར་རྒྱ་གར་གྱི་རྒྱལ་དར་ནང་ཡོད་པའི་དར་ཚོན་སྣ་གསུམ་གྱི་བཀོད་པ་བཤམས་པའི་ཐོག་བོད་མིའི་སྒྲིག་འཛུགས་ནས་ཆེད་སྒྲིག་ཞུས་པའི་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་བརྙན་ཐུང་དག་གཟིགས་འབུལ་གྱིས་དེ་རིང་གི་ཉིན་མོ་སྲུང་བརྩི་གནང་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་བོད་གཉིས་དབར་ལོ་ངོ་སྟོང་ཕྲག་གོང་དུ་འབྲེལ་བ་མཐུད་ཐུབ་པ་དེས་ད་ལྟའི་ཆར་འཛམ་གླིང་སྤྱི་ལ་ཞབས་འདེགས་ཐུབ་པའི་ལེགས་སྐྱེས་ཤིག་ཆགས་ཡོད་སྐོར་ལོ་རྒྱུས་རྣམས་ཞིབ་ཕྲ་ངོ་སྤྲོད་དང་འབྲེལ། དེ་དག་བོད་མི་ཚོར་རྐྱེན་ངན་གྲོགས་ཤར་ལྟ་བུར་གྱུར་ཡོད་སྐོར་གསུངས་སོང་ལ། ད་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ་དཀའ་ངལ་ཞེ་པོ་ཅིག་མྱངས་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་སོ་སོའི་སྐད་ཡིག་སོ་སོའི་རིག་གཞུང་དེའི་དེ་ལ་ཚང་མས་དངོས་གནས་དྲང་གནས་ཀྱི་དོ་ཁུར་ཆེན་པོ་བྱས་བྱས། དེ་ཡང་དབུས་གཙང་ཁུལ་དང་། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ནས་སྔ་མོ་ནས་འདུག་གསུང་གི་ཡོད་རེད། དེ་ཙམ་མ་ཡིན་པའི་ད་མདོ་སྨད་རྟ་ཡི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ་ཟེར་ནས་ཆོལ་ཁ་གསུམ་ཆར་ལོག་ལ་ཡ། གང་ལྟར་སྔར་ཆོས་རྒྱལ་སྲོང་བཙན་སྒམ་པོ་དང་། ཁྲི་སྲོང་ལྡེ་བཙན་དང་། མངའ་བདག་ཁྲི་རལ་དེ་ཚོའི་ཁ་ཐུག་ལ་ད་བོད་ཡོངས་རྫོགས་ལ་གཅིག་གྱུར་བྱས་བྱས་བསྡད་བསྡད་ཡོད་རེད་པ། བྱས་ཙང་ཀ་བ་དེ་འདྲས་ཀྱི་ད་གང་ལྟར་ཅིག་བསམ་བློའི་ནང་ལ་གཅིག་གྱུར་གྱི་ད་འདུ་ཤེས་དེ་དེ་རིང་ཁ་སང་ཡང་དེའི་རྐྱེན་ངན་གྲོགས་ལ་ཤར་རེད། ཞེ་དྲག་ཤུགས་ཆེན་པོ་ཆགས་འདུག་པ། དེའི་ངོས་ནས་ང་ཚོ་སྤོབས་པ་སྐྱེ་ཡག་གི་གནས་ཚུལ་རེད། དེ་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོ་ཡིན་ནའི་ཅིག་རང་དོན་རང་གཅེས་དེ་རྒྱ་གར་ནང་ལ་ཡོད་བསྡད་པ་གཙོ་བོར་གྱུར་པའི་ཕྱི་རྒྱལ་ཁག་ལ་ཡོད་བསྡད་པ་ཚང་མ་ལོག་གི་སོ་སོ་བོད་མི་ཡིན་བསམ་པའི་འདུ་ཤེས་དེ་ས་གནས་ག་པར་ཡོད་པ་ཡིན་ནའི་འདི་འཁྱེར་བྱས་རེད་དང་། ཅིག་བོད་མི་རིགས་ཀྱི་དོན་དག་དང་བོད་མི་རིགས་ཀྱི་ད་སྐད་ཡིག་ལ་སོགས་པ་དེ་ཚོའི་གྲས་ལ་དོ་སྣང་བྱས་དེ་ཚོའི་གྲས་ཡག་ཐག་ཆོད་ཟེར་བ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་བཙན་བྱོལ་བོད་མི་ཚོས་གང་ཡོང་བྱས་ཡོད་ཀྱང་། ད་དུང་ཡང་དེ་ལས་ལྷག་པ་བྱ་ཐུབ་པར་འབད་འབུངས་དགོས་པའི་ལམ་སྟོན་འདི་ལྟར་ཞིག་ཀྱང་ཕེབས་སོང་། ད་གཙོ་ཆེ་ཤོས་ང་ཚོ་དེ་བཙན་བྱོལ་ལ་རྒྱ་གར་ནང་ཆ་བཞག་ན་ང་ཚོ་བཙན་བྱོལ་མི་འབོར་མང་ཤོས་ཆགས་བསྡད་ཀྱི་ཡོད་རེད། ད་དེ་ད་བར་དུ་ད་ལོ་50 འགའ་འདྲ་ད་60་ཐམ་པ་སོང་གང་ཕྱིན་པ་རེད། ང་ཚོ་ཡག་ཐག་ཆོད་ཆགས་བསྡད་ཡོད། ད་དུང་ཡིན་ན་ཡང་ཚང་མས་ལྷོད་ཡངས་དང་ད་ཅིག་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ཟེར་ཡ་རོ། ཅིག་ཉི་མ་གང་རྒྱུག་བཟོ་འདྲ་མ་ཡིན་པ་བྱས། ད་ཅིག་གཟབ་གཟབ་བྱས་བྱས། ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། ཅིག་ཡག་པོ་ཡོད་པ་དེ་ཚོ་བྱས་ཏེ་བསྟོད་ར་མི་ལ་བཏང་མི་ལ་བཏང་བཅུག་མིས་བསྟོད་ར་བཏང་གི་རེད། ས་ང་རང་ཚོའི་ལས་འགན་དེ་འཐུས་ཤོར་ག་པར་འགྲོ་གི་འདུག་ག་སྐྱོན་ག་ནས་ལྷག་གི་འདུག་ག་དེ་ང་རང་ཚོ་རང་ཉིད་ཀྱི་འགན་འཁྱེར་ནས་ད་ཅིག་སྐྱོན་བསྲང་བྱེད་ཡ། ད་འདི་ང་ཚོའི་འགན་རེད། ཅིག་ཡག་ཡག་དེ་ཡིན་དེ་མི་གཞན་དག་གིས་ལབ་གི་རེད། འགྲིག་གི་ཡོད་རེད། ད་འདིར་ཅིག་ཆ་བཞག་ནས་ཁོ་རང་ཚོས་མི་བསྟོད་བསྔགས་ཆེན་པོ་གནང་སོང་ཨ། ད་ང་རང་ཚོའི་ལས་འགན་དེ་འཐུས་ག་པར་ཤོར་གི་འདུག་ག་སྐྱོན་ག་ནས་ཤོར་གི་འདུག་ག་འོ་དེ་ཚོའི་གྲས་ལ་མི་ཚང་མ་ལོག་མི་ཧུར་ཐག་པ་ཐག་བྱེད་ཀྱིན་ཡོད་རེད་ལ། ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། དེ་རིང་གི་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་འདས་པའི་ལོ་ངོ་60འི་འབྲེལ་བ་ལས་ལྷག་པར་ལོ་ངོ་སྟོང་ཕྲག་ལྷག་གི་འབྲེལ་བ་ཡོད་པ་ཞིག་ཡིན་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་དུས་རྟག་ཏུ་འཕགས་བོད་གཉིས་བར་གྱི་འབྲེལ་བ་དེར་དགེ་རྒན་དགེ་ཕྲུག་གི་འབྲེལ་བ་དང་། མགོན་པོ་གང་ཉིད་ནས་འདས་པའི་ལོ་ངོ་60འི་རིང་རྒྱ་གར་ནང་བཞུགས་ཏེ། རྒྱ་གར་གྱི་སྲས་ཤིག་ཡིན་པ་འགྲེལ་བརྗོད་གནང་གི་ཡོད་སྟབས། ངས་བོད་མི་རྣམས་ཀྱང་རྒྱ་གར་གྱི་ཚ་བོ་ཚ་མོ་ལྟ་བུ་ཡིན་དུས། རྒྱལ་ཁབ་ཆེན་པོ་དེས་ད་བར་བོད་མིར་བསྐྱངས་པའི་བཀའ་དྲིན་དག་ཡིད་ལ་བཅངས་པའི་ཐོག་སྙིང་ཁོང་ནས་བཀའ་དྲིན་རྗེས་དྲན་ཞུ་བཞིན་ཡོད་ཅེས་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་མི་རྣམས་ལ་ཞི་བའི་བཅིངས་འགྲོལ་བཏང་ཡོད་ཚུལ་གྱི་ཡོངས་བསྒྲགས་ཅི་ཆེ་བྱེད་མིན་ལ་ལྟོས་མེད། བོད་དེ་ད་དུང་ཡང་འཛམ་གླིང་ནང་རང་དབང་ཆེས་ཉུང་ཤོས་གཉིས་པ་ཡིན་པ་འཛམ་གླིང་གི་སྙན་ཐོའི་ནང་ཐོན་བཞིན་ཡོད་སྐོར་དང་། བོད་ནང་གི་རིག་གཞུང་དང་ཁོར་ཡུག་ཆོས་བཅས་པ་གཏོར་བཤིག་གིས་སོ་སོའི་ངོ་བོ་རྩ་བརླག་ཏུ་འགྲོ་བཞིན་ཡོད་པའི་དུས་དེར། རྒྱ་གར་གཞུང་མང་ནས་འདས་པའི་ལོ་ངོ་60འི་རིང་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་གནང་བ་དག་གིས་ང་ཚོར་རྒྱ་གར་ནང་སོ་སོའི་རིག་གཞུང་གཅེས་འཛིན་དང་ངོ་བོ་སྲུང་སྐྱོབ་བྱ་ཐུབ་པ་བྱུང་བར་དུས་ནམ་ཡང་བཀའ་དྲིན་བརྗེད་ཐབས་མེད་སྐོར་སོགས་གསུངས་སོང་། Tibetan culture and preserve and promote Tibetan identity in India. དེ་རིང་གི་མཛད་སྒོའི་མགྲོན་གྱི་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་གིས། जो रिश्ते भारत और तिब्बत के बीच, तिब्बत के लोगों के बीच बने, हजारों वर्षों का लंबा इतिहास है। ལོ་ངོ་སྟོང་ཕྲག་སོན་པའི་འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་ནང་མི་སྤུན་མཆེད་དང་མེ་ཏོག་དང་དྲི་མ་ལྟ་བུ་ཕན་ཚུན་བྲལ་ཐབས་བྲལ་བའི་འབྲེལ་བ་ཞིག་ཡིན་སྟབས། དེ་འདྲའི་འབྲེལ་བ་ལ་འགྲེལ་བརྗོད་བྱ་ཐབས་ཡོད་མ་རེད་ཅེས། དེར་ཕན་ཚུན་ཐུགས་རྗེ་ཆེ་ཞུ་དགོས་དོན་རྩ་བ་ནས་ཡོད་མ་རེད་གསུངས་པ་དང་ཆབས་ཅིག་ད་དུང་ཐུགས་རྗེ་ཆེ་ཞེས་ཞུ་རྒྱུའི་ཚུལ་དུ་མཛད་སྒོའི་སར་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཞས་མ་པ་སངས་སྒྲོལ་མ་ལགས་གཉིས་ཀྱིས་བླངས་པའི་གླུ་གཞས་ཀྱི་ཚིག་རྣམས་ནི་ཧ་ཅང་ཚོར་ཤུགས་ལྡན་པས་ཁོང་གི་ཐུགས་ལ་བབ་པོ་བྱུང་བ་མ་ཟད། སྤྱན་ལ་མཆི་མ་ཡང་འཁོར་སོང་ཅེས་འགྲེལ་བརྗོད་དང་སྦྲགས། བོད་མི་ཚོས་དུས་རྟག་ཏུ་རང་ཉིད་བཙན་བྱོལ་བའི་འཚོ་བ་འདོར་ནས་རྒྱ་གར་བའི་ནང་མིའི་འདུ་ཤེས་བཅངས་རོགས་ཞེས་གསུངས་སོང་ལ། ང་ཚོས་དེ་རིང་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་ན། ཞུ་ས་གཅིག་ཡོད་པ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་རེད་ཅེས་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་མཛད་རྗེས་ལ་ཡི་རང་ཡང་ཞུས་གནང་སོང་། ऐ हिंद, तेरी सरज़मीं ने तिब्बत को मौका दिया। གཞན་ཡང་དེ་རིང་གི་དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཚོགས་པ་BJPཡི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་མཆོག་ནས་ཀྱང་ཐུགས་རྗེ་ཆེ་ཞུ་དགོས་ས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་སྐོར་ནན་བརྗོད་གནང་པ་དང་ཆབས་ཅིག Right from the time of Pandit Jawaharlal Nehru to, of course, Prime Minister Modi, we as a government have followed One China policy. ཁོང་གིས་བོད་མི་ཚོར་ཐོག་མར་རྒྱ་གར་ནང་སྣེ་ལེན་གྱི་ཐུགས་འགན་གནང་མཁན་དང་པོ་སྲིད་བློན་ཇ་ཝ་ཧར་ནེ་རུ་མཆོག་ནས་ད་ལྟའི་སྲིད་བློན་ན་རེན་དར་མོ་དི་བར་རྒྱ་གར་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་ཐད་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་ཞུ་བཞིན་ཡོད་ཀྱང་། འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་ཆབ་སྲིད་ལས་ལྷག་པར་ཆོས་ཕྱོགས་དང་རིག་གཞུང་དད་གུས་བཅས་པས་མཐུད་བཞིན་ཡོད་སྟབས། ངེད་ཚོ་བུ་སྤུན་གྱི་འབྲེལ་བར་འགྱུར་བ་རྩ་བ་ནས་མེད་སྐོར་གསུངས་སོང་ལ། བོད་མི་ཚོའི་ངོས་ནས་ཀྱང་སོ་སོའི་འཐབ་རྩོད་ཀྱི་མེ་ལྕེ་མུ་མཐུད་འབར་ནས་གནས་ཐུབ་པ་བྱུང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་གནང་རྒྱུ་དེ་མངོན་སུམ་འགྲུབ་ངེས་ཡིན་སྐོར་ཡང་གསུངས་སོང་། भाई भाई thanks नहीं देता है अपने आप को, एक दूसरे को। གཞན་ཡང་དེ་རིང་གི་མཛད་སྒོའི་སར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་རྒྱ་གར་ཕྱོགས་འགལ་ཚོགས་པ་ཀོང་རེས་ཀྱི་གྲོས་ཚོགས་འཐུས་མི་ས་ཏི་ཡ་རཱཐ་ཅ་ཏུར་ཝེ་དི་མཆོག་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤཱནྟ་ཀུ་མར་མཆོག་དེ་བཞིན་རིན་ཆེན་མཁའ་འགྲོ་ཁྲི་མེ་མཆོག་བཅས་ནས་ཀྱང་གསུང་བཤད་གནང་སོང་བ་མ་ཟད། ཧི་མ་ཅལ་མངའ་སྡེའི་ཟ་འབྲུའི་བློན་ཆེན་ཀི་ཤན་ཀ་པུར་མཆོག་ཀྱང་མཛད་སྒོར་མཉམ་ཞུགས་གནང་འདུག་ཁོང་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ནས་ཆེད་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་འཁོར་ལོ་དེ་ཡང་ཕུལ་གནང་སོང་། གཞན་ཡང་འཕགས་བོད་གཉིས་བར་གྱི་འབྲེལ་བ་དེར་དགའ་སྟོན་ཞུ་ཆེད་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་མགྲོན་རྣམ་པས་མང་ཚོགས་འདུ་འཛོམས་སར་ལྷན་རྒྱས་འཇམ་དབྱངས་ཞེས་པ་དང་ཆབས་ཅིག་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་གཟིགས་འབུལ་ཞུས་ནས་མཛད་སྒོ་མཇུག་སྒྲིལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་ཆབ་སྲིད་དབྱེ་ཞིབ་པ་ཚོས་ཀྱིས་རྒྱ་གར་གཞུང་གིས་བོད་མི་གིས་རྒྱ་གར་གཞུང་དང་མི་མང་ལ་བཀའ་དྲིན་ཆེ་རྒྱུ་གི་མཛད་སྒོ་ལ་བལ་གཞུང་གི་བློན་ཆེན་དང་གཞུང་འཛིན་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་ཕེབས་ས་ལ་བལྟས་ནས་རྒྱ་གར་གཞུང་གིས་ བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་པ་གསལ་པོ་རེད་ཟེར་བཞིན་ཡོད་སྐོར་བསོད་ནམས་གཡང་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དེ་ཞུ་འོས་ཀྱི་ཡིན། སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཊུའི་ཊར་དང་རྒྱ་གར་གྱི་གསར་ལམ་ཁག་ཏུ་གོང་ས་མཆོག་དབུས་པའི་བོད་མི་རྣམས་ཀྱིས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་འཚོགས་པའི་རྗེས་སུ། རྒྱ་གར་གཞུང་གིས་བོད་མིར་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་ཡོད་ལུགས་འདས་པའི་ཉིན་ཤས་རིང་བཤད་མཁན་ཁག་ཅིག་བྱུང་བ་དེ་མཇུག་བསྡོམས་རྒྱག་རྒྱུ་སྔ་དྲགས་པ་ཡིན་ལུགས་བཤད་འདུག་པས། ཁར་ནེ་གི་ཨིན་ཌི་ཡ་ཉམས་ཞིབ་ཁང་གི་འགན་འཛིན་སི་ཇེ་ར་ཇ་མོ་ཧན་གྱིས་ཐུགས་རྗེ་ཆེ་ཞུའི་ལས་རིམ་ཚོགས་ཏེ། མོ་དི་གཞུང་གིས་བོད་ཀྱི་སྲིད་བྱུས་ལ་འགྱུར་བ་སོང་མེད་པ་མཚོན་གྱི་ཡོད་ཅེས་འཕྲིན་ཡིག་བཀོད་འདུག་རྒྱ་ནག་པེ་ཅིང་ནས་ཨིན་ཌི་ཡ་ཊུ་ཌེ་གསར་ཁང་གི་གསར་འགོད་པས་སྤྱི་ཚོགས་དྲ་རྒྱའི་ཐོག་ལ་རྒྱ་གར་གྱི་སྐུ་མགྲོན་རྣམ་པ་བོད་པའི་མཛད་སྒོར་ཕེབས་རྒྱུ་ནི་འདས་པའི་ལུགས་སྲོལ་དང་མཚུངས་ཀྱི་ཡོད་པར་བརྟེན། ངས་བདུན་ཕྲག་སྔོན་མར་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་རེད་ཟེར་ན་སྔ་དྲགས་པ་རེད་བཤད་པ་ཡིན་ལ། དེ་ལ་བརྟེན་ནས་རྒྱ་གར་དང་རྒྱ་ནག་གནད་དོན་ལ་འགོ་འཛུགས་གསར་པ་ཟེར་བ་བྱུང་མེད་ཅེས་བཀོད་འདུག་གཞུང་འཛིན་སྲིད་དོན་ཚོགས་པ་བི་ཇེ་པི་ཡི་སྤྱི་ཁྱབ་དྲུང་ཆེ་རམ་མ་དབ་ཀྱིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་དེ་རིང་གོང་ས་མཆོག་དང་ལྷན་རྒྱས་སུ་ཞུགས་པའི་ཐུགས་རྗེ་ཆེ་ཞུའི་མཛད་སྒོའི་སྐོར་རྒྱ་གར་གྱི་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་མཉམ་སྤྱོད་བྱས་པ་དང་དུས་མཚུངས། ཁོང་རང་ཉིད་ཀྱི་འཕྲིན་ཡིག་ནང་། རང་ཉིད་དང་རྒྱ་གར་གྱི་དབུས་གཞུང་གི་བློན་ཆེན་མ་ཧེ་ཤར་མ་དང་། ཀོང་རེས་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ས་ཐི་ཝཏ་ཆ་ཏུར་ཝེད། བི་ཇེ་པི་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ཤཱན་ཏ་ཀུ་མར་དང་མཉམ་དུ་རྡ་རམ་ས་ལར་གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་མི་རྣམས་ཀྱིས་སྣེ་ལེན་ཞུས་པའི་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་དུ་ཞུགས་ཏེ། ཁོང་ཚོ་ནི་ང་ཚོའི་བཀུར་བར་འོས་པའི་སྐུ་མགྲོན་རྣམ་པ་ཡིན་པ་ནན་བརྗོད་བྱས་པ་ཡིན་ཅེས་འཕྲིན་བཀོད་འདུག་རྒྱ་གར་གྱི་གསར་འགོད་པ་ཨིན་དྲ་ནི་ཞུ་མཁན་གྱིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་རྒྱ་གར་གྱིས་བོད་ཀྱི་སྲིད་བྱུས་ངོ་མ་མཚོན་ཐུབ་པ་ནི། རྡ་རམ་ས་ལར་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་རྒྱུའི་གོང་ས་མཆོག་གི་མཛད་སྒོར་སྐུ་ཞབས་རམ་མ་དབ་དང་ཌོག་ཊར་མ་ཧེ་ཤར་མ་ཕེབས་པ་དེ་རེད། དེའི་སྔོན་ནང་ཁུལ་གསལ་བསྒྲགས་ཕྱིར་གྱར་བྱུང་བ་དེས་ར་འཕྲོད་བྱེད་ཐུབ་ཀྱི་མི་འདུག་ཅེས་བྲིས་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གཞུང་འབྲེལ་ཐོག་གནས་ཚུལ་དེར་འགྲེལ་བརྗོད་འདི་ལྟར་གནང་སོང་། ད་དེ་ཁེ་རེད། ང་ཚོ་ད་གསར་འགོད་པ་རེད། མང་པོ་བརྒྱུད་ལམ་མང་པོ་ཅིག་གིས་ད་ཁེ་རེད་རྒྱ་གར་གཞུང་གི་ད་ཅིག་ག་སོ་རེད། གཞུང་གི་ད་བོད་རིགས་ད་ལས་བྱེད་ཚོ་ང་ཚོ་རྒྱ་གར་ཐུགས་རྗེ་ཆེ་ཨེ་ནི་དེ་ལ་ཡ་ཕེབས་ཡ་ལ་ཡ་ཅིག་གི་མ་ཕེབས་ཟེར་གི་ཡིན་བཏང་བའི་ཟེར་གྱི་མང་པོ་ཞེ་པོ་ཅིག་གིས་ད་རྒྱ་གར་གཞུང་གི་བོད་དོན་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་ཡོད་རེད་ཕྱིན་པ་རེད་ཟེར་མང་པོ་བཤད་བསྡད་རོགས། ཡིན་པའི་ཆ་ནས་ད་དེ་རིང་ང་ཚོ་དེ་རྡ་རམ་ས་ལ་མཛད་སྒོ་ཚོགས་ཡ་དེ་ཨེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་ཨེ་ནི་རྒྱ་གར་གྱི་ང་ཚོ་བློན་ཆེན་རིག་གཞུང་བློན་ཆེན་ཨེ་ནི་མ་ཧེ་ཤར་མ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་བྷ་ར་ཏི་ཡ་ཇན་ཏ་པར་ཊི་གི་ཨེ་ནི་དྲུང་ཆེ་འདུག་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ཕེབས་ཡོད་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ཧི་མ་ཅལ་མངའ་སྡེ་གི་ནི་དྲ་འཕྲིན་བློན་ཆེན་འདུག་སེ་ཕེབས་བྱས་ཏེ་ད་ག་འདྲས་ང་ཚོ་རྒྱ་གར་གྱི་ད་དཔོན་རིགས་བྱས་བྱས་མང་པོ་ཞེ་པོ་ཞིག་དེ་ད་རྡ་རམ་ས་ལ་ཕེབས་བྱས་ང་ཚོ་ནི་རྒྱ་གར་གྱི་ཐུགས་རྗེ་ཆེ་ཞུའི་མཛད་སྒོ་གཟབ་རྒྱས་ཞུ་ཐུབ་པ་རེད་ཞུ་ཡ་ཡིན། དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་རྒྱ་གར་གཞུང་གིས་བོད་ཀྱི་སྲིད་བྱུས་ལ་འགྱུར་བ་ཕྱིན་མེད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ལགས། ད་ད་ལྟ་འདི་ང་ཚོ་རྒྱ་གར་གཞུང་འཛིན་ཚོགས་པའི་གི་བློན་ཆེན་ད་ག་ཚོད་རིག་གཞུང་བློན་ཆེན་རེད། ད་ག་ནང་བཞིན་གྱི་གཞུང་འཛིན་ཚོགས་པའི་གི་དྲུང་ཆེ་ཕེབས་ཡོད་རེད། འདི་མཉམ་དུ་ལ་ཡང་ང་ཚོ་ད་ལྟ་ང་ཚོ་རྒྱ་གར་དབུས་གཞུང་གི་གྲོས་ཚོགས་ད་ཀོང་རེས་ཀྱི་གྲོས་ཚོགས་ད་སྔོན་མ་ཡིན་ན་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་ཚོགས་གཙོ་གཞོན་པ་གནང་མཁན་འདུག་སེ་ཕེབས་ཡོད་རེད། ད་དེ་ཙང་ང་ཚོ་འདི་ད་ག་སོ་རྒྱ་གར་གཞུང་འཛིན་ཚོགས་པ་དང་ད་ནང་བཞིན་ཕྱོགས་འགལ་ཚོགས་པ་ནས་འདུག་སེ་ཕེབས་བྱས་བྱས་ཕེབས་ཡོད། དེ་ཙང་ཨ་ནི་ང་ཚོ་སྔོན་མ་ནས་ཞུ་བསྡད་པ་ནང་བཞིན་གྱི་རྒྱ་གར་གཞུང་གི་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་དེ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད་ཞུ་ཡ་དེ་ང་ཚོས་དེ་སྔོན་མ་ནས་ཞུ་བསྡད་ཡོད་རེད། འདི་ཨ་ནི་འདི་གི་ག་སོ་བས། འདི་ར་སྤྲོད་གསལ་པོ་བྱུང་ཡོད་རེད་ཞུ་ཡ་ཡིན། མཛད་སྒོར་གོང་ས་མཆོག་དབུས་པའི་བཀའ་སློབ་གནང་མཁན་རིམ་པ་བྱུང་ཡོད་ལ། རྒྱ་གར་གཞུང་འཛིན་བི་ཇེ་པི་སྲིད་དོན་ཚོགས་པའི་སྤྱི་ཁྱབ་དྲུང་ཆེའི་གཏམ་བཤད་དབྱིན་ཡིག་ཐོག་སྤྱི་ཚོགས་དྲ་རྒྱའི་ཐོག་ལ་དོ་བདག་རང་ཉིད་ཀྱིས་བཀོད་པའི་ནང་ལ་དོན་ཚན་10་འཁོད་འདུག་པའི་ཐོག་མར་གོང་ས་མཆོག་དང་རྗེས་འབྲང་པ་རྣམས་རྒྱ་གར་ས་ཐོག་ཏུ་ཕེབས་ཏེ་ལོ་ངོ་60་འཁོར་བཞིན་པའི་སྔ་ནུབ་ཏུ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་རིམ་བསྒྲིགས་པ་ནི་འགོ་ཁྲིད་ཞིག་དང་ཆབ་སྲིད་ཚོགས་པ་ཞིག་ལ་དམིགས་ནས་མ་ཡིན་པར། རྒྱ་གར་དང་བོད་དབར་སྤྱི་ཚོགས་དཔལ་ཡོན་དང་རིག་གཞུང་དང་འབྲེལ་བ་གཏིང་ཟབ་ཡོད་པ་རང་བཞིན་གྱི་རྣམ་འགྱུར་ཞིག་ཡིན་ལ། ཐུགས་རྗེ་ཆེ་ཞུ་འོས་པ་ཞིག་ཡིན་ཞེས་གསུངས་འདུག་དོན་ཚན་གཉིས་པར་རྒྱ་གར་ས་ཐོག་ལ་བྲོས་བྱོལ་དུ་ཡོང་མཁན་ཇིའུ་དང་པར་སི་ལ་སོགས་མང་པོ་འབྱོར་བའི་སྐབས་རྒྱ་གར་གྱིས་སེམས་རྒྱ་ཆེན་པོས་དགའ་བསུ་ཞུས་པ་རེད་ཅེས་གསུངས་ཡོད་ལ། དོན་ཚན་གསུམ་པར་ལོ་ངོ་60འི་སྔོན་ལ་༸གོང་ས་ཏཱ་ལའི་བླ་མ་མཆོག་དང་རྗེས་འབྲང་པ་རྣམས་བཙན་འཛུལ་ནས་ཐར་ཆེད་བྲོས་བྱོལ་དུ་འབྱོར་བའི་སྐབས་སྲིད་བློན་ནེ་རུ་ཡིས་རྒྱ་གར་སྲོལ་རྒྱུན་གྱི་བཟང་སྤྱོད་ལྡན་པའི་ཐོག་དགའ་བསུ་སྣེ་ལེན་གནང་བ་དང་རྒྱ་གར་གྱི་སྐུ་མགྲོན་བྱས་ཏེ་གནས་སྡོད་བྱེད་རྒྱུའི་མཐུན་རྐྱེན་སྦྱར་ཡོད་ཅེས་གསུངས་འདུག་ཁོང་རང་ཉིད་བོད་ལ་བསྐྱོད་པའི་སྐལ་བ་བྱུང་ལ་༸གོང་ས་མཆོག་གི་འཁྲུངས་ཡུལ་ལ་ཡང་བསྐྱོད་མྱོང་ཡོད། འཁྲུངས་ཡུལ་གྱི་གཞིས་ཀ་བཟོ་བཀོད་ཡག་པོ་བཟོས་འདུག་༸གོང་ས་མཆོག་ཕྱིར་ཕེབས་ཐུབ་པའི་སྐབས་སུ་བཞུགས་ཆེད་བཞུགས་ཁྲི་ཞིག་བཟོས་པ་མཐོང་སོང་ཅེས་བརྗོད་འདུག་དེ་ནས་ཁོང་གི་གསུང་བཤད་ནང་སྲིད་བློན་ནེ་རུ་ནས་བཟུང་རྒྱ་གར་གཞུང་རིམ་པས་ཆབ་སྲིད་རིམ་པའི་ཐོག་ནས་རྒྱ་ནག་གཅིག་གི་སྲིད་བྱུས་བཟུང་ཡོད། འོན་ཀྱང་ང་ཚོ་དང་བོད་མིའི་བར་གྱི་འབྲེལ་ལམ་ནི་ཆོས་དང་རིག་གཞུང་གི་འབྲེལ་བ་གཏིང་ཟབ་པོ་ཡོད། ལོ་ངོ་བརྒྱ་ཕྲག་གི་རིང་ལ་ང་ཚོས་ཚོང་འབྲེལ་བྱས་ཡོད། རྒྱ་གར་གྱིས་བོད་ལ་སྨན་སྣ་སོགས་བཙོངས་པ་དང་བོད་ནས་རྒྱ་གར་ལ་རིན་ཆེན་རྡོ་རྩ་ཆེན་ཚོང་འབྲེལ་བྱས་པ་རེད། འོན་ཀྱང་འབྲེལ་ལམ་ངོ་མ་དེ་ལོ་ངོ་1300་ཙམ་གྱི་ཡར་སྔོན་ཏེ། རྒྱ་གར་གྱི་གནའ་བོའི་གཙུག་ལག་སློབ་གྲྭ་གྲགས་ཅན་དཔལ་ནཱ་ལེནྡྲ་རུ་རྒྱ་གར་དང་བོད་མི་རྣམས་ཐུག་སའི་ས་ཆ་དེ་ཆགས་ཡོད། ནཱ་ལེནྡྲ་རུ་བོད་པའི་སློབ་ཕྲུག་དང་གྲྭ་པ་བརྒྱ་ཕྲག་མང་པོ་འབྱོར་བ་དང་། དུས་རབས་12་པར་བྷག་ཏི་ཡར་ཁིལ་ཇི་ཡིས་ནཱ་ལེནྡྲ་གཏོར་བཤིག་བཏང་པའི་སྐབས་ཟླ་བ་མང་པོར་ཕྱག་དཔེ་ས་ཡ་9་ཙམ་མེར་སྲེག་བཏང་པའི་སྐབས་བོད་པའི་གྲྭ་པ་ཞིག་གིས་ཕྱག་དཔེ་དང་ཡིག་ཆ་བརྒྱ་ཕྲག་མང་པོ་རང་གི་ཕྲག་ཏུ་ཁུར་ཏེ་བོད་ལ་བྲོས་ཕྱིན་པ་རེད། ཕྱག་དཔེ་དེ་ཚོའི་ནང་ཆོས་དང་འཇིག་རྟེན་པའི་ཤེས་བྱ་སྟེ་སྨན་དང་བརྡ་སྤྲོད། སྐད་ཡིག་ཨང་རྩིས་སོགས་ཡོད་པར་བརྟེན། ངོ་མ་བྱས་ན་བོད་ཀྱིས་རྒྱ་གར་གྱི་གནའ་བོའི་ཤེས་བྱ་དང་ལེགས་བཤད་མི་ཉམས་རྒྱུན་འཛིན་གནང་སྟེ་སླར་ཡང་རྒྱ་གར་ལ་འཁྱེར་ཡོང་བར་བརྟེན། རྒྱ་གར་གྱིས་བོད་ལ་ཐུགས་རྗེ་ཆེ་བླ་མེད་དུ་ཞུ་དགོས་པ་རེད་ཅེས་བརྗོད་འདུག་ཁོང་གི་གསུང་བཤད་ནང་མུ་མཐུད་དུ། ནང་ཆོས་ནི་རྒྱ་གར་ཤར་ཕྱོགས་ནས་བོད་ལ་དར་ཁྱབ་བྱུང་ཡོད་པས། གུ་རུ་པདྨ་སམ་བྷ་ཝ་ནས་དུས་རབས་བར་མའི་གྲྭ་པ་ཤཱཀྱ་ཤྲཱི་བྷ་དྲ་ར་སོགས་བོད་ལ་རྒྱ་གར་གྱི་པཎ་གྲུབ་རྣམས་བྱོན་ཏེ་རྒྱ་གར་ཤར་ཕྱོགས་ཤཱཀ་ཏ་བརྒྱུད་པའི་ནང་ཆོས་བོད་ལ་དར་ཡོད། དེང་དུས་རྒྱ་གར་བའི་བོད་རིག་པའི་མཁས་དབང་ར་ཧུལ་སང་ཀྲི་ཏཱ་ཡན་ལྟ་བུས་མཛེས་རྒྱན་ལྟ་བུ་གྱུར་ཡོད་པར་བརྟེན། བོད་བརྒྱུད་ནང་བསྟན་ལ་ནང་པ་དང་ཤཱཀ་ཏི་བརྒྱུད་པ་གཉིས་ཟུང་དུ་འབྲེལ་ཡོད་ཅེས་དང་། དེར་བརྟེན་ང་ཚོ་ནི་རིག་གཞུང་དང་ཆོས་ཀྱི་ཐོག་ནས་ཕ་མ་སྤུན་གྱི་ཕྲུ་གུ་རེད་ཅེས་སྐུ་ཞབས་རམ་མ་དབ་ཀྱིས་གཟའ་སྤེན་པའི་ཉིན་གྱི་གསུང་བཤད་ནང་འཁོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཤར་ཡུ་རོབ་ནང་གི་རྒྱལ་ཁབ་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་རྒྱ་ཡན་ཡིན་དུས་ཚ་བ་དང་གོ་སྐབས་བཟུང་བ་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཡིས་དེ་གི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ནང་གི་འཐུས་མི་གཉིས་པ་ཚོ་ལ་བོད་དོན་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ་ཡོད་རྒྱུ་དང་། འཐུས་མི་གསར་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་པ་དང་། དུས་མཚུངས་བོད་ཀྱི་གནས་ལུགས་ངོ་སྤྲོད་གནང་ས་ལ་ཕེབས་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གནང་རྒྱུ་ཡིན། སུའུ་ཙེར་ལན་ནང་ལ་བཅའ་བཞུགས་གནང་མཁན་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ད་རེས་ཅེཀ་སྤྱི་མཐུན་ལ་ཆིབས་བསྒྱུར་གནང་སྟེ། ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་མཇལ་འཕྲད་གནང་བཞག་འདིའི་སྐོར་ལ་ང་ཚོས་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ལ་ཨ་ནི་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ད་ང་རང་ཚོས་ཅེཀ་སྤྱི་མཐུན་གྱི་ཨ་ནི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་མཇལ་འཕྲད་གནང་བཞག་མཇལ་འཕྲད་ག་རེ་བྱས་གནང་ཡོད་པ་ཡིན་ན། ཨ་ནི་མཇལ་འཕྲད་འདིའི་སྐབས་ལ་ཨ་ནི་བཀའ་མོལ་ག་རེ་ག་རེ་བྱུང་གནང་ཡོད་པ་ཡིན་ན། ད་ལྟ་ཉེ་ཆར་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་འོས་བསྡུ་ཆེན་མོ་དེ་ཚར་བ་རེད། དེ་དུས་འོས་བསྡུ་ཆེན་མོ་ཚར་བ་སོང་ཙང་དེའི་ནང་ལ་ད་རེས་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས་ནས། རྩ་བའི་གི་གྲོས་ཚོགས་ཀྱི་གྲངས་འབོར་དེ་200་རེད། 200་ནང་ནས་130་སོ་ཞིག་གསར་བ། གྲོས་ཚོགས་འཐུས་མི་གསར་བ་ཞིག་དང་སླེབས་ནས་འདི་འདྲའི་འགྱུར་བ་ཤུགས་ཆེན་པོ་ཕྱིན་བསྡད་ཤག་བྱས་ཙང་འདི་འདྲས་སོང་ཙང་ད་ཅེཀ་སྤྱི་མཐུན་འདི་དུས་དང་རྣམ་པ་ཀུན་ཏུ་ནས་ཅིག་ང་ཚོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནས་དད་གུས་ནི་ད་ཝ་སི་ལབ་ཧ་ཝལ་རང་གི་སྐུ་མདུན་ནས་བྱས་ནས་ད་ཞེ་པོ་ཅིག་གི་གཏིང་ཟབ་པོ་ཡོད་རེད། འདིའི་ཐོག་ལ་ཅེཀ་མི་མང་གིས་ཅིག་བོད་དོན་གནས་ཚུལ་ཐོག་ལ་ག་དུས་ནས་ཅིག་རྒྱབ་སྐྱོར་དང་དེ་ཚོ་དཔེ་ཤུགས་ཆེན་པོ་ཡོད་པ་སོང་ཙང་། དེ་རིང་གི་གྲོས་ཚོགས་དེ་ལ་འཕོ་འགྱུར་ཤུགས་ཆེན་པོ་ཕྱིན་པ་ཡིན་དུས་རྙིང་པ་ཐོབ་མཁན་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། དེ་ནས་གསར་བ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་དང་། ད་ག་ནང་བཞིན་ཆབ་སྲིད་ཚོགས་པ་གསར་བ་ཡང་གཅིག་གཉིས་ཤིག་ཡོད་པ་ཡིན་དུས་དེ་ཚོ་ཚང་མ་ལ་འཚམས་འདྲི་ཅིག་བཅར། ཨ་ནི་བཀྲ་ཤིས་བདེ་ལེགས་ཅིག་ཞུ། དེ་ནས་ཅིག་ད་བོད་པའི་གནས་ཚུལ་གྱི་ཐོག་ལ་ཡ་ཨ་ནི་ཅིག་ད་གལ་ཆེ་ཤོས་དེ་ལ་ཡ་ད་ལྟའི་བོད་ཀྱི་གནས་སྟངས་དེ་ཆེས་ཛ་དྲག་ནང་ཡོད་པའི་དེའི་སྐོར་དེ་ཡང་གནས་བབ་ཅིག་ཨ་ནི་བོད་ལ་ཡ་ཅིག་ཆོས་དད་རང་དབང་མེད་པ་དང་། ད་ང་རང་ཚོ་འགྲོ་བ་མི་གི་ཐོབ་ཐང་གི་ཐོག་ལ་ཡ་བརྡལ་བཤིག་ག་རེ་འགྲོ་གི་ཡོད་མེད། ཁོར་ཡུག་ཉམས་ཆག་ག་འདྲས་འགྲོ་གི་ཡོད་མེད། འོ་དེ་ཚོའི་སྐོར་ནས་ལ་སོགས་པའི་ཐུགས་གནས་ཚུལ་ཅིག་ཞུས་པ་ཡིན། དོན་ཚན་གཉིས་པ་ཅིག་ལ་ཡ་ཅེཀ་ནང་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཚུགས་ཐབས་ཐོག་ལ་ཡ་དགོངས་པ་བཞེས་རོགས་བྱེད། འོ་དེ་འདྲའི་འདྲ་བོ་བྱས། གང་ལྟར་ཆབ་སྲིད་ཚོགས་པ་ཁག་འདྲ་མིན་བརྒྱད་སུ་ཅིག་གིས་ཨ་ནི་གྲོས་ཚོགས་འཐུས་མི་ དེ་བཅས་དེ་འདུག་སེ་མཇལ་འཕྲད་ཞུས་པ་ཡིན་ད། ལགས་ལགས་སོ། ཨ་ནི་སྐུ་ངོ་དེ་འདྲ་ང་རང་ཚོས་ད་བོད་ཀྱི་ཛ་དྲག་གི་གནས་ཚུལ་ཙམ་མ་ཟད་ང་རང་ཚོས་བཙན་བྱོལ་སྒྲིག་འཛུགས་ཀྱི་བཞེངས་ཕྱོགས་དེ་འདྲ་དབུ་མའི་ལམ་སྐོར་ལ་ཡང་བཀའ་མོལ་གནང་ཡོད་ས་རེད། འདིའི་སྐོར་ལ་ཨ་ནི་ང་རང་འདི་འདྲ་རྒྱལ་ཡོངས་ཅེཀ་སྤྱི་མཐུན་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ལ་ཨ་ནི་དགོངས་འཆར་ག་རེ་ཡོང་གི་ཡོད་པ་ཡིན་ན། ཁོང་ཚོས་དེའི་ཐོག་ལ་ཡང་རྒྱབ་སྐྱོར་ཞེ་དྲག་ཤུགས་ཆེན་པོ་འདུག་དེ་སྔ་ནས་མི་རྒྱབ་སྐྱོར་གནང་གི་ཡོད་རེད། ང་ཚོས་དེ་ཨ་ནི་དབུ་མའི་ལམ་རང་གི་ཐོག་ནས་ཨ་ནི་ཅིག་མིང་དོན་མཚུངས་པའི་གི་རང་སྐྱོང་ཚད་ལྡན་ཅིག་ཡོང་ཡག་གི་འཆར་གཞི་འདུག་ཕུལ་བ་དང་སྔ་རྗེས་གོ་བསྡུར་བྱུང་བ་དང་ཨ་ནི་བར་སྐབས་ཅིག་ལ་ཡང་དེ་འབྲེལ་མཐུད་དེ་ཆད་པ་དང་འོ་དེ་ཚོ་སྐོར་དེ་ཚོ་ང་ཚོས་རིམ་པ་བཞིན་འདུག་ཞུས་པ་ཡིན། དེ་ཞུ་དུས་ད་ནི་དེའི་ཐོག་ལ་ཞེ་དྲག་མོས་མཐུན་དང་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་འདུག་ད་འོས་པ་འཚམ་པ་རང་རེད། ད་དེ་འདྲས་གནང་བ་དེ་གང་མིན་ཚད་དེ་རེད་ཤག་ཟེར་ནས་གསུང་ཡ་དེ་ཕལ་ཆེར་མགྲིན་དབྱངས་གཅིག་གྱུར་རེད་ཤག་ལགས་སོ། ཅེཀ་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཁ་ཤས་ཤིག་ཡོད་ས་རེད། སྐུ་ངོ་ང་རང་ཚོས་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཚོ་དང་ཡང་མཇལ་འཕྲད་གནང་ཡོད་ས་རེད། འདིའི་སྐབས་ལ་བཀའ་མོལ་ག་རེ་བྱུང་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོས་ལས་འགུལ་ག་རེ་ག་རེ་གནང་ཡ་གི་འཆར་གཞི་ཡོད་པ་ཡིན་ན། ལགས་རེད། ད་ནམ་རྒྱུན་ནས་ང་ད་ལྟ་ཅེཀ་ལ་ད་མཚམས་མཚམས་ཐུག་བཅར་བསྡད་ཀྱི་ཡོད། བྱས་ཙང་ག་དུས་བཅར་བ་ཡིན་ནའི་རིམ་པ་གཅིག་དེ་བོད་དོན་ཆེད་དུ་ད་ལྟ་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་ཁོང་ཚོ་འབྲེལ་དེ་ག་དུས་ནས་ང་ཚོ་མཇལ་གྱི་ཡོད། མཇལ་བ་མ་ཟད་ཨ་ནི་ཁོང་ཚོའི་མཉམ་དུ་ལ་ཡ་ཨ་ནི་ཆུ་ཚོད་2-3་གྱི་དུས་ཚོད་བཏང་། ཁོང་ཚོས་གི་ད་ལྟ་བར་དུ་ཕྱག་ལས་ག་རེ་ག་རེ་གནང་གི་འདུག་ཨ་ནི་དེའི་ཐོག་ལ་ཡ་གྲུབ་འབྲས་རེ་ག་རེ་ཐོན་བསྡད་ཀྱི་འདུག་ཨ་ནི་མ་འོངས་པ་ལ་བྱེད་ཕྱོགས་ག་རེ་འདུག་ཨོ་དེ་ཚོའི་ཐོག་ལ་ཡ་ང་ཚོ་རྒྱུན་གཏན་ནས་འདུག་ཞུས་བསྡད་ཀྱི་ཡོད། ད་རེས་འདི་ནང་བཞིན་བྱས་ནས་ཨ་ནི་ཁོང་ཚོ་ཚང་མའི་ལྷན་དུ་ཡ་གཅིག་འཛོམས། ཨ་ནི་ད་ལྟ་བར་དུ་ཅིག་ད་ཁོ་རང་ཚོས་གི་མང་པོ་ཅིག་གི་སློབ་གྲྭ་ཁག་ལ་རེད། དགོན་པ་ཁག་ལ་རེད། ཨ་ནི་གཞིས་ཆགས་ཁག་ལ་རེད། དེ་འདྲས་གི་ཡང་རོགས་སྐྱོར་ཤུགས་ཆེན་པོ་བྱེད་བསྡད་ཀྱི་ཡོད་རེད། དེ་དེ་ཞོར་ལ་ཡང་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ལས་འགུལ་དེ་དཔེར་ན་གསུམ་བཅུའི་དུས་དྲན་གྱིས་མཚོན་པའི་དེ་ནས་ད་ལྟ་གྲོང་སྡེ་སོ་སོ་དང་སློབ་གྲྭ་ཁག་གི་ནང་ལ་ཡང་བོད་པའི་གི་རྒྱལ་དར་སྒྲེང་འཛུགས་གནང་ཡག་གིས་མཚོན་པའི་ཨ་ནི་དེ་མིན་པའི་གི་ཅིག་བོད་དོན་གནས་ཚུལ་གྱི་ཐོག་ལ་ཡང་གོ་རྟོགས་སྤེལ་ཡག་གི་མཚམས་མཚམས་ཁོང་ཚོས་བགྲོ་གླེང་གནང་ཡག་དང་དེ་འདྲས་ཀྱི་ཅིག་རིམ་པ་དང་བརྟག་དཔྱད་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། འོ་དེ་ཚོའི་ཐོག་ལ་ཡང་ཅིག་ད་ཡང་ཅིག་ལེགས་སྤེལ་ཉེས་འགོག་རེ་ག་རེ་ཞུ་ཡག་འདུག་ང་ཚོའི་ཐོག་ནས་ཅིག་ཁོང་ཚོ་ལ་ཡང་ལམ་སྟོན་རེ་ག་རེ་ཞུ་དགོས་འདུག་ཨ་ལྷག་པར་དུ་ཡང་TAG་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལ་ད་ལྟ་བར་དུ་ང་ཚོ་བོད་ཀྱི་གནས་བབ་དེ་འདི་འདྲས་ཅིག་རེད། གནས་སྟངས་འདི་འདྲས་ཅིག་འདུག་བོད་ནང་གནས་སྟངས་འདི་འདྲས་འདུག་ཞེས་དེ་ཚོ་ཅིག་ཞུས་ཡོང་དུས་ཁོང་ཚོས་གནས་ཚུལ་མང་པོ་ཅིག་དེ་སྔ་ནས་ད་ཅིག་བར་སྐབས་ཅིག་ལ་ཡང་ཤེས་རྟོགས་མེད་པ་དེ་ཚོ་ཡང་ཅིག་ཏོག་ཙམ་ཅིག་ཤེས་རྟོགས་ཐུབ་ཡག་གི་ཁོང་ཚོ་ཐུགས་ཕན་གསོས་ཡག་དང་ཁོང་ཚོ་ཐུགས་ཕན་གསོས་པ་ཡིན་ན་ཁོང་ཚོས་མུ་མཐུད་བྱས་ནས་ནམ་རྒྱུན་གྱི་ཕྱག་ལས་གནང་ཡག་ཐོག་ལ་ནས་ཅིག་ཏོག་ཙམ་ཅིག་ཡང་གནང་བདེ་པོ་ཡོང་ཡག་དང་བློ་བདེ་པོ་ཡོང་ཡག་བཟོ་འདྲ་པོ་ཅིག་འོ་དེ་འདྲས་ཀྱི་ཁྱད་པར་བྱས་ནས་ཡག་པོ་འདྲ་བྱུང་སོང་ལ། ལགས་སོ། ཨ་ནི་སྐུ་ངོ་ང་རང་ཚོས་གླེང་སྟེགས་2000་ཟེར་བའི་དེ་སྔོན་ག་རེ་ཟེར་དགོས་རེད། འཛམ་གླིང་ཞི་བདེའི་ནོ་བེལ་བྱ་དགའ་བཞེས་མྱོང་ཡོད་པ་ཝཱ་ཀླེབ་ཧ་ཝེལ་མཆོག་དང་ཨ་ནི་ཉི་ཧོང་གི་གཏོང་ཕོད་ཅན་གྱི་སྦྱིན་གཏོང་བ་ཨ་ནི་ས་ཀ་བ་སོགས་ཀྱིས་ཨ་ནི་དབུ་འཛུགས་གནང་བའི་ད་ལྟ་ལྷན་ཚོགས་གླེང་སྟེགས་2000་གི་ཨ་ནི་དབུ་ཁྲིད་ཇེ་ཀོབ་མཇལ་འཕྲད་གནང་ཤག་ཨ་ནི་དབུ་ཁྲིད་ཇེ་ཀོབ་མཇལ་འཕྲད་གནང་བའི་སྐབས་ལ་ང་རང་ཚོས་བཀའ་མོལ་ག་རེ་ག་རེ་གནང་ཡོད་པ་ཡིན་ན། ད་ལྟ་འདི་སྟོང་ལོ་2000་གི་གླེང་སྟེགས་འདི་ད་དུས་རྒྱུན་ལྡན་ནས་ཁོང་ཚོས་ལོ་འཆར་ཅན་ནང་ལ་ཡ་ལས་འགུལ་ཞེ་དྲག་རྒྱ་ཆེན་པོ་སྤེལ་གྱི་རེད། འཛམ་གླིང་ཞི་བདེ་གི་སྐོར། ཤེས་ཡོན་གྱི་སྐོར། འགྲོ་བ་མིའི་གི་ཐོབ་ཐང་གི་རེད། དམངས་གཙོ་གི་སྐོར་བྱས་ནས་གནང་གི་ཡོད་པ་ཡིན་ཙང་། ང་ཚོ་ག་དུས་ནས་ད་ཁོང་ཚོའི་མཉམ་དུ་ལ་ཡ་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས། དེ་རིང་ངས་བཅར་བའི་སྐབས་ལ་ཁོ་རང་དང་མཉམ་དུ་བྱས། ལྷག་པར་དུ་གྲོས་ཚོགས་འཐུས་མི་ག་ལ་གང་འཚམ་ཅིག་གིས་ང་ཚོ་མཇལ་འཕྲད་ཀྱི་སྐབས་ལ་ཁོང་ཡང་མཉམ་དུ་ཕེབས་བཅུག་ག་རེ་ཟེར་ད་མ་འོངས་པ་ལ་ང་ཚོ་གྲོས་ཚོགས་ཀྱི་མ་གི་ལས་འགུལ་སྤེལ་བའི་སྐབས་ལ་འབྲེལ་མཐུད་བྱེད་མཁན་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྟོང་ལོ་2000་གླེང་སྟེགས་འདིའི་གི་གཙོ་འཛིན་དེ་ད་ལྟ་ཡ་ཀུབ་ཀ་ལ་པལ་ཁོང་རེད། བྱས་ཙང་ཁོང་གི་བརྒྱུད་ནས་མུ་མཐུད་ནས་ད་དུང་བོད་དོན་ཆེད་དུ་དེ་གྲོས་ཚོགས་གོང་འོག་གི་ཨ་ནི་གྲོས་ཚོགས་འཐུས་མི་མཇལ་འཕྲད་ཞུ་ཡ་དང་། ད་དུང་མུ་མཐུད་ནས་གི་ཅིག་ཚགས་ཚུད་དུ་བཏང་ཡག་གི་ཆེད་དུ་ཨ་ནི་ཁོང་རང་ལ་ཡ་ས་གནས་ས་ཐོག་དེ་ལ་ད་འགན་ཆེན་པོ། ཁོང་ཚོ་ཡང་དེ་ཐོག་ཕྱག་ལས་ཡག་པོ་གནང་གི་ཡོད་པ་ཡིན་ཙང་། ཨ་ནི་ཁོང་རང་ལ་འགན་འཁྲི་བཟོ་འདྲ་བ་ཅིག་སྤྲད་ནས་ད་ད་ལྟ་ང་འདི་ནས་ཡ་ཡོང་ཡ་དེ་ཁོ་དུས་རྟག་པར་རེ་ཡོང་ཐུབ་ཀྱི་མེད་པ་སོང་ཙང་། ཨ་ནི་སྐབས་སྐབས་ལ་ཡ་ཡོང་གི་ཡོད་དུས་དེའི་བར་དུ་ལ་ཡ་ཅིག་ཏོག་ཙམ་ཡང་ཆད་གསབ་བྱེད་མཁན། མཐུད་རྒྱག་མཁན་དེ་ཨ་ནི་ཁོང་ཚོས་ཀྱི་ཅིག་བྱེད་ཐུབ་ཡག་གི་འདུག་སེ་རེ་འདུན་ཞུས། ཁོང་རང་གི་ཐོག་ནས་ཞེ་དྲག་ཞལ་བཞེས་བཟང་པོ་གནང་སྟེ། འོ་འདུག་སེ་འབྲེལ་ལམ་བྱེད་ཡག་གི་ཆེད་དུ་ཨ་ནི་ཁོང་མཉམ་དུ་འདུག་སེ་བཅར་གོ་བསྡུར་ཞུ་དེ་འདྲས་བྱས་པ་རེད། ཕུན་ཚོགས་ལགས། ལགས་ལགས་སོ། སུའུ་ཙེར་ལན་གྱི་ནང་ལ་བཅའ་བཞུགས་གནང་མཁན་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ད་རེས་ཅེཀ་སྤྱི་མཐུན་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། ཅེཀ་སྤྱི་མཐུན་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་། ད་ག་ནང་བཞིན་ཡུལ་དེའི་ནང་ལ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་དང་མཇལ་འཕྲད་གནང་སྟེ་བོད་དོན་གྱི་སྐོར་ལ་གླེང་མོལ་གནང་བཞག་འདིའི་སྐོར་ལ་ང་ཚོས་སྐུ་ངོ་ཨ་ནེ་དངོས་གྲུབ་རྡོ་རྗེ་ལགས་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་ང་རང་ཚོའི་ཅེཀ་སྤྱི་མཐུན་གྱི་འཚམས་འདྲི་གཟིགས་སྐོར་འདིའི་སྐོར་ལ་བཀའ་མོལ་གནང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཕུན་ཚོགས་ལགས། གར་གྱི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གི་ཀོང་ཞི་མེ་ཀྲའོ་ས་གནས་ཀྱི་གྲོང་གསེབ་ནང་ཉེན་རྟོག་པ་དང་གྲོས་མོལ་བྱས་པར་གདོང་ཐུག་བྱུང་ས་ལ་མི་མང་20་ལྷག་ཙམ་རྨས་ཡོད་སྐོར་བདེ་ཆེན་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གནང་རྒྱུ་ཡིན། ཏའོ་དབུས་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། གཞུང་ཕྱོགས་ཀྱི་ངོས་ནས་བརྗོད་དོན། ས་གནས་གྲོང་མི་ཚོས་འཕྲལ་གཤིས་ལ་འགོག་རྒོལ་བྱས་ནས་འཛུགས་སྐྲུན་ལ་བཀག་འགོག་བྱས་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གནས་ཚུལ་སྤེལ་བར་གཞིགས་ན། གནས་ཚུལ་ཐོན་ཡུལ་ས་གནས་ལ་ཉེན་རྟོག་པ་དང་གྲོང་མིའི་དབར་གདོང་ཐུག་བྱུང་ནས་མི་20་ལྷག་ཙམ་ལ་རྨས་སྐྱོན་ཕོག་པའི་གསལ་སྟོན་བྱས་བཞག་ཡང་ཏའོ་དབུས་དྲ་རྒྱའི་ཐོག་ཟླ་བ་3་པའི་ཚེས་31་ཉིན་གནས་ཚུལ་སྤེལ་བར་གཞིགས་ན། གྲོང་མིས་བཤད་དོན། དོན་རྐྱེན་དེ་ནི་ཁང་པ་འཕྲལ་བཤིག་བྱེད་རྒྱུ་དེ་གསར་དུ་འཛུགས་སྐྲུན་བྱེད་རྒྱུའི་ལམ་གྱི་ཁྱབ་ཁོངས་ནང་འཁེལ་གྱི་ཡོད་པ་རེད། ཡིན་ནའི་ཁང་པ་འཕྲལ་བཤིག་བྱེད་པར་གུན་གསབ་ཧ་ཅང་ཉུང་ཉུང་ཡིན་པས། དེ་མང་ཚོགས་ནས་ཁས་ལེན་བྱེད་ཐབས་མེད་སྟབས། ཚང་མས་བསམ་པ་གཅིག་མཐུན་བྱས་ནས་འཕྲལ་བཤིག་ཁས་ལེན་མ་བྱས་སྟབས། ཉེན་རྟོག་པ་དང་གདོང་ཐུག་བྱུང་བའི་འགྲེལ་བརྗོད་བྱས་ཡོད་པ་རེད། ཡང་བཤད་དོན། ཟླ་བ་3་པའི་ཚེས་31་ཉིན་རྒྱ་ནག་དབང་འཛིན་པས་མི་བརྒྱ་ཕྲག་ཁ་ཤས་བཏང་ནས། ཚད་ཡོན་ཀྲོན་ཟེར་བའི་ས་གནས་ལ་འཛུགས་སྐྲུན་བྱེད་ཆེད། ཁྲིམས་འགལ་གྱི་ཁང་པ་འཕྲལ་བཤིག་བྱེད་པའི་སྐབས། མང་ཚོགས་ནས་འགོག་རྒོལ་བྱས་པའི་གསལ་སྟོན་བྱས་བཞག་དྲ་རྒྱའི་ཐོག་གི་པར་ལེན་བྱས་པ་ནས། མང་ཚོགས་ནས་ཤིང་གི་སྒམ་དང་ཤིང་གིས་བཟོས་པའི་ཅ་དངོས་སྣ་ཚོགས་ལམ་ལ་བཞག་ནས་ལམ་བཀག་ནས་བཞག་པས། ཉེན་རྟོག་པས་ལམ་གྱི་བཀག་རྒྱ་དེ་དག་བཤགས་ནས་ཡོང་སྐབས། གྲོང་མི་ཚོའི་ལག་པར་ས་ཕག་དང་སྦྱག་མ་དང་རྐུབ་སྟེགས་སོགས་འཁྱེར་ནས་འགོག་རྒོལ་བྱས་པ་བཤད་འདུག་གདོང་ཐུག་དེའི་ནང་གྲོང་མི་གཅིག་ལ་ཉེན་རྟོག་པ་གསུམ་གྱིས་རྒྱུག་པ་གཞུས་ནས་ཉེས་རྡུང་དྲག་པོ་བཏང་ནས་མགོ་ནས་ཁྲག་ཐོན་ཡོད་པ་དང་། ཡང་གྲོང་མི་གཞན་གཅིག་ཉེན་རྟོག་པས་དྲུད་ནས་ཁྲིད་ཡོད་པ་རེད། གཞུང་ཕྱོགས་ཀྱིས་དེ་རྗེས་གནས་ཚུལ་སྤེལ་དོན་བྱས་ན། ལིའུ་ནན་ས་ཁུལ་གྱི་དབང་འཛིན་པས་མཉམ་འབྲེལ་མེ་གསོད་རུ་ཁག་དང་གློག་འདོན། ཆུ་མཁོ་འདོན་བྱེད་མཁན་སོགས་སྲིད་གཞུང་གི་སྡེ་ཚན་ནས་ཁང་པ་བཙན་ཤེད་ཀྱིས་འཕྲལ་བཤིག་ནང་ཞུགས་ཡོད་པས། སྐབས་དེར་མང་ཚོགས་60་ཙམ་ནས་འདུ་འཛོམས་བྱས་ཏེ་འགོག་རྒོལ་བྱས་ནས། གྲོང་མི་བཞི་ལ་རྨས་སྐྱོན་ཕོག་པ་དང་། ཉེན་རྟོག་པ་13་ལ་རྨས་སྐྱོན་ཕོག་པ་བཤད་ཡོད་པ་རེད། ཡིན་ནའི་གྲོང་མིས་གནས་ཚུལ་བཤད་ཡས་འདྲ་གི་མེད་པ་དང་། ཉིན་དེའི་གུན་གསབ་མ་སྤྲད་པའི་གནས་ཚུལ་འོག་དབང་འཛིན་པས་ཁང་པ་བཙན་ཤེད་ཀྱིས་འཕྲལ་བཤིག་ཆེད་མི་བརྒྱ་ཕྲག་ཁ་ཤས་བཏང་ཡོད་པ་རེད། དབང་འཛིན་པས་ཁང་པ་འཕྲལ་བཤིག་ལ་གུན་གསབ་སྤྲོད་ཡ་ཧ་ཅང་ཉུང་ཉུང་ཡིན་པས། གྲོང་མི་ཚོས་དེ་ཁས་ལེན་མ་བྱས་པར་ཕན་ཚུན་གདོང་ཐུག་བྱུང་བའི་གནས་ཚུལ་ཐོན་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་བླ་ཆེན་ཧྥ་རན་སིས་མཆོག་གིས་རེས་གཟའ་པ་སངས་བཟང་པོ་གི་ཉིན་རོམ་ནང་གི་ཡེ་ཤུ་མང་ཁྲོམ་གོང་གི་ཧྥ་ལ་ཝན་རྒྱལ་རྒྱུད་དཀར་པོའི་རྒྱལ་གཟིགས་རྩིས་ཁྲ་ཆེན་མོ་ཡོད་ས་དེ་ན་ཆོས་ཕྱོགས་ཀྱི་མཛད་སྒོ་གཙོ་སྐྱོང་གནང་ས་ལ་ཨི་ཊ་ལིའི་གཞུང་གི་འཇིགས་སྐུལ་བ་ལ་དྲག་རྡུང་བཟོ་བར་ཉེན་རྟོག་པ་དང་དམག་འབོར་ཆེན་དྲངས་ཡོད་སྐོར་གྱི་གནས་ཚུལ་དེ་གི་རྗེས་ཡིན། རོམ་ནང་གི་གནའ་སྔ་མོ་གི་རྩིས་ཁྲ་ཆེན་མོ་ཡོད་ས་ནས་ཡེ་ཤུ་རྒྱང་ས་རྒྱང་ཤེལ་གདན་འདྲེན་ཡོད་རྒྱུ་གི་ཆོས་ཕྱོགས་ཀྱི་མཛད་སྒོ་བླ་ཆེན་ཧྥ་རན་སིས་མཆོག་གིས་གཙོ་སྐྱོང་གནང་ས་དེ་ན་མི་མང་70000་གིས་རེས་གཟའ་པ་སངས་བཟང་པོ་གི་ཉིན་མོ་དེ་ཡེ་ཤུ་རྒྱང་ཤེལ་ཉིན་འདས་པའི་ཉིན་མོ་ལ་སྲུང་བརྩི་ཞུ་སྲོལ་ཡོད་རེད། དེ་ཕྱིར་ཤར་མཚམས་ནས་ཨི་ཊ་ལི་གི་ཉེན་རྟོག་པ་གིས་དྲག་རྡུང་ཆེན་པོ་བཟོ་འགོ་བཙུགས་ཡོད་པ་མ་ཟད། དོགས་གཞིའི་རླངས་འཁོར་མཚོན་ཆ་གི་མིང་ལ་བེད་སྤྱོད་བཟོ་རྒྱུ་གི་འཆར་གཞི་འོང་མཁན་ཡིན་པ་དོགས་པ་ཡོད་ས་ཚོའི་ཐད། ཁ་ཆེ་འཇིགས་སྐུལ་བ་ལ་རྒྱབ་སྐྱོར་བཟོ་མཁན་ཡིན་པ་དོགས་པ་ཡོད་ས་ཚོའི་བསྡད་ས་ལ་སྔོག་བཤེར་བཟོ་ས་ནས་ཉིན་ཟླ་བདུན་རྒྱུན་གྱི་བླ་ཆེན་ཧྥ་རན་སིས་མཆོག་གིས་ཕྱི་ལོ་2018་ལོ་དུ་ཡེ་ཤུ་གནམ་བདག་ཆོས་ལུགས་འཛིན་མཁན་ཡ་ཆེ་ཚོ་གི་ལོ་ལ་ངོས་འཛིན་གནང་ཡོད་རེད། ཡེ་ཤུ་གི་བླ་ཆེན་མཆོག་གིས་སྐུ་དབང་དང་རྒྱུ་དང་དཔོན་ཤུགས་འོང་རྒྱུ་དེ་ཡག་མོ་མ་རེད་གསུང་བ་སྐྱོན་བརྗོད་གནང་བ་དང་དུས་མཚུངས། ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ཆོས་ཚོགས་ཚོས་སྡུག་བསྔལ་སེལ་ཐུབ་མཁན་དང་ཡིད་ཆེས་སྤེལ་ཐུབ་མཁན་དང་བདེན་པ་བདེན་མཐའ་ཤེས་ཐུབ་པའི་ཆོས་ཚོགས་རེད་ཀྱི་སྨོན་ལམ་སྐྱོང་གནང་མཛད་འགི་བླ་ཆེན་མཆོག་གིས་ཨི་ཊ་ལི་སྐད་ལ། La vergogna perché le nostre generazioni stanno lasciando ai giovani un mondo fratturato མི་རིགས་ཚོ་གི་སྙིང་སྟོབས་དེ་ངོ་ཚ་དགོས་པའི་སྙིང་སྟོབས་ཅིག་རེད། ཡ་ཆེ་ཚོ་ལ་ལོ་འདྲ་མི་འདྲ་བ་གི་སྤྱི་ཚོགས་ཚོ་དང་དམག་འཁྲུག་འོག་ནས་གོ་སྐྱོར་ལོང་མེད་པ་བཟོས་ཡོད་རེད། རང་དོན་མི་ཚེ་ཉམས་མྱོང་ནད་པ་དང་ལོ་ཆེ་བ་ཚོ་ལ་ཐོབ་དགོས་མི་ཤེས་མཁན་གྱི་སྙིང་སྟོབས་ཅིག་རེད་གསུང་བ་དང་དུས་མཚུངས། སྤྲོ་པོ་དང་ཞི་ཉེ་བཞག་བ་དང་པ་ཚོ་ལ་རོགས་བཟོ་མཁན་ཆོས་ཚོགས་ཚོ་ལ་བསྔགས་བརྗོད་གནང་ཡོད་རེད། རེས་གཟའ་སྤེན་པ་ཉིན་སེན་པི་ཊར་སི་གི་སྦ་སི་ལི་ཀ་ ལ་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་ཡོད་རེད། རེས་གཟའ་ཉི་མ་ཉིན་མོ་དེ་ཡེ་ཤུ་འདས་ལོག་ཕེབས་པའི་ཉིན་མོ་ལ་སྲུང་བརྩི་ཡོད་འགྲོ་ཡོད་རེད། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཀུན་བཟང་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་ང་ཚོ་གི་ཆོས་རིག་ངོ་སྤྲོད་ཀྱི་ལས་རིམ་དེ་གསན་རོགས། ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་གི་དཔེ་ཁྲིད་དགེ་རྒན་ཟུར་པ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། ནང་པ་སངས་རྒྱས་པའི་ཆོས་ཉམས་སུ་ལེན་མཁན་ཞིག་གི་ངོས་ནས། ཐོག་མར་སྙིང་ཁོང་རུས་པའི་གཏིང་ནས་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་པ་དང་། དེ་ལྟར་སྐྱབས་སུ་འགྲོ་བའི་སྐབས། ཐོག་མར་སྐྱབས་འགྲོའི་ཕན་ཡོན་དང་། སྐྱབས་འགྲོའི་ངོ་བོ། སྐྱབས་འགྲོའི་རྒྱུ། སྐྱབས་འགྲོའི་ཡུལ་དང་སྐྱོབ་སྟངས། སྐྱབས་སུ་འགྲོ་སྟངས། སྐྱབས་འགྲོའི་བསླབ་བྱ་བཅས་ཀྱི་གོ་དོན་ཡག་པོ་ཤེས་པར་བྱ་དགོས་ཞེས་དགེ་བཤེས་ལགས་ཀྱིས། སྐྱབས་འགྲོའི་སྐོར་ཞུ་འོང་དུས་ད་ང་རང་གི་ནམ་རྒྱུན་བསམ་བློ་གཏོང་སྟངས་ཅིག་གི་ཐོག་ནས་ཁུངས་དང་ལྡན་པ་ཅིག་གི་ཐོག་ནས་ཅིག་ཞུས་པ་ཡིན་ན་རེད་བ། ད་ངས་འདི་དོན་ཚན་དྲུག་གི་ཐོག་ནས་ཞུ་གི་ཡིན། ད་དོན་ཚན་དྲུག་གི་ནང་ནས་དང་པོ་དེ་ག་རེ་ལབ་ན། སྐྱབས་འགྲོ་བསམ་བློ་བཏང་པའི་སྐབས་ལ་དངོས་གནས་ཅིག་གི་བསམ་བློའི་གནས་ཚད་ཡར་ཅིག་མཐོ་བ་ཅིག་སྒང་ནས་བསམ་བློ་བཏང་གི་ཡིན་ན། ག་དུས་ཡིན་ན་ཡང་སྐྱབས་སུ་འགྲོ་བ་ཡིན་ན། སྐྱབས་སུ་འགྲོ་བའི་ཨ་ནི་ཕན་ཡོན་ག་རེ་ཡོད་རེད་ཟེར་ནས། དང་པོ་སྐྱབས་འགྲོའི་ཕན་ཡོན་དེ་ཨ་ནི་ཅིག་གི་ངོ་ཆ་འཕྲོད་པ་ཡིན་ན། ཨ་ནི་སྐྱབས་སུ་འགྲོ་ཡག་ལ་ཡང་སྤྲོ་བ་སྐྱེ་དགོས་པ། རེད། དེ་ཡིན་པ་ཡིན་ཙང་དང་པོ་སྐྱབས་འགྲོའི་ཕན་ཡོན་དེ་བསམ་བློ་བཏང་། དེ་ནས་གཉིས་པ་དེ་ལ་ཡང་ཨ་ནི་ད་སྐྱབས་སུ་འགྲོ་བ་ལ་ཕན་ཡོན་འདི་འདྲ་ཡོད་ན། འོ་ན་སྐྱབས་འགྲོ་ཟེར་ན་ག་འདྲ་ཟེར་གི་རེད་ཟེར་ནས། ཨ་ནི་སྐྱབས་འགྲོའི་ངོ་བོ་དང་ཨ་ནི་དབྱེ་བ་བྱས་ནས་དེའི་བསམ་བློ་བཏང་། གཉིས་པ་དེ། ད་སྐྱབས་འགྲོའི་ངོ་བོ་དང་དབྱེ་བ་དེ་ངོ་ཆ་འཕྲོད་ཡོང་དུས། འོ་ན་སྐྱབས་སུ་འགྲོ་བའི་རྒྱུ་དེ་ག་འདྲ་ཅིག་ཡིན་ན་ཟེར་ནས། གསུམ་པ་དེ་ལ་སྐྱབས་འགྲོའི་རྒྱུ་དེ་ཡི་བསམ་བློ་བཏང་། ད་སྐྱབས་འགྲོའི་རྒྱུ་དེ་རང་ཞིག་འཕྲོད་ཡོང་དུས། ད་འོ་ན་སྐྱབས་འགྲོའི་རྒྱུ་དེ་འདྲ་ཅིག་ལ་བརྟེན་ནས་སྐྱབས་སུ་འགྲོ་དགོས་པ་ཡིན་དུས། སྐྱབས་སུ་འགྲོ་སའི་གི་ཡུལ་དེ་ཨ་ནི་ག་འདྲ་ཅིག་རེད། ཡུལ་དེ་གིས་ང་རང་ཚོ་ག་འདྲ་སྐྱབས་ཀྱི་ཡོད་རེད་ཟེར་ནས། ཨང་ཀི་བཞི་པ་དེ་ལ་ཡ་སྐྱབས་འགྲོའི་ཡུལ་དང་ཨ་ནི་དེ་ཡི་སྐྱབས་ཚུལ་ཟེར་ཡ་དེ་བྱས། ལྔ་པ་དེ་ལ་ཡ་ཨ་ནི་ད་སྐྱབས་འགྲོའི་ཡུལ་དེ་ཡིས་ང་རང་ཚོ་འདི་འདྲ་ཅིག་སྐྱབས་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོའི་ངོས་ནས་སྐྱབས་ཡུལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོང་དུས་སྐྱབས་སུ་འགྲོ་སྟངས་ག་འདྲ་ཞིག་འགྲོ་གི་རེད། དེ་ལྔ་པ་དེ་སྐྱབས་སུ་འགྲོ་ཚུལ་ཟེར། ད་དེ་ནས་དྲུག་པ་དེ་ལ་ཨ་ནི་གཞི་ནས་སྐྱབས་སུ་འགྲོ་བའི་རྗེས་སུ་ཨ་ནི་སྐྱབས་འགྲོ་གི་བསླབ་བྱ་ག་རེ་ག་རེ་ཨ་ནི་ཁས་ལེན་བྱེད་དགོས་རེད། ག་རེ་ག་རེ་བྱེད་ཆོག་གི་རེད། ག་རེ་བྱེད་ཆོག་གི་མ་རེད་ཟེར་ཡ་དེ་གི་སྐྱབས་འགྲོའི་བསླབ་བྱ་འདུག་བྱས་ནས། སྐྱབས་འགྲོའི་ཕན་ཡོན་དེ་དང་པོ་བྱས། སྐྱབས་འགྲོའི་ངོ་བོ་དེ་དང་དབྱེ་བ་དེ་གཉིས་པ་བྱས། སྐྱབས་འགྲོའི་རྒྱུ་དེ་གསུམ་པ་བྱས། སྐྱབས་འགྲོའི་བཞི་པ་དེ་ལ་ཡང་སྐྱབས་འགྲོའི་ཡུལ་དང་དེ་ཡི་སྐྱབས་ཚུལ་བྱས། ལྔ་པ་དེ་ལ་ནི་སྐྱབས་སུ་འགྲོ་སྟངས་དེ་འགྲོ་ཚུལ་དེ་བྱས། དྲུག་པ་དེ་ལ་སྐྱབས་འགྲོའི་བསླབ་བྱ་དེ་བྱས་ནས། འོ་འདུག་བྱས་ནས་བསམ་བློ་བཏང་ན་ཨ་ནི་ཡག་པོ་མེད་འགྲོ་བསམ་གྱི། ད་འདི་ངས་མང་ཅིག་ཞུ་གི་ཡིན། ལགས་ལགས། ད་དེ་ལ་ཡང་དང་པོ་སྐྱབས་འགྲོའི་ཕན་ཡོན་ཟེར་ཡ་དེ་ཞུས་པ་ཡིན་པ་ཡིན་ན། ད་སྐྱབས་འགྲོའི་ཕན་ཡོན་ཟེར་ཡ་དེ། དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བ་ཡིན་ན། ཨ་ནི་ཕན་ཡོན་ག་རེ་ཡོད་རེད། དགེ་མཚན་ག་རེ་ཡོད་རེད། ད་གོ་བདེ་པོ་ལབ་པ་ཡིན་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད། ཁེ་ཕན་ག་རེ་ཡོད་རེད་ཟེར་དེ་རེད་བ་ད། རེད། ད་དེ་ཡིན་པ་ཡིན་ཙང་ད་འདི་ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱི་མདོ་ཡི་ལུང་བྱས་པ་ཡིན་ན། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པའང་བསམ་མི་ཁྱབ་ཟེར་ནས། དཀོན་མཆོག་གསུམ་དེ་ཨ་ནི་པའི་ཡོན་ཏན་གྱི་ཚོགས་དཔག་ཏུ་མེད་པ་ཅིག་ཡིན་པ་ཡིན་ཙང་། དེ་འདྲའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ཡང་། སྐྱབས་སུ་འགྲོ་བའི་ཕན་ཡོན་དེ་ལ་སྐྱབས་སུ་འགྲོ་བའི་ཨ་ནི་དགེ་བའི་ལས་ཀྱི་རྣམ་པར་སྨིན་པ་དེ་ལ་ཡང་ཨ་ནི་རྣམ་པར་སྨིན་པའི་འབྲས་བུ་བཟང་པོ་ཨ་ནི་མཐའ་ཡས་པ་ཞིག་ཡོང་གི་རེད་ཟེར་ནས་མདོ་ལ་དེ་གསུངས་ཡོད་རེད། དེ་ནང་བཞིན་གྱི་ཕར་ཕྱིན་བསྡུས་པའི་ནང་ལ། སྐྱབས་སོང་བསོད་ནམས་གཟུགས་ཡོད་ན། སྟོང་གསུམ་དེ་ཡང་སྣོད་དུ་ཆུང་ཟེར་ནས། སྐྱབས་སུ་སོང་བའི་ཕན་ཡོན་འདི་སྐད་འདི། གལ་ཏེ་གཟུགས་ཅན་དག་ཅིག་ཡིན་པ་ཡིན་ན། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དེ་ཡང་ཨ་ནི་བས། ད་དེ་ལ་དེ་ནང་ལ་ཡིན་ན་ཡང་ཤོང་གི་མ་རེད། དེ་འདྲའི་སྣོད་དེ་ཆུང་ཆུང་ཆགས། སྣོད་དེ་ཆུང་དྲགས་ཀྱི་ཡོད་རེད། དེ་འདྲ་གསུངས་ཡོད་རེད་ལ། ལགས་སོ། དེ་ལ་འདི་འདྲ་ཡིན་པ་ཡིན་དུས། དེ་ཚོ་ད་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་ཨ་ནི་དེ་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ཅིག་གི་དབུ་མ་རིན་ཆེན་ཕྲེང་བའི་ནང་ལ། དཔག་ཏུ་མེད་པ་རྣམ་པ་བཞི་ཟེར་གཅིག་གི་སྒང་ནས་ཨ་ནི་དེ་ཡང་ཕན་ཡོན་ཞེ་པོ་ཅིག་གསུངས་ཡོང་གི་ཡོད་རེད། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན། ཕན་ཡོན་ཧ་ཅང་ཆེན་པོ་ཡོད་པའི་སྐོར། མདོ་དང་བསྟན་བཅོས་ཁག་མང་པོའི་ནང་གསུངས་ཡོད་པ་མ་ཟད། ད་དུང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན། གནས་སྐབས་དང་མཐར་ཐུག་འཕྲལ་དང་ཕུགས་གཉིས་ཀར་ཕན་ཐོགས་ཆེན་པོ་ཡོད་པའི་ཐད་དགེ་བཤེས་ལགས་ཀྱིས། དེ་བས་འདི་འདྲ་ཡིན་པ་ཡིན་དུས་ད་སྐྱབས་སུ་འགྲོ་བའི་ཕན་ཡོན་དེ་ལ་མདོ་དང་བསྟན་བཅོས་ཀྱི་ཁུངས་དེ་མང་པོ་ཞུ་གི་ཡོད་པ་བྱས། ད་སོ་སོ་རང་གི་བསམ་བློ་བཏང་སྟངས་དེ་རྡོག་རྡོག་བཤད་པ་ཡིན་ན་གཉིས་རེད། གནས་སྐབས་ཀྱི་ཕན་ཡོན་དང་ཨ་ནི་མཐར་ཐུག་གི་ཕན་ཡོན་ཟེར་གཉིས་བྱས་རེད་བ། ལའོ། ད་གནས་སྐབས་ཀྱི་ཕན་ཡོན་ག་རེ་ཡོད་རེད་ལབ་པ་ཡིན་ན། གལ་ཏེ་སྐྱབས་གནས་དཀོན་མཆོག་གསུམ་ལ་ཡ་སོ་སོའི་ངོས་ནས་སྐྱབས་སུ་འགྲོ་བའི་བློ་ཡག་པོ་ཅིག་སྐྱེས་ན། རང་ཉིད་ཨ་ནི་འཛམ་གླིང་འདིའི་ནང་གི་མིའི་གྲས། མིའི་ནང་ལ་ཡང་ཨ་ནི་བས་ད་མི་བས་དུང་ཕྱུར་ད་60་ནས་70་དེ་འདྲའི་བར་དུ་ཅིག་ཡོད་པ་ཡིན་ཙང་དེའི་ནང་ལོགས་ནས་སོ་སོ་རང་ཉིད་ནང་པ་སངས་རྒྱས་པ་ཟེར་དེའི་ནང་ལ་ཚུད་འགྲོ་གི་ཡོད་རེད། སྟོན་པ་ད་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་མཁན་གྱི་ནང་པ་སངས་རྒྱས་པ་ཟེར་དེའི་ནང་ལ་ཚུད་འགྲོ་གི་ཡོད་རེད། གཅིག་བྱས། གཞན་ཡང་ཕན་ཐོགས་ག་རེ་ཡོད་རེད་ལབ་ན། ཨ་ནི་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ་ཟེར་ནས་གསུངས་པ་ནང་བཞིན། སོ་སོའི་མ་འོངས་པ་ཨ་ནི་གཅིག་གི་སོ་ཐར་གྱི་སྡོམ་པ། དཔེར་ན་དགེ་བསྙེན་གྱི་སྡོམ་པ་དང་རབ་བྱུང་གི་སྡོམ་པ། ཨ་ནི་དགེ་སློང་གཅིག་གི་དགེ་ཚུལ་དགེ་སློང་ཟེར་དེ་འདྲའི་གི་དང་ཨ་ནི་དགེ་སློང་མ་ཟེར་དེ་འདྲའི་གི་སྡོམ་པ་མང་པོ་ཅིག་ཡོད་རེད་བ། ལའོ། དེ་མ་ཟད་པའི་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་རེད། སྔགས་ཀྱི་སྡོམ་པ་ཡོད་རེད། དེ་འདྲའི་གི་བས་མ་འོངས་པ་སོ་སོའི་སྡོམ་པ་འདི་ཚོ་ལེན་འདོད་ཡོད་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཡོད་ན་སྡོམ་པ་འདི་ཐམས་ཅད་ལེན་ཐུབ་ཡོད་རེད། སྐྱབས་འགྲོ་མེད་ན་སྡོམ་པ་འདི་ཐམས་ཅད་ཐོབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ་ཟེར་ནས་ཕན་ཡོན་གཉིས་པ་གཅིག་དེ་རེད། ལའོ། གཞན་ཡང་ཨ་ནི་བས་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ་ཡང་དག་པ་ཅིག་སྐྱེས་ན། སྔོན་བསགས་པའི་ལས་ཀྱི་སྒྲིབ་པ་འདི་ཚོ་ཚང་མ་ཨ་ནི་ཟད་འགྲོ་ཡ། སྔོན་བསགས་ཀྱི་སྡིག་སྒྲིབ་འདི་ཚོ་དག་འགྲོ་ཡ། དེ་ཙམ་དུ་མ་ཟད་པའི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཨ་ནི་བདེ་བླག་ཏུ་བསགས་ཐུབ་ཡ། དེ་ལ་ཡ་པའི་ཞིང་སྟོབས་ཀྱི་བསོད་ནམས་ཟེར་ནས་ཞེ་པོ་ཅིག་བསྔགས་བརྗོད་ཅིག་གནང་གི་ཡོད་རེད། སོ་སོ་རང་གི་ཀུན་སློང་ཞེ་པོ་ཅིག་མེད་ན་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དཀོན་མཆོག་གསུམ་གྱི་མཐུ་སྟོབས་ཀྱིས་ཞིང་དཀོན་མཆོག་གསུམ་གྱི་མཐུའི་སྒོ་ནས་རང་ལ་ཡང་བསོད་ནམས་དཔག་མེད་བསགས་ཡ། འོ་དེ་འདྲ་ཅིག་གསུང་གི་ཡོད་རེད། དེའི་སྒང་ལ་ཨ་ནི་བས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ་ཡག་པོ་ཅིག་ཡོད་ན། དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་ངོས་ནས་སྐྱབས་སུ་འགྲོ་བའི་བློ་བས་གདེང་འཁེལ་བ་ཅིག་དང་སོ་སོའི་སེམས་ལ་དངོས་གནས་ཡག་པོ་ཅིག་ཡོད་ན། མི་དང་མི་མིན་གྱི་གནོད་པས་ཨ་ནི་མི་ཚུགས་པ། མི་ལ་སོགས་པའི་གནོད་པ་ཡང་ཡོང་གི་མ་རེད་ལ། མི་མ་ཡིན་ཨ་ནི་ཅིག་ལྷ་འདྲེ་ལ་སོགས་པ་དེ་འདྲའི་གི་གནོད་པ་དེ་འདྲའི་ཨ་ནི་ཅིག་ཡོང་གི་མེད་ཡིན་པ་འདྲ། དཔེར་ན་ཆ་བཞག་པ་ཡིན་ན་མི་དང་མི་མིན་གྱི་གནོད་པས་མི་ཚུགས་པའི་གི་དཔེ་གཉིས་དཔེ་ག་ཚོད་རེད། ལོ་རྒྱུས་ཆུང་ཆུང་ཅིག་ཞུས་པ་ཡིན་ན། ཨ་ནི་ཅིག་སྔ་མ་ད་ཅིག་ག་ཚོད་རེད། ད་ནང་པ་སངས་རྒྱས་པའི་ཨ་ནི་ཅིག་ད་རབ་བྱུང་དགེ་ཚུལ་ཅིག་ཡོད་ཡིན་པ་རེད། ཨ་ནི་དེ་མཉམ་དུ་ཡང་ཅིག་ཕྱི་རོལ་པའི་ཡང་དེ་འདྲའི་ཡང་མི་ཅིག་ཡོད་ཡིན་པ་རེད། ད་ཕྱི་རོལ་པའི་མི་དེ་གིས་ཨ་ནི་ལྷ་ཆེན་འདི་ཡིན་པ་རེད། ལྷ་ཆེན་དབང་ཕྱུག་སྒྲུབ་པ་ཡིན་པ་རེད། ནང་པ་སངས་རྒྱས་པའི་འདི་གིས་ཨ་ནི་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ད་ག་རང་ཉམས་ལེན་བྱེད་བསྡད་ཀྱི་ཡོད་པ་རེད། ཅེས་པ་ད་གཅིག་དེ་གིས་ལྷ་ཆེན་དབང་ཕྱུག་སྒྲུབ་སྒྲུབ་སྒྲུབ་ནས་ཨ་ནི་ལྷ་ཆེན་དབང་ཕྱུག་དངོས་སུ་ཞལ་གཟིགས་ནས་ཨ་ནི་ལྷ་ཆེན་དབང་ཕྱུག་ལ་ཡང་ལྷ་ཆེན་དབང་ཕྱུག་གིས་ཨ་ནི་ཁྱེད་རང་ལ་ཡང་དངོས་གྲུབ་ག་རེ་དགོས། ཨ་ནི་ཁོ་རང་གིས་ཨ་ནི་དེ་དངོས་གྲུབ་ང་ལ་ཡང་ཨ་ནི་ཅིག་ག་རེ་ཟ་ཞགས་པ་ཅིག་དགོས་ཡོད། གང་ལྟར་ཞགས་པ་འདི་དབང་སྡུད་ཞགས་པ་བྱས་ནས་ཞགས་པ་འདི་ཨ་ནི་དེ་ཡར་བཀྱག་པ་ཙམ་གྱིས་སོ་སོའི་ངོས་ནས་དབང་བསྒྱུར་བྱེད་འདོད་ཡོད་པའི་ད་མི་འདྲ་བོ་དེ་འདྲ་ཡིན་ན། མི་དང་ག་རེ་ཡིན་ནའི་དེ་འདྲའི་སེམས་ཅན་ལ་ཡང་ཨ་ནི་ཞགས་པ་དེ་ཡར་བཀྱག་པ་དང་གཞུས་པ་ལ་སོགས་པ་བྱེད་ཡོང་དུས་རྦད་དེ་ཁོ་རང་སོ་སོའི་དབང་དུ་བསྡུ་ཐུབ་ཡ། འོ་དེ་འདྲའི་གི་དབང་སྡུད་ཞགས་པ་ཞིག་སྤྲད་རོགས་བྱེད། སློང་ངོ་ཟེར་ཉན་ཡང་གི་དེ་འདྲའི་ཞགས་པ་ཟེར་ཡ་ཡོང་གི་འདུག་བ། ཐག་པ་ཡིན། འོ་འདི་འོ་ད་དེ་འདྲའི་གི་དབང་སྡུད་ཞགས་པ་ཞིག་སྤྲད་རོགས་བྱེད་ལབ་ནས་གནང་རོགས་བྱེད་ལབ་ཞུས་ནས་ནི་འདི་མར་གནང་ནས་ཨ་ནི་ཁོ་རང་གི་འདི་ནུས་པ་ག་འདྲ་ཡོད་མེད་ལྟ་ཚོད་ཅིག་དོན་དག་ལ་ཡ་འདི་དུད་འགྲོ་འདི་འདྲའི་ཁྱི་འདྲ་བོ་དང་དེ་འདྲས་ལ་ཡ་གཞུས་དུས་རྦད་དེ་ཁྱི་རྦད་དེ་ཁོ་རང་ཁྱི་འགའ་ཤས་ནི་རྦད་དེ་བླ་ཆད་འགྲོ་གི་ཡོད། འགའ་ཤས་རྦད་མགོ་ལ་ཡ་ཐུག་ཏུ་ཁྱེར་བ་དང་ཤི་འགྲོ་གི་ཡོད། འགའ་ཤས་རྦད་སེམས་ཅན་མང་པོ་དབང་བསྒྱུར་བྱེད། ད་འདི་འདྲས་མི་འདི་འདྲས་ཡིན་ན་མི་ལ་ཡ་སྐད་ནག་པོ་འདུག་ཞགས་པ་ཡ་བཀྱག་ཞུ་དུས་ཁོ་དབང་བསྒྱུར་བྱེད་པ་དེ་འདྲས་བྱུང་འདུག་བ། ཁོས་ཉི་མ་གཅིག་ཞགས་པ་དེ་འཁྱེར་བྱས་ད་གིན་ནང་པ་སངས་རྒྱས་པའི་དགེ་ཚུལ་དེ་ལ་ཡ་ཨ་ནི་ཞགས་པ་དེ་བེད་སྤྱོད་བཏང་ནས་ཨ་ནི་ཁོ་རང་གིས་ད་གཞུས་པ་ཡིན་པ་རེད། དེ་བྱེད་དུས་ནང་པའི་དགེ་ཚུལ་དེ་ལ་གནོད་པ་གང་ཡང་བྱུང་མེད་ཡིན་པ་རེད། ཨ་ནི་གནོད་པ་གང་ཡང་མ་བྱུང་དུས་ཁོ་ཡ་མ་ལ་ཞེ་པོ་ཅིག་འཚེར་ནས་ཨ་ནི་ཁོ་ལ་སྐད་ཆ་དྲིས་པ་ཡིན་པ་རེད། ཁྱེད་རང་དགེ་ཚུལ་ཁྱེད་རང་གིས་དེ་ནི་ག་རེ་བྱེད་ཀྱི་ཡོད་པ་བྱས་ནས་སྐད་ཆ་དྲིས་རེད། ཨ་ནི་ཁོ་རང་གིས་ང་ལ་ཡ་ད་ ཅིག་ས་ལམ་གྱི་ཡོན་ཏན་རྟོགས་པ་དེ་འདྲའི་ཁྱད་པར་ཅན་དེ་འདྲ་ག་ཡང་མེད། སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བཞིན་བསྡད་ཀྱི་ཡོད་ཟེར་ནས་དེ་གསུངས་ཡོད་མ་རེད། ཨ་ནི་རྦད་དེ་ཧང་སངས་རེད། དེ་དང་འདི་འདྲ་ཡིན་པ་ཡིན་ཙང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ་ཡག་པོ་རྣམ་པར་དག་པ་ཞིག་སྐྱེས་པ་ཡིན་ན། མི་དང་མི་མིན་གྱི་གནོད་པས་མི་ཚུགས་ཟེར་ཡ་དེ་དེ་འདྲ་ཡོང་གི་འདུག་བ། དེ་ནང་བཞིན་གྱི་ལོ་རྒྱུས་དཔེ་མ་སྲིད་མང་པོ་ཡོད་རེད། ད་ད་ལྟ་ང་ཚོ་ཞུ་དུས་ཚོད་མེད་པ་ཡིན་ཙང་མ་གོ་བ་བྱས་དེ་འདྲ་རེད། ད་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཕན་ཡོན་གཅིག་ག་རེ་ཡོད་ལབ་ན། རང་ཉིད་མ་འོངས་པ་ངན་སོང་ལ་ཡང་མི་ལྟུང་བ་གཅིག་ཡོད་རེད། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་པ་ཡིན་ན་ཅི་བསམ་པའི་དོན་ཐམས་ཅད་འགྲུབ་ཐུབ་ཡ། ཨོ་དེ་འདྲ་ཡོད། ད་འདི་ཚོ་ཚང་མ་གནས་སྐབས་ཀྱི་ཕན་ཡོན་རེད་བ། རེད། ད་མཐར་ཐུག་གི་ཕན་ཡོན་ག་རེ་ཡོད་ལབ་ན། དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བ་ཡིན་ན་རང་ཉིད་མ་འོངས་པ་ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཨ་ནི་དེ་འདྲའི་དོན་ཡང་ཐོབ་ཐུབ་ཡ་གི་ཨ་ནི་ཕན་ཡོན་ཡོད་རེད་གསུང་གི་ཡོད་རེད། དེ་མཐར་ཐུག་གི་ཕན་ཡོན་ཡིན་པ་རེད། ལའོ། འདུག་སེ་བྱས་ནས་ད་སྐྱབས་འགྲོའི་ཕན་ཡོན་ཙམ་ལ་ཡིན་ན་ཡང་ཨ་ནི་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་ཡོད་ཟེར་ནས་གསུང་གི་ཡོད་རེད། འོ་ད་དེ་དེ་བྱས། ལའོ། དེ་ནས་སྐྱབས་འགྲོའི་ངོ་བོ་དང་དབྱེ་བའི་སྐོར་དགེ་བཤེས་ལགས་ཀྱིས། ད་གཉིས་པ་དེ་སྐྱབས་འགྲོའི་ངོ་བོ་ཡིན་པ་རེད། ངོ་བོ་དང་དབྱེ་བ། ད་སྐྱབས་འགྲོའི་ངོ་བོ་ཟེར་ཡ་དེ་ཨ་ནི་གཙོ་བོ་ཨ་ནི་སྐྱབས་ཡུལ་དཀོན་མཆོག་གསུམ་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་ད་སྐྱབས་སུ་འགྲོ་བའི་ཨ་ནི་ད་ཡིད་ཆེས་པའི་བསམ་པའམ་དད་པ་ཅིག་ཡོད་རེད་བ། འོ་དེ་འདྲས་དེ་སྐྱབས་འགྲོའི་ངོ་བོ་བྱས། ད་དེ་འདྲའི་གི་སྐྱབས་འགྲོའི་ངོ་བོ་དེ་ལ་དབྱེ་བ་ཡིན་ན། ཨ་ནི་ལམ་རིམ་གཞིར་བཞག་བྱས་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐྱབས་འགྲོ། སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་ནས་གསུམ་གསུངས་པ་ཡིན་པ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐྱབས་འགྲོ་ལབ་ཡ་དེ། ཨ་ནི་རང་ཉིད་ཨ་ནི་ངན་སོང་དུ་སྐྱེ་བར་འགྱུར་བ་བསམ་བློ་བཏང་ནས། ཨ་ནི་ངན་སོང་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་ནས་སྐྱབས་སུ་འགྲོ་བ་དེ་ལ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐྱབས་འགྲོ། ད་མ་མཐའི་སྐྱབས་འགྲོ་དེ་དེ་ཡིན་པ་རེད། ནང་པའི་ངོས་ནས་མ་མཐའི་སྐྱབས་འགྲོ་དེ། ད་དེ་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ་ཟེར་ཡ་དེ། རང་ཉིད་ངན་སོང་ཙམ་མ་ཡིན་པ། ཁམས་གསུམ་འཁོར་བ་གང་དུ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། ཁམས་གསུམ་འཁོར་བའི་སྡུག་བསྔལ་རྒྱུ་དང་བཅས་པ་ལས། ཨ་ནི་རྒྱུ་དང་བཅས་པ་ལ་འཇིགས་ཤིང་སྐྲག་ནས། དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་ནས་སྐྱབས་སུ་འགྲོ་བ་དེ་ལ། སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ་ཟེར་གྱི་ཡོད་རེད་བ། ལའོ། ད་དེ་ནས་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་ཡ་དེ། རང་ཙམ་མ་ཡིན་པ། རང་དང་རང་འདྲ་བའི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་གྱི་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་བདེན་པ་དང་དེའི་རྒྱུ་ཀུན་འབྱུང་བདེན་པ་ཟེར་ནས་གང་ལྟར་སྡུག་བསྔལ་རྒྱུ་དང་བཅས་པ་ལ་འཇིགས་ཤིང་སྐྲག་དེའི་སྒང་ལ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་ཅིག་སྐྱེས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་དེ་འདྲའི་གི་ད་འཇིགས་སྐྲག་དེ་དག་ལས་སྐྱོབ་པའི་ནུས་པ་དེ་སུ་ལ་ཡོད་ན་ཟེར་ནས་དཔྱད་པ་བྱས་ནས་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པའི་ཨ་ནི་དད་པ་ཅིག་སྐྱེས། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོང་དུས་ཨ་ནི་སྐྱེས་བུ་ཆེན་པོའི་སྐྱབས་འགྲོ། ད་དེ་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་སྐྱབས་འགྲོའི་རྒྱུ་དང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐྱབས་འགྲོ་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ་དེ་གི་རྒྱུ་ལ་འཇིགས་པ་དང་དད་པ་མ་གཏོགས་མ་ཡིན་པ་རེད། ཐེག་པ་ཆེན་པོའི་སྐྱབས་འགྲོ་ཡི་རྒྱུ་དེ་ལ་འཇིགས་པ་དང་དད་པའི་སྒང་ལ་སྙིང་རྗེ་ཆེན་པོ་དགོས་པ་རེད། འོ་འདུག་སེ་བྱས་ནས་དེ་ནི་སྐྱབས་སུ་འགྲོ་བ་དེ་ལ་ཨ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་འདུག་ཟེར་ནས་སྐྱབས་འགྲོ་དབྱེ་བ་གསུམ་རེད་བ། ད་ནང་པའི་ངོས་ནས་དེ་གསུམ་གྱི་ནང་ནས་མ་མཐའ་དེ་ཡིན་གཅིག་མིན་གཅིག་ཚང་དགོས་རེད། ད་བྱུང་ན་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ་དང་ཆེན་པོའི་སྐྱབས་འགྲོ་དང་དེ་བྱུང་ན་ཨ་ནི་ད་ཕུན་སུམ་ཚོགས་པ་རེད་བ་ལ། དེ་འདྲ་རེད་ཅེས་རེད། དེ་གི་སྐྱབས་འགྲོའི་ངོ་བོ་དང་དབྱེ་བ་དེ་བྱས། སྐྱབས་འགྲོ་ཆུང་ངུ་དང་འབྲིང་གི་ཐུན་མོང་གི་སྐྱབས་འགྲོ་ལ་འཇིགས་པ་དང་དད་པའི་བློ་སྐྱེ་དགོས་ཀྱི་ཡོད་པ་དང་། སྐྱེས་བུ་ཆེན་པོའི་སྐབས་སུ་འཇིགས་པ་དང་དད་པའི་སྒང་ལ་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་ཡོད་པའི་ཐད་དགེ་བཤེས་ལགས་ཀྱིས། ད་གསུམ་པ། སྐྱབས་འགྲོའི་རྒྱུ་དེ་ག་རེ་རེད་ལབ་ན། ད་ད་གིན་ཞུས་པ་ནང་བཞིན་སྐྱབས་འགྲོའི་རྒྱུ་དེ་ལ་སྐྱེས་བུ་ཆུང་ངུ་དང་འབྲིང་དང་ཐུན་མོང་གི་སྐྱབས་འགྲོའི་རྒྱུ་དེ་ལ་འཇིགས་པ་དང་དད་པ་བྱས། སྐྱེས་བུ་ཆེན་པོའི་སྐྱབས་འགྲོའི་རྒྱུ་དེ་ལ་འཇིགས་པ་དང་དད་པའི་སྒང་ལ་ཨ་ནི་སྙིང་རྗེ་ཆེན་པོ་ཅིག་ཚང་བ་བྱས། འོ་དེ་འདྲའི་ཅིག་གི་ཐོག་ནས་གང་ལྟར་སྐྱབས་འགྲོའི་རྒྱུ་དེ་ག་ཚོད་སྤུས་དག་པོ་བྱུང་བ་ཡིན་ན་ཨ་ནི་འབྲས་བུ་སྐྱབས་འགྲོ་དེ་ཡང་སྤུས་དག་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱབས་འགྲོའི་ཉམས་ལེན་ཡག་པོ་བྱེད་མཁན་དེ་གིས་སྐྱབས་འགྲོའི་རྒྱུ་ངོ་འཕྲོད་པའི་ཐོག་ནས་སྐྱབས་འགྲོའི་རྒྱུ་དེ་བསམ་བློ་ཡག་པོ་བཏང་ནས་ཚོར་བ་ཡོད་པ་ཞིག་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། འོ་ད་དེ་ཞུ་ཡ་བྱས། ད་དེའི་ནང་ལོགས་ལ་ཡ་ཨ་ནི་ གནད་འགག་དེ་ག་རེ་རེད་ལབ་ན། ད་སྐྱབས་འགྲོའི་རྒྱུ་དེ་ལ་འཇིགས་པ་དང་དད་པ་ཡོད་པ་ཡིན་ཙང་། ད་འཇིགས་པ་དེ་ལ་ངན་སོང་གི་འཇིགས་པ་དེ་བསམ་བློ་བཏང་ཡོང་དུས་འཇིགས་པ་གཅིག་འཁོར་བའི་འཇིགས་པ་བསམ་བློ་བཏང་ནས་འཇིགས་པ་གཅིག་གཉིས་ཡོང་གི་ཡོད་པ་ཡིན་དུས། ངན་སོང་གི་འཇིགས་པ་དེ་བསམ་བློ་བཏང་ཡོང་དུས་ཡང་སོ་སོའི་ག་ཚོད་རེད། ཅིག་གི་མིག་གིས་ལྟད་མོ་ལྟ་བའི་བཟོ་འདྲ་བ་ཅིག་ངན་སོང་གི་སྡུག་བསྔལ་དེ་ཚོ་ལ་ལྟ་བསྡད་བཟོ་འདྲ་བ་དེ་འདྲ་བྱེད་ཡ་མ་ཡིན་པ། དཔེར་ན་ངན་སོང་ལ་ག་རེ་ག་རེ་ཡོད་རེད། ད་དཔེར་ན་ངན་སོང་ལ་ཡ་དམྱལ་བ་ཡི་དྭགས་དུད་འགྲོ་གསུམ། ད་དམྱལ་བ་དེ་ལ་ཡིན་ན་ཡང་ཨ་ནི་ཅིག་གི་ད་ཚ་དམྱལ་ཟེར་ཡ་དང་། ཨ་ནི་ཉེ་འཁོར་བའི་དམྱལ་བ་དང་། ཨ་ནི་གྲང་དམྱལ་དང་ཉི་ཚེ་བའི་དམྱལ་བ་ཡོད་རེད། ཚ་དམྱལ་དེ་ལ་ཡང་བརྒྱད་ཡོད་རེད། ཨ་ནི་གྲང་དམྱལ་དེ་ལ་ཡང་བརྒྱད་ཡོད་རེད། བརྒྱད་ཉིས་ལ་16་བྱས། དེ་སྒང་ལ་ཉེ་འཁོར་བའི་དམྱལ་བ་གཅིག་བྱས། ཉི་ཚེ་བའི་དམྱལ་བ་གཅིག་བྱས་ནས་དམྱལ་ཁམས་18་བྱས་ནས་ད་ཨ་ལས་གོ་བདེ་བ་ར་བྱས་ན་དེ་ཡིན་པ་རེད། བྱས་ཙང་ད་དམྱལ་ཁམས་18་དེ་དག་དེ་དང་དེ་ཡི་ནང་ལ་རང་ཉིད་དེ་ཨ་ནི་སྐྱེས་པའི་བཟོ་འདྲ་ཅིག་རང་ཉིད་དེ་ལ་ཡང་སྐྱེས་ཡོང་སྐྱེས་ནས་ཨ་ནི་སྡུག་བསྔལ་མྱང་གི་ཡོད་པའི་བཟོ་འདྲ་ཅིག་བསམ་བློ་བཏང་ནས། དེ་འདྲའི་གི་སྡུག་བསྔལ་ལ་མི་བཟོད་པའི་འཇིགས་པ་དང་སྐྲག་པ་ཅིག་སྐྱེ་དགོས་རེད་དེ་གསུང་དགོས་པ། ད་དེ་གནད་འགག་ཞེ་པོ་རེད། ཕར་ལྟད་མོ་ལྟ་དེ་བཟོ་འདྲ་མ་ཡིན་པ། ཅེས་དེ་འདྲ་ཡིན་པ་ཡིན་ཙང་ངན་སོང་གི་འཇིགས་པ་བསམ་བློ་བཏང་དུས་དེ་འདྲའི་ཟེར་ནས་བསམ་བློ་གཏོང་ཡ། དེ་ནང་བཞིན་གྱི་ཡི་དྭགས་ལ་ཡ་བསམ་བཏང་ཡོང་དུས་དཔེར་ན་ཡི་དྭགས་ཀྱི་སྡུག་བསྔལ་ནང་ལ་ཡ་ཨ་ནི་ཡང་ཅིག་གི་ཨ་ནི་བཀྲེས་སྐོམ་གྱི་སྡུག་བསྔལ་དང་ཚ་གྲང་གི་སྡུག་བསྔལ་དང་ཨ་ནི་ཅིག་གི་ད་ཨ་ནི་རེད་ད། ད་ཡི་དྭགས་དེ་ཚོ་གྲས་དེ་ལ་བས་བཀྲེས་ཤིང་སྐོམ་པའི་སྡུག་བསྔལ་དེ་དམིགས་བསལ་ཅིག་ཐུན་མོང་མ་ཡིན་པ་ཅིག་ཡོད་རེད་ཟེར་གྱི་ཡོད་རེད། དེའི་སྒང་ལ་ཡ་སྤྱིར་བཏང་གི་དེ་ནི་བས་ང་རང་ཚོ་ཚ་གྲང་གི་སྡུག་བསྔལ་དེ་ཡང་ཨ་ནི་ཡོད་རེད། དེའི་སྒང་ལ་ཡ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ་ཚོ་གྲས་དེ་ཁོ་རང་ཚོ་ལ་ཡ་ཡོད་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་དེ་འདྲའི་བས་བསམ་བློ་བཏང་ཡ་དང་། ཨ་ནི་དེའི་སྒང་ལ་ཡ་ཨ་ནི་ཅིག་གིས་ད་དུད་འགྲོ་འདྲ་བོ་ཅིག་ལ་སྐྱེ་བ་ཡིན་ན་དུད་འགྲོ་ཡིན་ན་གཅིག་ལ་གཅིག་ཟ་བའི་སྡུག་བསྔལ། ཨ་ནི་ཅིག་གིས་དེ་ནང་བཞིན་གྱི་ད་ངར་ཞིང་དུབ་པའི་སྡུག་བསྔལ། གླེན་ཞིང་གཏི་མུག་པའི་སྡུག་བསྔལ། ཨ་ནི་ཅིག་ཚ་གྲང་གི་སྡུག་བསྔལ། བཀྲེས་སྐོམ་གྱི་སྡུག་བསྔལ། འོ་ད་དེ་འདྲའི་གི་ནང་བསམ་བློ་བཏང་ཡ། ཨ་ནི་དེ་ནང་བཞིན་གྱི་འོ་རེད་ད། དམྱལ་བ་ཡི་དྭགས་དུད་འགྲོ་ཟེར་དེ་གསུམ་པོ་ལ་ཨ་ནི་ངན་སོང་གསུམ་ལབ་ནས་དེ་འདྲའི་གི་ངན་སོང་གསུམ་གྱི་སྡུག་བསྔལ་དེ་རང་ཐོག་ཏུ་མྱོང་བའི་བཟོ་འདྲ་ཞིག་གི་སྟེང་ནས་བསམ་བློ་བཏང་ནས་འཇིགས་པ་ཅིག་སྐྱེ་ཡོང་དུས་ངན་སོང་གི་འཇིགས་པ། ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་ཟེར་དེ་ཆགས་ཡོད་རེད་བ། འོ་ད་དེ་འདྲ་རེད། ད་དེ་ནས་འཁོར་བའི་འཇིགས་པ་བསམ་བློ་བཏང་ཡོང་དུས་ད་ཡོད་དོ་མེད་དོ་དེ། ཨ་ནི་སྡུག་བསྔལ་གསུམ། སྡུག་བསྔལ་དྲུག་སྡུག་བསྔལ་བརྒྱད་ཟེར་ཡ་དེ་ཚོ་གཙོ་བོ་རེད། ད་དེ་ནང་ནས་གོ་བདེ་བ་རེ་བྱས་པ་ཡིན་ན་སྡུག་བསྔལ་གསུམ། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་བསམ་བློ་བཏང་ཡ་དང་། འགྱུར་བའི་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་ཕ་གི་ན་ཟུག་གིས་མཚོན་པའི་ནད་ན་ཚ་གིས་མཚོན་པའི་ཁ་ཐུག་གི་གང་ལྟར་ཚོར་བ་སྡུག་བསྔལ་མྱོང་བཞིན་པ་དེ་འདྲའི་བསམ་བློ་མར་བཏང་ཡ་དེ་རེད་བ། ཨ་ནི་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ད་ལྟ་བའི་ཚོར་བ་སྡུག་བསྔལ་མེད་ན་ཡང་ཚོར་བ་བདེ་བ་འདྲ་བོ་ཅིག་ཡིན་ན་ཡང་མ་འོངས་པ་རིམ་པས་ཨ་ནི་སྡུག་བསྔལ་ངོ་བོ་ལ་ཡང་འགྱུར་འགྲོ་མཁན་དེ་འདྲ་ཅིག་ལ་འགྱུར་བའི་སྡུག་བསྔལ་ཟེར། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ་དེ་གཉིས་ཀྱི་རྩ་བ་བྱེད་མཁན་ཁམས་གསུམ་འཁོར་བའི་གི་སྐྱེ་བ་བླང་མཁན་ཚང་མ་ལ་ཡང་ཁྱབ་བསྡད་མཁན་གྱི་སྡུག་བསྔལ། ད་དེ་ག་རེ་བཞག་ལབ་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ་རེད་བ། ཨོ། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་ནས་གསུངས་པ་ནང་བཞིན་གང་ལྟར་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ་ཕུང་པོ་ལྔ་ཨ་ནི་ལྔ་པོ་གང་ཡང་རུང་བ་ཅིག་ལེན་ཚར་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡོད་པ་ཡིན་པ་རེད། གང་ལྟར་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་ཨ་ནི་ཕུང་པོའི་སྡུག་བསྔལ་དང་འཁོར་བ་དང་ཉིང་མཚམས་སྦྱར་བའི་སྡུག་བསྔལ་ཅིག་ཡོད་རེད་བ། དེ་རེད་ད། དེ་འདྲ་ཡིན་པ་ཡིན་དུས་གང་ལྟར་དེ་ཉིད་དེ་འདྲའི་གི་སྡུག་བསྔལ་དེ་ཨ་ནི་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་སྡུག་བསྔལ་དེ་ང་རང་ཚོ་བདེ་འགྲོ་ཡིན་ན་ཡང་འདྲ་ཁོར་ཡུག་སྐྱེ་བ་ག་འདྲ་ཅིག་ལ་ནས་ཚང་མ་ལ་ཡོད་ཙང་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ཁམས་གསུམ་འཁོར་བ་ཨ་ནི་ད་སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་བློ་བཏང་། ད་དེ་ཁ་ཐུག་དེ་ལ་ད་གཙོ་བོ་འདྲ་བོ་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ཡག་པོ་ཞིག་ཕར་བསམ་བློ་བཏང་ཡ་དེ་ཡིན་པ་འདྲ། ཨོ། ད་དེ་འདྲའི་གི་ཐོག་ནས་དེ་ནི་འཇིགས་སྐྲག་སྐྱེ་ཡ་དེ་གི་འདུག་བ་ལ། ཨོ། དེ་ད་དེ་བྱས་ག་རེ་ཟ། སྐྱབས་འགྲོའི་རྒྱུ། འཇིགས་པ་ཟེར་ཡ་དེ་ལ་ཨ་ནི་རིགས་གཉིས་ཡོད་རེད་ཟེར་ཡ་དེ་དེ་བྱས། ཨོ། ད་དད་པ་དེ་བྱས་ཙང་འཇིགས་པ་དེ་ལ་གཉིས་ཡོད་ཙང་འཇིགས་པ་གཉིས་པོ་དེ་དག་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་པའི་དད་པ་ཅིག་སླེབས་ཀྱི་རེད་བ། ཨོ། དེ་དད་པ་དེ་བྱས། ད་ཐེག་པ་ཆེན་པོའི་སྐྱབས་འགྲོ་ལ་དེ་སྒང་ལ་སྙིང་རྗེ་ཆེན་པོ་སྣོན་པ་ཅིག་རྒྱག་དགོས་རེད་བ། རང་ཉིད་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་གཅིག་པོ་མ་ཡིན་པ། རང་དང་རང་འདྲ་བའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་དེ་འདྲའི་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་གཞན་དབང་ལ་གྱུར་པར་བསམ་བློ་བཏང་ནས་འཇིགས་སྐྲག་སྐྱེ་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲ་རེད། ཁ་ཚ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བསམ་བློ་བཏང་ནས་ཨ་ནི་ཅིག་གིས་ད་དེ་དག་པའི་སྡུག་བསྔལ་དེ་དག་ལས་ཐར་ན་བསམ་པའི་སྙིང་རྗེ་ཞིག་སྐྱེ་ཡ། འོ་ད་དེ་གིས་ གསུམ་པ་སྐྱབས་འགྲོའི་རྒྱུ་ཟེར་ཡ་དེ་ཨ་འདྲས་རོབ་ཅིག་འདི་བྱས། སྐྱབས་འགྲོའི་ཡུལ་ནི་སངས་རྒྱས་དང་ཆོས། དགེ་འདུན་བཅས་གསུམ་ཡིན་པ་དང་། སྐྱབས་གནས་དཀོན་མཆོག་གསུམ་པོ་དེ་དག་གིས་ང་ཚོར་ཇི་འདྲ་སྐྱོབ་སྟངས་སྐོར་དགེ་བཤེས་ལགས་ཀྱིས། ད་བཞི་པ་དེ་ལ་སྐྱབས་འགྲོའི་ཡུལ་དང་དེ་ཡི་སྐྱབས་ཚུལ་ཟེར་ཡ་དེ་ཡོད་རེད་ད། ད་དེ་གནད་འགག་ཆེན་པོ་ཞེ་པོ་ཡིན་པ་རེད། སྐྱབས་འགྲོའི་ཡུལ་དེ་ལ་ནང་པའི་ངོས་ནས་སྐྱབས་འགྲོའི་ཡུལ་དེ་ལ་གསུམ་བཤད་ནས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་གསུམ་གསུངས་ཡིན་པ་རེད། སྐྱབས་ཡུལ་ད་སྐྱབས་འགྲོའི་ཡུལ་སྐྱབས་ཡུལ་ངོས་བཟུང་བ་ཟེར་ཡ་དེ་སྐྱབས་ཡུལ་དཀོན་མཆོག་གསུམ་བྱས། ད་དྲི་བ་གཅིག་ག་རེ་ཡོང་གི་ཡོད་རེད་ལབ་པ་ཡིན་ན། ཕྱི་རོལ་པ་ལ་སོགས་པ་འདི་ཚོ་ལ་སྐྱབས་ཡུལ་སྐྱབས་གནས་དེ་ལ་གཅིག་མ་གཏོགས་མི་འདུག་གོཌ་ཟེར་ཡ་འདྲ་པོ་དང་དེ་མ་གཏོགས་མི་འདུག་ནང་པའི་ངོས་ནས་སྐྱབས་གནས་དེ་ལ་ཡང་གསུམ་སླེབས་དགོས་ཡ་རྒྱུ་མཚན་ག་རེ་རེད། དེ་དྲི་བ་དེ་ཡག་པོ་ཞེ་དྲག་ཡོད་རེད། ད་འདི་ལ་ཡང་ཨ་ནི་དཔེ་ཡི་སྒང་ནས་བསམ་བློ་བཏང་ན་གོ་བདེ་པོ་ཡོད་ཙང་། དཔེར་ན་ང་རང་ཚོ་ཨ་ནི་ཅིག་གི་རླུང་མཁྲིས་བད་ཀན་གསུམ་ཟེར་ཡ་འདྲ་བོ། ཡང་ན་ང་རང་ཚོ་ཡོངས་གྲགས་ཀྱི་ད་ཊི་བི་ན་ཚ་ཚབས་ཆེན་པོ་དེ་འདྲས། ཨ་ནི་ཅིག་གི་ཨེ་ཌི་སི་གི་ན་ཚ་འདྲ་བོ་དེ་འདྲས། གང་ལྟར་ཉིན་འདི་སྒང་ལ་ཡ་ཅིག་གི་ད་ནད་ནི་རྦད་དེ་ཁོ་རང་ག་སོང་རེད། ད་ནད་ཀྱི་ཞེ་པོ་ཅིག་མནར་བསྡད་པའི་ནད་པ་ཅིག་གི་ངོས་ནས་སྐད་ཆ་བཤད་ན། ནད་པ་དེ་རང་གི་ན་ཚ་དེ་ལས་ཐར་བར་བྱེད་པ་ལ་ན་ཚ་དེ་ལས་སྐྱབས་མཁན་དེ་གསུམ་དགོས་ཀྱི་ཡོད་རེད་ད། གསུམ་ག་རེ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ན་ཚ་འདི་ཨ་ནི་བརྟག་ཞིབ་བྱས་ནས་ངོ་སྤྲོད་བྱེད་མཁན་གྱི་ཨ་ནི་ཨེམ་ཆི་ལགས་གཅིག་དགོས་ཀྱི་ཡོད་རེད། ཨེམ་ཆི་གཅིག་པོས་ཁོའི་ན་ཚ་དྲག་ཡ་ཡོད་མ་རེད། ཨེམ་ཆི་ལགས་འདི་གིས་ཁོའི་ན་ཚ་ལ་ཡ་ཏག་ཏག་ཕར་ན་ཚ་དང་འགོག་ཐུབ་ཡ་དང་མེད་པ་བཟོ་ཐུབ་ཡ་གི་སྨན་གཅིག་དགོས་ཀྱི་ཡོད་རེད། སྐྱབས་གཉིས་པ་དེ། སྨན་དེ་གཅིག་པོ་གཅིག་གིས་ཡང་ཕན་གྱི་ཡོད་མ་རེད། ཨ་ནི་ཁོས་སྨན་དུས་ཐོག་ལ་ཟ་ཡ་དང་། སྨན་ཟ་དུས་ཙམ་པ་རོགས་པ་བྱེད་ཡ་དང་། ཨ་ནི་སྨན་སྤྲད་མཁན་དང་དེ་འདྲའི་གི་བས་ཨ་ནི་རོགས་པ་བྱེད་མཁན་གྱི་ད་ང་རང་ཚོ་མ་སོང་ན་ནད་གཡོག་ཟེར་ནའི་འདྲ། ཡང་ན་ད་ཅིག་གི་ནར་སི་ཟེར་ཡ་འདྲ་བོ་དེ་འདྲའི་གི་ཚུལ་ཅིག་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ཉམ་ཐག་པའི་ནད་པ་སྡུག་བསྔལ་གྱི་ཞེ་པོ་ཅིག་མནར་བསྡད་པ་དེ་ལས་ཐར་པ་ལ་སྐྱབས་གནས་འདྲ་བོ་དེ་གསུམ་དགོས་ཀྱི་འདུག་བ། སྨན་པ་དང་སྨན་དང་ཨ་ནི་ཅིག་ནར་སི་བྱས་ནས་གསུམ་དགོས་ཀྱི་འདུག་བ། སྨན་གཡོག་ཨོ། དེ་ནང་བཞིན་བྱས་ནས་ང་རང་ཚོ་ཨ་ནི་བས་ཁ་ཅིག་ག་ཚོད་རེད། ད་ཁམས་གསུམ་འཁོར་བ་ལ་གནས་པའི་འགྲོ་བ་རིགས་དྲུག་དེ་ཚོ་བསམ་བློ་བཏང་མ་ཐུབ་མ་གཏོགས་བསམ་བློ་བཏང་ཡིན་པ་ཡིན་ན་ནད་པ་ནད་རྐྱང་རེད། ག་རེ་ནད་པ་རེད་ལབ་ན། འདོད་ཆགས་ཀྱི་ན་ཚ་ཡོད་པའི་ཆ་ནས་འདོད་ཆགས་ཀྱི་ནད་པ། ཞེ་སྡང་གི་ན་ཚ་ཡོད་པའི་ཆ་ནས་ཞེ་སྡང་གི་ནད་པ། གཏི་མུག་གི་ན་ཚ་ཡོད་པའི་ཆ་ནས་གཏི་མུག་གི་ནད་པ། དེ་ནང་བཞིན་གྱི་དེ་ནས་ཆགས་སྡང་རྨོངས་གསུམ། དེ་ནང་བཞིན་གྱི་དེ་ནས་འདི་ཕྲག་དོག་འགྲན་སེམས་གཡོ་སྒྱུ། གང་ལྟར་རྩ་ཉོན་དྲུག་ཉེ་ཉོན་20ཟེར་ཡ་གི་པས་བསམ་བློ་གི་ན་ཚ་ཁེངས་བསྡད་ཡོད་རེད་བ། ད་དེ་འདྲས་ཀྱི་པས་ལས་དང་ཉོན་མོངས་པའི་པས་སྡུག་བསྔལ་བར་གྱུར་པའི་གཞན་དབང་ཅན་དེ་འདྲས་ཅིག་གིས་ང་རང་ཚོ་ཁམས་གསུམ་འཁོར་བའི་འགྲོ་བ་དེ་གྱིས་དེ་ནད་པ་ཤ་སྟག་ཡིན་ཙང་། དེ་འདྲའི་ཁམས་གསུམ་འཁོར་བའི་འགྲོ་བ་དེ་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་བར་བྱེད་པ་ལ་སྐྱབས་གནས་འདྲ་བོ་དེ་གསུམ་དགོས་ཀྱི་རེད། སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་བར་བྱེད་པའི་ཐབས་ལམ་སྟོན་མཁན་གྱི་ཐབས་ཨ་ནི་ཅིག་ག་སོང་རེད་ད། སྡུག་བསྔལ་རྒྱུ་དང་བཅས་པ་ལས་སྐྱབས་པའི་སྐྱབས་ངོ་སྤྲོད་བྱེད་མཁན་གྱི་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དགོས་ཀྱི་རེད། དེ་གང་གི་ནད་པ་འདི་ལ་ཡ་ཨ་ནི་ཡོད་པའི་ཨེམ་ཆི་སྨན་པ་འདི་དང་ཆོས་མཚུངས་པ་བྱས། ནད་པ་འདི་ལ་སྨན་པ་དགོས་པ་ནང་བཞིན་ང་ཚོ་ལ་ཡང་སྐྱབས་སྟོན་པ་པོ་སངས་རྒྱས་དགོས་ཀྱི་རེད་ཅིག་བྱས། ད་ནད་པ་འདི་ལ་ནད་ལས་དྲག་པ་ལ་སྨན་དགོས་པ་བཞིན་དུ་ང་རང་ཚོ་ཡིན་ན་ཡང་ཨ་ནི་ཅིག་གི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ནད་དེ་ལས་དྲག་པར་བྱེད་པ་ལ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ནད་དེ་དྲག་ཐབས་བྱེད་ཡག་གི་ནད་དེ་འགོག་པར་བྱེད་པའི་ཨ་ནི་ཐབས་ཆོས་དཀོན་མཆོག་དགོས་པ་རེད། དེ་ཡིན་དུས་འགོག་བདེན་དང་ལམ་བདེན་ཟེར་དེ་དགོས་པ་རེད། ད་ད་གིན་ནད་པ་དེ་ལ་ཡ་ཨ་ནི་ཅིག་གི་སྨན་གཡོག་ཟེར་ནའི་འདྲ། གང་ལྟར་ནར་སི་ཟེར་ནའི་འདྲ། དེ་འདྲའི་དེ་དགོས་ཀྱི་ཡོད་པ་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་སྐྱབས་སྒྲུབ་པའི་སྐབས་ལ། སྐྱབས་དངོས་ཆོས་དཀོན་མཆོག་རང་གི་བས་ད་ཉམས་སུ་ལེན་ནས་སངས་རྒྱས་དཀོན་མཆོག་གི་ས་ལ་ཡར་བགྲོད་པའི་སྐབས་ལ་ཨ་ནི་དམིགས་པའི་ལྟ་ས་ཨ་ནི་ཅིག་གི་གྲོགས་བྱེད་མཁན་གྱི་ཨ་ནི་འཕགས་པའི་དགེ་འདུན་སྐྱབས་སྒྲུབ་པའི་གྲོགས་ཨ་ནི་དགེ་འདུན་དཀོན་མཆོག་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ནད་པ་ཞིག་ལ་ཨ་ནི་ནད་ལས་ཐར་པ་ལ་སྐྱབས་གནས་འདྲ་པོ་ཅིག་གསུམ་དགོས་ཀྱི་ཡོད་པ་བཞིན་དུ། ང་རང་ཚོ་ཡིན་ན་ཡང་ཉོན་མོངས་པའི་གཞན་དབང་ཅན་ལས་ཨ་ནི་གང་ལྟར་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་དེ་འདྲའི་གི་སྐྱོན་ལས་ག་ས་ད་སྐྱོན་དེ་དག་ལས་ཡང་ཐར་བྱས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡང་ཨ་ནི་སྐྱབས་གནས་དེ་ལ་ཡང་གསུམ་དགོས་ཀྱི་ཡོད། དེ་འདྲ་ཡིན་ཙང་ནང་པའི་ངོས་ནས་སྐྱབས་གནས་ལ་ཡང་གསུམ་བཤད་པ་དེ་བསམ་བློ་བཏང་ཡ་ཡོད་པ་ཅིག་དང་གནད་འགག་ཡོད་པ་ཅིག་ཏན་ཏན་ཆགས་ཡོད་རེད་དྲན་གྱི་འདུག་ད་རིང་འདིར་མཚམས་འཇོག་ཞུ་གི་ཡིན། འཕྲོས་རྣམས་བདུན་ཕྲག་རྗེས་མའི་ནང་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འགོ་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་2པ་གི་ཚེས་16། ཕྱི་ལོ་2018ལོ་གི་ཟླ་བ་4པ་གི་ཚེས་1། རེས་གཟའ་ཉི་མ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2པ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་རེས་གཟའ་སྤེན་པ་ཉིན་མོ་བཞུགས་སྒར་ལ་བོད་མི་གིས་རྒྱ་གར་གཞུང་དང་མི་མང་ལ་བཀའ་དྲིན་ཆེ་འོས་པའི་མཛད་སྒོ་ལ་རྒྱ་གར་དབུས་གཞུང་གི་རིག་གཞུང་བཀའ་བློན་དང་གཞུང་འཛིན་ཇན་ཏཱ་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་ཆེད་མངགས་སྐུ་མགྲོན་ལ་ཕེབས་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོད་ཀྱི་ཡིན། བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སར་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་བསྐྱངས་གནང་སོང་། जिस देश से संसार को है ज्ञान का प्रकाश मिला। བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2018ཀྱི་ལོ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བཙན་བྱོལ་བོད་མི་རྣམས་རྒྱ་གར་ནང་འཛུལ་ནས་ལོ་ངོ་60འཁོར་འགོ་ཚུགས་པའི་དུས་ཚིགས་དང་བསྟུན། ལོ་དེ་བཞིན་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་ཞེས་སྲུང་བརྩི་གནང་རྒྱུའི་གསལ་བསྒྲགས་བསྐྱངས་ཡོད་པ་ལྟར། དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་དབུ་ཁྲིད་རྣམ་པས་འདས་པའི་ལོ་ངོ་དེ་དག་རིང་རྒྱ་གར་གཞུང་མང་གཉིས་ཀས་བོད་མིར་བསྐྱངས་པའི་བཀའ་དྲིན་རྣམས་རྗེས་དྲན་དང་སྦྲགས་ཐུགས་རྗེ་ཆེ་གསུངས་གསལ། ད་ང་ཚོ་དེ་བཙན་བྱོལ་བ་ཆགས་ནས་རང་དབང་ལུང་པའི་ནང་སླེབས། ཨེ་ནི་གཙོ་ཆེན་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་དངོས་གནས་གཅིག་གི་ད་མཐུན་འགྱུར་རྒྱབ་སྐྱོར་ཁ་ཞེ་གཉིས་མེད་ལོ་ནས་ལོ་བསྟུད་ནས་ད་གནང་པའི་འབྲས་བུ་ལ་ཡ་ང་རང་ཚོས་ད་ཅིག་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་མཁས་པའི་གཞིས་གཞུང་ང་ཚོ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ད་འཛམ་བུ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་ཆེ་ཐུབ་ཡ་ཅིག་གི་མཚམས་ལ་སླེབས་འདུག་Today is a day of celebration and gratitude from the hearts and minds of Tibetans in exile and 6 million Tibetans in Tibet. Today is the day to say thank you to this great country, India, to say thank you, हार्दिक शुक्रिया, धन्यवाद, ཐུགས་རྗེ་ཆེ, སྙིང་ཐག་པ་ནས་ཐུགས་རྗེ་ཆེ, to incredible India. བོད་མི་རིགས་དང་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་ཁག་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཆེད། རྒྱ་གར་དབུས་སའི་གཞུང་དང་མི་མང་བཅས་ནས་བོད་མི་ཉག་ཕྲ་བའི་དུས་ཚོད་འདིར་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་བོད་མི་རྣམས་ཀྱི་སེམས་གཏིང་ནས་ངོས་འཛིན་ཞུ་བཞིན་ཡོད་པས། གོ་སྐབས་འདི་བརྒྱུད་རྒྱ་གར་དབུས་སའི་གཞུང་དང་མི་མང་བཅས་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཚོགས་པ་BJPཡི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་བཅས་ཀྱིས་དབུས་པའི་ཕྱི་ནང་གི་སྐུ་མགྲོན་དང་། གཙུག་ལག་ཁང་གི་སྟེང་ཤོད་ཡོངས་རྫོགས་མི་མང་གིས་ཁེངས་པའི་སར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་17ཉིན་ལྷ་ས་ནོར་བུ་གླིང་ནས་ཞལ་གྱེས་པའི་དུས་ཀྱི་སྐུ་པར་ཞིག་དང་། གཞན་སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་31ཉིན་རྒྱ་གར་གྱི་ས་ཐོག་ཏུ་ཞབས་ཐོག་མ་བཅགས་པའི་སྐུ་པར་བཅས་པར་གཟིགས་ནས་ཐུགས་ཚོར་ཇི་བྱུང་ངོ་སྤྲོད་གནང་བ་ཞིག་གསན་རོགས་གནང་། ད་རེས་འདི་མཛད་སྒོ་འདིའི་ས་ལ་ཤར་ངོས་པར་དེ་ལྟ་དུས་ དེ་དུས་ཀྱི་གནས་ཚུལ་དེ་དྲན་བྱས་སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་དུས་ཙང་ནས་ཅིག་སེམས་དཔེ་ཞུམ། སེམས་སྐྱོ། ཨ་ནི་ད་མ་འོངས་པར་ག་འདྲ་བྱེད་ཡོང་བསམ་པའི་ཅིག་བློ་གཡེང་བྱས་ནས་བསྡད་བསྡད་ཅིག་དེ་འདྲ་ཅིག་ཐོག་ནས་ད་ཡོང་བ་རེད། འདི་མཇུག་གི་པར་དེ་རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཐིག་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ། ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཐིག་ཡོང་དུས་ཙང་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས། ག་རེ། འདུག་སེ་རེད། བྱས་ཙང་ཀ་པར་འདི་གཉིས་འདུག་མཐོང་ཡོང་དུས་ཙང་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་དེ་རེད། སེམས་ལ་སྐྱོ་སྣང་སླེབས་ཡག་ཡང་སེམས་ལ་དགའ་སྣང་སླེབས་ཡག་ཅིག་སེམས་ལ་དགའ་སྣང་སླེབས་བསྡད་ཡག་གི་དུས་ཚོད་འདིའི་ཁ་ཐུག་ལ། ལོ་40 50འི་རྗེས་ལ་ཅིག་ག་འདྲས་བྱེད་ཡག་ཡིན་པ་དེ་བློ་ལ་ཡོད་མ་རེད། ད་མ་འོངས་པ་ག་འདྲ་བྱེད་ཡོང་བསམ་པའི་བཟོ་འདྲ་ཞིག་ད་ད་ཆ་ང་ཚོ་ལོ་60སྐོར་གྱི་དུས་ཚོད་ཕྱིན་པའི་དྲན་གསོ་བྱེད་པའི་ཁ་ཐུག་ལ། ད་དགའ་རབ་སེམས་ནང་ལ་ཚོད་ཐིག་ཡག་རེ་ཆགས་འདུག་བ། དེ་ཡང་ད་དེ་གི་ཁོ་ན་ཚོ་གོང་མ་ཚོས་ཡང་ད་གསུངས་སོང་། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་དེ་རེད། ང་ཚོ་འཕགས་བོད་དགེ་རྒན་དགེ་ཕྲུག་ནང་བཞིན་རེད་ཟེར། ང་ཚོ་བོད་པ་ཅིག་ནམ་རྒྱུན་ཁ་རྒྱུན་ཁོ་རང་འཕགས་པའི་ཡུལ་ཟེར་འདུག་བ། ང་ཚོ་འཕགས་པའི་ཡུལ་ཟེར་ཡག་དེ་རྒྱ་གར་གཅིག་པོ་ལ་གོ་ཡ་མ། རྒྱ་གར་གཅིག་པོ་ལ་ལབ་པ་མ་གཏོགས་གཞན་དག་ལུང་པ་སུ་གཅིག་ལ་ང་ཚོ་འཕགས་པའི་ཡུལ་ཟེར་གྱི་མེད་པ། ང་ཚོ་རང་བཞིན་གྱི་སེམས་ནང་ལོགས་ལ་ཡ། རྒྱ་གར་འཕགས་པའི་ཡུལ་ཟེར་ནས་ཅིག་སེམས་ཀྱི་གཏིང་ནས་ཅིག་དད་མོས་བྱེད་ཡ། ཨ་ནི་གུས་བཀུར་བྱེད་ཡ། དེ་འདྲས་ཅིག་གིས་ད་ཁོ་འབྲེལ་བ་ཡོད་ཐབས་ཆགས་བསྡད་ཀྱི་ཡོད་རེད། གཙུག་ལག་ཁང་གི་གཡས་གཡོན་གྱི་ཀ་བ་དང་ཡང་ཐོག་བཅས་པ་ཚང་མར་རྒྱ་གར་གྱི་རྒྱལ་དར་ནང་ཡོད་པའི་དར་ཚོན་སྣ་གསུམ་གྱི་བཀོད་པ་བཤམས་པའི་ཐོག་བོད་མིའི་སྒྲིག་འཛུགས་ནས་ཆེད་སྒྲིག་ཞུས་པའི་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་བརྙན་ཐུང་དག་གཟིགས་འབུལ་གྱིས་དེ་རིང་གི་ཉིན་མོ་སྲུང་བརྩི་གནང་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་བོད་གཉིས་དབར་ལོ་ངོ་སྟོང་ཕྲག་གོང་དུ་འབྲེལ་བ་མཐུད་ཐུབ་པ་དེས་ད་ལྟའི་ཆར་འཛམ་གླིང་སྤྱི་ལ་ཞབས་འདེགས་ཐུབ་པའི་ལེགས་སྐྱེས་ཤིག་ཆགས་ཡོད་སྐོར་ལོ་རྒྱུས་རྣམས་ཞིབ་ཕྲ་ངོ་སྤྲོད་དང་འབྲེལ། དེ་དག་བོད་མི་ཚོར་རྐྱེན་ངན་གྲོགས་ཤར་ལྟ་བུར་གྱུར་ཡོད་སྐོར་གསུངས་སོང་ལ། ད་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ། དཀའ་ངལ་ཞེ་པོ་ཅིག་མྱངས་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་སོ་སོའི་སྐད་ཡིག་སོ་སོའི་རིག་གཞུང་དེའི་དེ་ལ་ཚང་མས་དངོས་གནས་དྲང་གནས་ཀྱི་དོ་ཁུར་ཆེན་པོ་བྱས་བྱས། དེ་ཡང་དབུས་གཙང་ཁུལ་དང་། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ནས་སྔ་མོ་ནས་འདུག་གསུང་གི་ཡོད་རེད། དེ་ཙམ་མ་ཡིན་པའི་ད་མདོ་སྨད་རྟ་ཡི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ་ཟེར་ནས་ཆོལ་ཁ་གསུམ་ཆར་ལོག་ལ་ཡ། གང་ལྟར་སྔར་ཆོས་རྒྱལ་སྲོང་བཙན་སྒམ་པོ་དང་། ཁྲི་སྲོང་ལྡེ་བཙན་དང་། མངའ་བདག་ཁྲི་རལ་དེ་ཚོའི་ཁ་ཐུག་ལ་ད་བོད་ཡོངས་རྫོགས་ལ་གཅིག་གྱུར་བྱས་བྱས་བསྡད་བསྡད་ཡོད་རེད་པ། བྱས་ཙང་ཀ་བ་དེ་འདྲས་ཀྱི་ད་གང་ལྟར་ཅིག་བསམ་བློའི་ནང་དུ་གཅིག་གྱུར་གྱི་ད་འདུ་ཤེས་དེ་དེ་རིང་ཁ་སང་ཡང་དེའི་རྐྱེན་ངན་གྲོགས་ལ་ཤར་རེད། ཞེ་དྲག་ཤུགས་ཆེན་པོ་ཆགས་འདུག་པ། དེའི་ངོས་ནས་ང་ཚོ་སྤོབས་པ་སྐྱེ་ཡག་གི་གནས་ཚུལ་རེད། དེ་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོ་ཡིན་ནའི་ཅིག་རང་དོན་རང་གཅེས་དེ་རྒྱ་གར་ནང་ལ་ཡོད་བསྡད་པ་གཙོ་བོར་གྱུར་པའི་ཕྱི་རྒྱལ་ཁག་ལ་ཡོད་བསྡད་པ་ཚང་མ་ལོག་གི་སོ་སོ་བོད་མི་ཡིན་བསམ་པའི་འདུ་ཤེས་དེ་ས་གནས་ག་པར་ཡོད་པ་ཡིན་ནའི་དེ་འཁྱེར་བྱས་རེད་དང་། ཅིག་བོད་མི་རིགས་ཀྱི་དོན་དག་དང་བོད་མི་རིགས་ཀྱི་ད་སྐད་ཡིག་ལ་སོགས་པ་དེ་ཚོའི་གྲས་ལ་དོ་སྣང་བྱས་དེ་ཚོའི་གྲས་ཡག་ཐག་ཆོད་ཟེར་བ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་བཙན་བྱོལ་བོད་མི་ཚོས་གང་ཡོང་བྱས་ཡོད་ཀྱང་། ད་དུང་ཡང་དེ་ལས་ལྷག་པ་བྱ་ཐུབ་པར་འབད་འབུངས་དགོས་པའི་ལམ་སྟོན་འདི་ལྟར་ཞིག་ཀྱང་ཕེབས་སོང་། ད་གཙོ་ཆེ་ཤོས་ང་ཚོ་དེ་བཙན་བྱོལ་ལ་རྒྱ་གར་ནང་ཆ་བཞག་ན་ང་ཚོ་བཙན་བྱོལ་མི་འབོར་མང་ཤོས་ཆགས་བསྡད་ཀྱི་ཡོད་རེད། ཨ་ད་དེ་ད་ཨ་ད་བར་དུ་ད་ལོ་50 འགའ་འདྲ་ད་60ཐམ་པ་སུ་གང་ཕྱིན་པ་རེད། ང་ཚོ་ཡག་ཐག་ཆོད་ཆགས་བསྡད་ཡོད། ད་དུང་ཡིན་ན་ཡང་ཚང་མས་ལྷོད་ཡངས་དང་ད་ཅིག་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ཟེར་ཡ་རོ། ཅིག་ཉི་མ་གང་འཁྱོལ་བཟོ་འདྲ་མ་ཡིན་པ་བྱས། དེ་དག་ཅིག་གཟབ་གཟབ་བྱས་བྱས། ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། ཅིག་ཡག་པོ་ཡོད་པ་དེ་ཚོ་བྱས་ཏེ་བསྟོད་ར་མི་ལ་བཏང་བཅུག་མིས་བསྟོད་ར་བཏང་གི་རེད། ང་རང་ཚོའི་ལས་འགན་དེ་འཐུས་ཤོར་ག་པར་འགྲོ་གི་འདུག་ག་སྐྱོན་ག་ནས་ལྷག་གི་འདུག་ག་དེ་ང་རང་ཚོ་རང་ཉིད་ཀྱིས་འགན་འཁྱེར་ནས་ད་ཅིག་སྐྱོན་བསྲང་བྱེད་ཡ། ཨོ་ད་འདི་ང་ཚོའི་འགན་རེད། ཅིག་ཡག་ཡག་འདི་ཡིན་དེ་མི་གཞན་དག་གིས་ལབ་གི་རེད། འགྲིག་ཡོད་རེད། ད་འདིར་ཅིག་ཆ་བཞག་ནས་ཁོ་རང་ཚོས་མི་བསྟོད་བསྔགས་ཆེན་པོ་གནང་སོང་ཨ། ད་ང་རང་ཚོའི་ལས་འགན་འདི་འཐུས་ག་པར་ཤོར་གི་འདུག་ག་སྐྱོན་ག་ནས་ཤོར་གི་འདུག་ག་འོ་དེ་ཚོའི་གྲས་ལ་མི་ཚང་མ་ལོག་མི་ཧུར་ཐག་པ་ཐག་བྱེད་ཀྱིན་ཡོད་རེད་ལ། ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། དེ་རིང་གི་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་འདས་པའི་ལོ་ངོ་60འི་འབྲེལ་བ་ལས་ལྷག་པར་ལོ་ངོ་སྟོང་ཕྲག་ལྷག་གི་འབྲེལ་བ་ཡོད་པ་ཞིག་ཡིན་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་དུས་རྟག་ཏུ་འཕགས་བོད་གཉིས་བར་གྱི་འབྲེལ་བ་དེར་དགེ་རྒན་དགེ་ཕྲུག་གི་འབྲེལ་བ་དང་། མགོན་པོ་གང་ཉིད་ནས་འདས་པའི་ལོ་ངོ་60འི་རིང་རྒྱ་གར་ནང་བཞུགས་ཏེ། རྒྱ་གར་གྱི་སྲས་ཤིག་ཡིན་པ་འགྲེལ་བརྗོད་གནང་གི་ཡོད་སྟབས། ངས་བོད་མི་རྣམས་ཀྱང་རྒྱ་གར་གྱི་ཚ་བོ་ཚ་མོ་ལྟ་བུ་ཡིན་དུས། རྒྱལ་ཁབ་ཆེན་པོ་དེས་ད་བར་བོད་མིས་བསྐྱངས་པའི་བཀའ་དྲིན་དག་ཡིད་ལ་བཅངས་པའི་ཐོག་སྙིང་ཁོང་ནས་བཀའ་དྲིན་རྗེས་དྲན་ཞུ་བཞིན་ཡོད་ཅེས་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་མི་རྣམས་ལ་ཞི་བའི་བཅིངས་འགྲོལ་བཏང་ཡོད་ཚུལ་གྱི་ཡོངས་གྲགས་ཅི་ཆེ་བྱེད་མིན་ལ་ལྟོས་མེད། བོད་དེ་ད་དུང་ཡང་འཛམ་གླིང་ནང་རང་དབང་ཆེས་ཉུང་ཤོས་གཉིས་པ་ཡིན་པ་འཛམ་གླིང་གི་སྙན་ཐོའི་ནང་ཐོན་བཞིན་ཡོད་སྐོར་དང་། བོད་ནང་གི་རིག་གཞུང་དང་ཁོར་ཡུག་ཆོས་བཅས་པ་གཏོར་བཤིག་གིས་སོ་སོའི་ངོ་བོ་རྩ་བརླག་ཏུ་འགྲོ་བཞིན་ཡོད་པའི་དུས་དེར། རྒྱ་གར་གཞུང་མང་ནས་འདས་པའི་ལོ་ངོ་60འི་རིང་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་གནང་བ་དག་གིས་ང་ཚོར་རྒྱ་གར་ནང་སོ་སོའི་རིག་གཞུང་གཅེས་འཛིན་དང་ངོ་བོ་སྲུང་སྐྱོབ་བྱ་ཐུབ་པ་བྱུང་བར་དུས་ནམ་ཡང་བཀའ་དྲིན་བརྗེད་ཐབས་མེད་སྐོར་སོགས་གསུངས་སོང་། Tibetan culture and preserve and promote Tibetan identity in India. དེ་རིང་གི་མཛད་སྒོའི་མགྲོན་གྱི་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་མཆོག་གིས། जो रिश्ते भारत और तिब्बत के बीच, तिब्बत के लोगों के बीच बने, हजारों वर्षों का लंबा इतिहास है। ལོ་ངོ་སྟོང་ཕྲག་སོན་པའི་འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་ནང་མི་སྤུན་མཆེད་དང་མེ་ཏོག་དང་དྲི་མ་ལྟ་བུ་ཕན་ཚུན་བྲལ་ཐབས་བྲལ་བའི་འབྲེལ་བ་ཞིག་ཡིན་སྟབས། དེ་འདྲའི་འབྲེལ་བ་ལ་འགྲེལ་བརྗོད་བྱ་ཐབས་ཡོད་མ་རེད་ཅེས། དེར་ཕན་ཚུན་ཐུགས་རྗེ་ཆེ་ཞུ་དགོས་དོན་རྩ་བ་ནས་ཡོད་མ་རེད་གསུངས་པ་དང་ཆབས་ཅིག་ད་དུང་ཐུགས་རྗེ་ཆེ་ཞེས་ཞུ་རྒྱུའི་ཚུལ་དུ་མཛད་སྒོའི་སར་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཞས་མ་པ་སངས་སྒྲོལ་མ་ལགས་གཉིས་ཀྱིས་བླངས་པའི་གླུ་གཞས་ཀྱི་ཚིག་རྣམས་ནི་ཧ་ཅང་ཚོར་ཤུགས་ལྡན་པས་ཁོང་གི་ཐུགས་ལ་བབ་པོ་བྱུང་བ་མ་ཟད། སྤྱན་ལ་མཆི་མ་ཡང་འཁོར་སོང་ཅེས་འགྲེལ་བརྗོད་དང་སྦྲགས། བོད་མི་ཚོས་དུས་རྟག་ཏུ་རང་ཉིད་བཙན་བྱོལ་བའི་འཚོ་བ་འདོར་ནས་རྒྱ་གར་བའི་ནང་མིའི་འདུ་ཤེས་བཅང་རོགས་ཞེས་གསུངས་སོང་ལ། ང་ཚོས་དེ་རིང་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་ན། ཞུ་ས་གཅིག་ཡོད་པ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་རེད་ཅེས་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་མཛད་རྗེས་ལ་ཡི་རང་ཡང་ཞུས་གནང་སོང་། ऐ हिंद तेरी सरज़मीन ने तिब्बत को मौका दिया। གཞན་ཡང་དེ་རིང་གི་དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཚོགས་པ་བི་ཇེ་པིའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་མཆོག་ནས་ཀྱང་ཐུགས་རྗེ་ཆེ་ཞུ་དགོས་ས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་སྐོར་ནན་བརྗོད་གནང་པ་དང་ཆབས་ཅིག Right from the time of Pandit Jawaharlal Nehru to, of course, Prime Minister Modi, we as a government have followed One China policy. ཁོང་གིས་བོད་མི་ཚོར་ཐོག་མ་རྒྱ་གར་ནང་སྣེ་ལེན་གྱི་མཐུན་འགྱུར་གནང་མཁན་དང་པོ་སྲིད་བློན་ཇ་ཝ་ཧར་ནེ་རུ་མཆོག་ནས་ད་ལྟའི་སྲིད་བློན་ན་རེན་དར་མོ་དི་བར་རྒྱ་གར་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་ཐད་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱབ་སྐྱོར་ཞུ་བཞིན་ཡོད་ཀྱང་། འཕགས་བོད་གཉིས་བར་གྱི་འབྲེལ་བ་དེ་ནི་ཆབ་སྲིད་ལས་ལྷག་པར་ཆོས་ཕྱོགས་དང་རིག་གཞུང་དད་གུས་བཅས་པས་མཐུད་བཞིན་ཡོད་སྟབས། ངེད་ཚོ་བུ་སྤུན་གྱི་འབྲེལ་བར་འགྱུར་བ་རྩ་བ་ནས་མེད་སྐོར་གསུངས་སོང་ལ། བོད་མི་ཚོའི་ངོས་ནས་ཀྱང་སོ་སོའི་འཐབ་རྩོད་ཀྱི་མེ་ལྕེ་མུ་མཐུད་འབར་ནས་གནས་ཐུབ་པ་བྱུང་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་གནང་རྒྱུ་དེ་མངོན་སུམ་འགྲུབ་ངེས་ཡིན་སྐོར་ཡང་གསུངས་སོང་། भाई भाई thanks नहीं देता है अपने आप को, एक दूसरे को। གཞན་ཡང་དེ་རིང་གི་མཛད་སྒོའི་སར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་རྒྱ་གར་ཕྱོགས་འགལ་ཚོགས་པ་ཀོང་རེས་ཀྱི་གྲོས་ཚོགས་འཐུས་མི་ས་ཏི་ཡ་རཱཐ་ཅ་ཏུར་ཝེ་དི་མཆོག་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤཱནྟ་ཀུ་མར་མཆོག་དེ་བཞིན་རིན་ཆེན་མཁའ་འགྲོ་ཀྲི་མེ་མཆོག་བཅས་ནས་ཀྱང་གསུང་བཤད་གནང་སོང་བ་མ་ཟད། ཧི་མ་ཅལ་མངའ་སྡེའི་ཟབ་འབྲུའི་བློན་ཆེན་ཀི་ཤན་ཀ་པུར་མཆོག་ཀྱང་མཛད་སྒོར་མཉམ་ཞུགས་གནང་འདུག་ཁོང་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ནས་ཆེད་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་འཁོར་ལོ་དེ་ཡང་ཕུལ་གནང་སོང་། གཞན་ཡང་འཕགས་བོད་གཉིས་བར་གྱི་འབྲེལ་བ་དེར་དགའ་སྟོན་ཞུ་ཆེད་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་མགྲོན་རྣམ་པས་མང་ཚོགས་འདུ་འཛོམས་སར་ལྷན་རྒྱས་འཇམ་མིང་ཞེས་པ་དང་ཆབས་ཅིག་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་གཟིགས་འབུལ་ཞུས་ནས་མཛད་སྒོ་མཇུག་སྒྲིལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། གར་གྱི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་ཆབ་སྲིད་དབྱེ་ཞིབ་པ་ཚོས་ཀྱི་རྒྱ་གར་གཞུང་གིས་བོད་མི་གིས་རྒྱ་གར་གཞུང་དང་མི་མང་ལ་བཀའ་དྲིན་ཆེ་བའི་རྒྱུ་གི་མཛད་སྒོ་ལ་བལ་ཡུལ་གཞུང་གི་བློན་ཆེན་དང་གཞུང་འཛིན་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་ཕེབས་ས་ལ་ལྟ་ན་རྒྱ་གར་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་པ་གསལ་པོ་རེད་ཟེར་བཞིན་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཞུ་རྒྱུ་ཡིན། སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་Twitter་དང་རྒྱ་གར་གྱི་གསར་ལམ་ཁག་ཏུ་གོང་ས་མཆོག་དབུས་པའི་བོད་མི་རྣམས་ཀྱིས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་འཚོགས་པའི་རྗེས་སུ། རྒྱ་གར་གཞུང་གིས་བོད་མིར་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་ཡོད་ལུགས་འདས་པའི་ཉིན་ཤས་རིང་བཤད་མཁན་ཁག་ཅིག་བྱུང་བ་དེ་མཇུག་བསྡོམས་རྒྱག་རྒྱུ་སྔ་དྲགས་པ་ཡིན་ལུགས་བཤད་འདུག་པས། ཁར་ནེ་གི་ཨིན་ཌི་ཡ་ཉམས་ཞིབ་ཁང་གི་འགན་འཛིན་CJ་ར་ཇ་མོ་ཧན་གྱིས་ཐུགས་རྗེ་ཆེ་ཞུའི་ལས་རིམ་ཚོགས་ཏེ་མོ་དི་གཞུང་གིས་བོད་ཀྱི་སྲིད་བྱུས་ལ་འགྱུར་བ་སོང་མེད་པ་མཚོན་གྱི་ཡོད་ཅེས་འཕྲིན་ཡིག་བཀོད་འདུག། རྒྱ་ནག་པེ་ཅིང་ནས་India Today་གསར་ཁང་གི་གསར་འགོད་པས་སྤྱི་ཚོགས་དྲ་རྒྱའི་ཐོག་ལ་རྒྱ་གར་གྱི་སྐུ་མགྲོན་རྣམ་པ་བོད་པའི་མཛད་སྒོར་ཕེབས་རྒྱུ་ནི་འདས་པའི་ལུགས་སྲོལ་དང་མཚུངས་ཀྱི་ཡོད་པར་བརྟེན། ངས་བདུན་ཕྲག་སྔོན་མར་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་རེད་ཟེར་ན་སྔ་དྲགས་པ་རེད་བཤད་པ་ཡིན་ལ། དེ་ལ་བརྟེན་ནས་རྒྱ་གར་དང་རྒྱ་ནག་གནད་དོན་ལ་འགོ་འཛུགས་གསར་པ་ཟེར་བ་བྱུང་མེད་ཅེས་བཀོད་འདུག། གཞུང་འཛིན་སྲིད་དོན་ཚོགས་པ་BJP་ཡི་སྤྱི་ཁྱབ་དྲུང་ཆེ་རམ་མ་དབ་ཀྱིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་དེ་རིང་གོང་ས་མཆོག་དང་ལྷན་རྒྱས་སུ་ཞུགས་པའི་ཐུགས་རྗེ་ཆེ་ཞུའི་མཛད་སྒོའི་སྐོར་རྒྱ་གར་གྱི་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་མཉམ་སྤྱོད་བྱས་པ་དང་དུས་མཚུངས། ཁོང་རང་ཉིད་ཀྱི་འཕྲིན་ཡིག་ནང་། རང་ཉིད་དང་རྒྱ་གར་གྱི་དབུས་གཞུང་གི་བློན་ཆེན་མ་ཧེ་ཤར་མ་དང་། ཀོང་རེས་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ས་ཐི་ཝཱཏ་ཆ་ཏུར་ཝེད། BJP་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ཤཱན་ཏ་ཀུ་མར་དང་མཉམ་དུ་རྡ་རམ་ས་ལར་གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་མི་རྣམས་ཀྱིས་སྣེ་ལེན་ཞུས་པའི་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་དུ་ཞུགས་ཏེ། ཁོང་ཚོ་ནི་ང་ཚོའི་བཀུར་བར་འོས་པའི་སྐུ་མགྲོན་རྣམ་པ་ཡིན་པ་ནན་བརྗོད་བྱས་པ་ཡིན་ཅེས་འཕྲིན་བཀོད་འདུག། རྒྱ་གར་གྱི་གསར་འགོད་པ་ཨིན་དྲ་ནི་ཞུ་མཁན་གྱིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་རྒྱ་གར་གྱིས་བོད་ཀྱི་སྲིད་བྱུས་ངོ་མ་མཚོན་ཐུབ་པ་ནི། རྡ་རམ་ས་ལར་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་རྒྱུའི་གོང་ས་མཆོག་གི་མཛད་སྒོར་སྐུ་ཞབས་རམ་མ་དབ་དང་ཌོག་ཊར་མ་ཧེ་ཤར་མ་ཕེབས་པ་དེ་རེད། དེའི་སྔོན་ནང་ཁུལ་གསལ་བསྒྲགས་ཕྱིར་གྱར་བྱུང་བ་དེས་ར་འཕྲོད་བྱེད་ཐུབ་ཀྱི་མི་འདུག་ཅེས་བྲིས་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གཞུང་འབྲེལ་ཐོག་གནས་ཚུལ་དེར་འགྲེལ་བརྗོད་འདི་ལྟར་གནང་སོང་། ད་འདི་ཁེ་སང་ང་ཚོ་ད་གསར་འགོད་པ་རེད། མང་པོ་བརྒྱུད་ལམ་མང་པོ་ཅིག་གིས་ད་ཁེ་སང་རྒྱ་གར་གཞུང་གི་ད་ཅིག་ག་རེ་ཟེར་རེད། གཞུང་གི་ད་བོད་རིགས་ད་ལས་བྱེད་ཚོ་ང་ཚོ་རྒྱ་གར་ཐུགས་རྗེ་ཆེ་ཨ་ནི་དེ་ལ་ཡ་ཕེབས་ཡ་ལ་ཡ་ཅིག་གི་མ་ཕེབས་ཟེར་གི་ཡིན་བཏང་བའི་ཟེར་བྱས་མང་པོ་ཞེ་པོ་ཅིག་གིས་ད་རྒྱ་གར་གཞུང་གིས་བོད་དོན་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་ཡོད་རེད་ཕྱིན་པ་རེད་ཟེར་མང་པོ་བཤད་བསྡད་རོགས། དེ་འདྲའི་ཆ་ནས་ད་དེ་རིང་ང་ཚོ་དེ་རྡ་རམ་ས་ལ་མཛད་སྒོ་ཚོགས་ཡ་དེ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་ཨ་ནི་རྒྱ་གར་གྱི་ང་ཚོ་བློན་ཆེན་རིག་གཞུང་བློན་ཆེན་ཨ་ནི་མ་ཧེ་ཤར་མ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་བྷ་ར་ཏི་ཡ་ཇན་ཏ་པར་ཊི་གི་ཨ་ནི་དྲུང་ཆེ་འདུག་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ཕེབས་ཡོད་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ཧི་མ་ཅལ་མངའ་སྡེ་གི་ནི་ཟ་འབྲུའི་བློན་ཆེན་འདུག་སེ་ཕེབས་བྱས་ཏེ་ད་ག་འདྲས་ང་ཚོ་རྒྱ་གར་གྱི་ད་དཔོན་རིགས་བྱས་བྱས་མང་པོ་ཞེ་པོ་ཞིག་དེ་ད་རྡ་རམ་ས་ལ་ཕེབས་བྱས་ང་ཚོ་ནི་རྒྱ་གར་གྱི་ཐུགས་རྗེ་ཆེ་ཞུའི་མཛད་སྒོ་གཟབ་རྒྱས་ཞུ་ཐུབ་པ་རེད་ཞུ་ཡ་ཡིན། དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་རྒྱ་གར་གཞུང་གིས་བོད་ཀྱི་སྲིད་བྱུས་ལ་འགྱུར་བ་ཕྱིན་མེད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ལགས། ད་ད་ལྟ་འདི་ང་ཚོ་རྒྱ་གར་གཞུང་འཛིན་ཚོགས་པའི་གི་བློན་ཆེན་ད་ག་ཚོད་རིག་གཞུང་བློན་ཆེན་རེད། ད་ག་ནང་བཞིན་གྱི་གཞུང་འཛིན་ཚོགས་པའི་གི་དྲུང་ཆེ་ཕེབས་ཡོད་རེད། འདི་མཉམ་དུ་ལ་ཡང་ང་ཚོ་ད་ལྟ་ང་ཚོ་རྒྱ་གར་དབུས་གཞུང་གི་གྲོས་ཚོགས་ད་ཀོང་རེས་ཀྱི་གྲོས་ཚོགས་ད་སྔོན་མ་ཡིན་ན་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་ཚོགས་གཙོ་གཞོན་པ་གནང་མྱོང་མཁན་འདུག་སེ་བྱས་ཕེབས་ཡོད་རེད། ད་དེ་ཙང་ང་ཚོ་འདི་ད་ག་ཚོད་རྒྱ་གར་གཞུང་འཛིན་ཚོགས་པ་དང་ད་ག་ནང་བཞིན་ཕྱོགས་འགལ་ཚོགས་པ་ནས་འདུག་སེ་ཕེབས་བྱས་ཕེབས་ཡོད། དེ་ཙང་ཨ་ནི་ང་ཚོ་སྔོན་མ་ནས་ཞུས་བསྡད་པ་ནང་བཞིན་གྱི་རྒྱ་གར་གཞུང་གིས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་དེ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད་ཞུ་ཡ་དེ་ང་ཚོས་དེ་སྔོན་མ་ནས་ཞུས་བསྡད་ཡོད་རེད། འདི་ཨ་ནི་འདི་གི་ག་ཚོད་རེད། འདི་ར་སྤྲོད་གསལ་པོ་བྱུང་ཡོད་རེད་ཞུ་ཡ་ཡིན། མཛད་སྒོར་གོང་ས་མཆོག་དབུས་པའི་བཀའ་སློབ་གནང་མཁན་རིམ་པ་བྱུང་ཡོད་ལ། རྒྱ་གར་གཞུང་འཛིན་BJP་སྲིད་དོན་ཚོགས་པའི་སྤྱི་ཁྱབ་དྲུང་ཆེའི་གཏམ་བཤད་དབྱིན་ཡིག་ཐོག་སྤྱི་ཚོགས་དྲ་རྒྱའི་ཐོག་ལ་དོ་བདག་རང་ཉིད་ཀྱིས་བཀོད་པའི་ནང་ལ་དོན་ཚན་10་འཁོད་འདུག་པའི་ཐོག་མར་གོང་ས་མཆོག་དང་རྗེས་འབྲང་པ་རྣམས་རྒྱ་གར་ས་ཐོག་ཏུ་ཕེབས་ཏེ་ལོ་ངོ་60་འཁོར་བཞིན་པའི་སྔ་ནུབ་ཏུ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་རིམ་བསྒྲིགས་པ་ནི་འགོ་ཁྲིད་ཞིག་དང་ཆབ་སྲིད་ཚོགས་པ་ཞིག་ལ་དམིགས་ནས་མ་ཡིན་པར། རྒྱ་གར་དང་བོད་དབར་སྤྱི་ཚོགས་དཔལ་ཡོན་དང་རིག་གཞུང་དང་འབྲེལ་བ་གཏིང་ཟབ་ཡོད་པ་རང་བཞིན་གྱི་རྣམ་འགྱུར་ཞིག་ཡིན་ལ། ཐུགས་རྗེ་ཆེ་ཞུ་འོས་པ་ཞིག་ཡིན་ཞེས་གསུངས་འདུག། དོན་ཚན་གཉིས་པར་རྒྱ་གར་ས་ཐོག་ལ་བྲོས་བྱོལ་དུ་ཡོང་མཁན་ཇིའུ་དང་པར་སི་ལ་སོགས་མང་པོ་འབྱོར་བའི་སྐབས་རྒྱ་གར་གྱིས་སེམས་རྒྱ་ཆེན་པོས་དགའ་བསུ་ཞུས་པ་རེད་ཅེས་གསུངས་ཡོད་ལ། དོན་ཚན་གསུམ་པར་ལོ་ངོ་60འི་སྔོན་ལ་༸གོང་ས་ཏཱ་ལའི་བླ་མ་མཆོག་དང་རྗེས་འབྲང་པ་རྣམས་བཙན་འཛུལ་ནས་ཐར་ཆེད་བྲོས་བྱོལ་དུ་འབྱོར་བའི་སྐབས་སྲིད་བློན་ནེ་རུ་ཡིས་རྒྱ་གར་སྲོལ་རྒྱུན་གྱི་བཟང་སྤྱོད་ལྡན་པའི་ཐོག་དགའ་བསུ་སྣེ་ལེན་གནང་བ་དང་རྒྱ་གར་གྱི་སྐུ་མགྲོན་བྱས་ཏེ་གནས་སྡོད་བྱེད་རྒྱུའི་མཐུན་རྐྱེན་སྦྱར་ཡོད་ཅེས་གསུངས་འདུག་ཁོང་རང་ཉིད་བོད་ལ་བསྐྱོད་པའི་སྐལ་བ་བྱུང་ལ་༸གོང་ས་མཆོག་གི་འཁྲུངས་ཡུལ་ལ་ཡང་བསྐྱོད་མྱོང་ཡོད། འཁྲུངས་ཡུལ་གྱི་གཞིས་ཀ་བཟོ་བཀོད་ཡག་པོ་བཟོས་འདུག་གོང་ས་མཆོག་ཕྱིར་ཕེབས་ཐུབ་པའི་སྐབས་སུ་བཞུགས་ཆེད་བཞུགས་ཁྲི་ཞིག་བཟོས་པ་མཐོང་སོང་ཅེས་བརྗོད་འདུག་དེ་ནས་ཁོང་གི་གསུང་བཤད་ནང་སྲིད་བློན་ནེ་རུ་ནས་བཟུང་རྒྱ་གར་གཞུང་རིམ་པས་ཆབ་སྲིད་རིམ་པའི་ཐོག་ནས་རྒྱ་ནག་གཅིག་གི་སྲིད་བྱུས་བཟུང་ཡོད། འོན་ཀྱང་ང་ཚོ་དང་བོད་མིའི་བར་གྱི་འབྲེལ་ལམ་ནི་ཆོས་དང་རིག་གཞུང་གི་འབྲེལ་བ་གཏིང་ཟབ་པོ་ཡོད། ལོ་ངོ་བརྒྱ་ཕྲག་གི་རིང་ལ་ང་ཚོས་ཚོང་འབྲེལ་བྱས་ཡོད། རྒྱ་གར་གྱིས་བོད་ལ་སྨན་སྣ་སོགས་བཙོངས་པ་དང་བོད་ནས་རྒྱ་གར་ལ་རིན་ཆེན་རྡོ་རྩ་ཆེན་ཚོང་འབྲེལ་བྱས་པ་རེད། འོན་ཀྱང་འབྲེལ་ལམ་ངོ་མ་དེ་ལོ་ངོ་1300་ཙམ་གྱི་ཡར་སྔོན་ཏེ། རྒྱ་གར་གྱི་གནའ་བོའི་གཙུག་ལག་སློབ་གྲྭ་གྲགས་ཅན་དཔལ་ནཱ་ལེནྡྲ་རུ་རྒྱ་གར་དང་བོད་མི་རྣམས་ཐུག་སའི་ས་ཆ་དེ་ཆགས་ཡོད། ནཱ་ལེནྡྲ་རུ་བོད་པའི་སློབ་ཕྲུག་དང་གྲྭ་པ་བརྒྱ་ཕྲག་མང་པོ་འབྱོར་བ་དང་། དུས་རབས་12པར་བག་ཏི་ཡར་ཁིལ་ཇི་ཡིས་ནཱ་ལེནྡྲ་གཏོར་བཤིག་བཏང་པའི་སྐབས་ཟླ་བ་མང་པོར་ཕྱག་དཔེ་ས་ཡ་དགུ་ཙམ་མེར་སྲེག་བཏང་པའི་སྐབས་བོད་པའི་གྲྭ་པ་ཞིག་གིས་ཕྱག་དཔེ་དང་ཡིག་ཆ་བརྒྱ་ཕྲག་མང་པོ་རང་གི་ཕྲག་ཏུ་ཁུར་ཏེ་བོད་ལ་བྲོས་ཕྱིན་པ་རེད། ཕྱག་དཔེ་དེ་ཚོའི་ནང་ཆོས་དང་འཇིག་རྟེན་པའི་ཤེས་བྱ་སྟེ་སྨན་དང་བརྡ་སྤྲོད། སྐད་ཡིག་ཨང་རྩིས་སོགས་ཡོད་པར་བརྟེན། ངོ་མ་བྱས་ན་བོད་ཀྱིས་རྒྱ་གར་གྱི་གནའ་བོའི་ཤེས་བྱ་དང་ལེགས་བཤད་མི་ཉམས་རྒྱུན་འཛིན་གནང་སྟེ་སླར་ཡང་རྒྱ་གར་ལ་འཁྱེར་ཡོང་བར་བརྟེན། རྒྱ་གར་གྱིས་བོད་ལ་ཐུགས་རྗེ་ཆེ་བླ་མེད་དུ་ཞུ་དགོས་པ་རེད་ཅེས་བརྗོད་འདུག་ཁོང་གི་གསུང་བཤད་ནང་མུ་མཐུད་དུ། ནང་ཆོས་ནི་རྒྱ་གར་ཤར་ཕྱོགས་ནས་བོད་ལ་དར་ཁྱབ་བྱུང་ཡོད་པས། གུ་རུ་པདྨ་སམ་བྷ་ཝ་ནས་དུས་རབས་བར་མའི་གྲྭ་པ་ཤཱཀྱ་ཤྲཱི་བྷ་དྲ་ར་སོགས་བོད་ལ་རྒྱ་གར་གྱི་པཎ་གྲུབ་རྣམས་བྱོན་ཏེ་རྒྱ་གར་ཤར་ཕྱོགས་ཤཱཀ་ཏ་བརྒྱུད་པའི་ནང་ཆོས་བོད་ལ་དར་ཡོད། དེང་དུས་རྒྱ་གར་བའི་བོད་རིག་པའི་མཁས་དབང་ར་ཧུལ་སང་ཀྲི་ཏཱ་ཡན་ལྟ་བུས་མཛེས་རྒྱན་ལྟ་བུ་གྱུར་ཡོད་པར་བརྟེན། བོད་བརྒྱུད་ནང་བསྟན་ལ་ནང་པ་དང་ཤཱཀ་ཏི་བརྒྱུད་པ་གཉིས་ཟུང་དུ་འབྲེལ་ཡོད་ཅེས་དང་། དེར་བརྟེན་ང་ཚོ་ནི་རིག་གཞུང་དང་ཆོས་ཀྱི་ཐོག་ནས་ཕ་མ་སྤུན་གྱི་ཕྲུ་གུ་རེད་ཅེས་སྐུ་ཞབས་རམ་མ་དབ་ཀྱིས་གཟའ་སྤེན་པའི་ཉིན་གྱི་གསུང་བཤད་ནང་འཁོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཤར་ཡུ་རོབ་ནང་གི་རྒྱལ་ཁབ་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་རྒྱལ་ཡོངས་འོས་བསྡུ་ཚར་བ་དང་གོ་སྐབས་བཟུང་བ་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཡིས་དེ་གི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ནང་གི་འཐུས་མི་གཉིས་པ་ཚོ་ལ་བོད་དོན་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། འཐུས་མི་གསར་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་པ་དང་། དེ་མཚུངས་བོད་ཀྱི་གནས་ལུགས་ངོ་སྤྲོད་གནང་ས་ལ་ཕེབས་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གནང་རྒྱུ་ཡིན། སུའུ་ཙི་ལན་ནང་ལ་བཅའ་བཞུགས་གནང་མཁན་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ད་རེས་ཅེཀ་སྤྱི་མཐུན་ལ་ཆིབས་བསྒྱུར་གནང་སྟེ། ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་མཇལ་འཕྲད་གནང་བཞག་འདིའི་སྐོར་ལ་ང་ཚོས་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ལ་ཨ་ནི་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ད་ང་རང་ཚོས་ཅེཀ་སྤྱི་མཐུན་གྱི་ཨ་ནི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་མཇལ་འཕྲད་གནང་བཞག་མཇལ་འཕྲད་ག་རེ་བྱས་གནང་ཡོད་པ་ཡིན་ན། ཨ་ནི་མཇལ་འཕྲད་འདིའི་སྐབས་ལ་ཨ་ནི་བཀའ་མོལ་ག་རེ་ག་རེ་བྱུང་གནང་ཡོད་པ་ཡིན་ན། ད་ལྟ་ཉེ་ཆར་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་འོས་བསྡུ་ཆེན་མོ་དེ་ཚར་བ་རེད། དེ་དུས་འོས་བསྡུ་ཆེན་མོ་ཚར་བ་སོང་ཙང་དེའི་ནང་ལ་ད་རེས་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས་ནས། རྩ་བའི་གི་གྲོས་ཚོགས་ཀྱི་གྲངས་འབོར་དེ་200་རེད། 200་ནང་ནས་130་ཙམ་ཞིག་གསར་པ། གྲོས་ཚོགས་འཐུས་མི་གསར་པ་ཞིག་དང་སླེབས་ནས་འདི་འདྲའི་འགྱུར་བ་ཤུགས་ཆེན་པོ་ཕྱིན་བསྡད་ཤག་བྱས་ཙང་འདི་འདྲས་སོང་ཙང་ད་ཅེཀ་སྤྱི་མཐུན་དེ་དུས་དང་རྣམ་པ་ཀུན་ཏུ་ནས་ཅིག་ང་ཚོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནས་དད་གུས་ནི་ད་ཝ་སི་ལབ་ཧ་ཝལ་རང་གི་སྐུ་མདུན་ནས་བྱས་ནས་ད་ཞེ་པོ་ཅིག་གི་གཏིང་ཟབ་པོ་ཡོད་རེད། དེའི་ཐོག་ལ་ཅེཀ་མི་མང་གིས་ཅིག་བོད་དོན་གནས་ཚུལ་ཐོག་ལ་ག་དུས་ནས་ཅིག་རྒྱབ་སྐྱོར་དང་དེ་ཚོ་དཔེ་ཤུགས་ཆེན་པོ་ཡོད་པ་སོང་ཙང་། དེ་རིང་གི་གྲོས་ཚོགས་དེ་ལ་འཕོ་འགྱུར་ཤུགས་ཆེན་པོ་ཕྱིན་པ་ཡིན་དུས་རྙིང་པ་ཐོབ་མཁན་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། དེ་ནས་གསར་པ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་དང་། ད་ག་ནང་བཞིན་ཆབ་སྲིད་ཚོགས་པ་གསར་པ་ཡང་གཅིག་གཉིས་ཤིག་ཡོད་པ་ཡིན་དུས་དེ་ཚོ་ཚང་མ་ལ་འཚམས་འདྲི་ཅིག་བཅར། ཨ་ནི་བཀྲ་ཤིས་བདེ་ལེགས་ཅིག་ཞུས། དེ་ནས་ཅིག་ད་བོད་པའི་གནས་ཚུལ་གྱི་ཐོག་ལ་ཡ་ཨ་ནི་ཅིག་ད་གལ་ཆེ་ཤོས་དེ་ལ་ཡ་ད་ལྟའི་བོད་ཀྱི་གནས་སྟངས་དེ་ཆེས་ཛ་དྲག་ནང་ཡོད་པའི་དེའི་སྐོར་དེ་ཡང་གནས་བབ་ཅིག་ཨ་ནི་བོད་ལ་ཡ་ཅིག་ཆོས་དད་རང་དབང་མེད་པ་དང་། ད་ང་རང་ཚོ་འགྲོ་བ་མི་གི་ཐོབ་ཐང་གི་ཐོག་ལ་ཡ་བརྡལ་བཤིག་ག་རེ་འགྲོ་གི་ཡོད་མེད། ཁོར་ཡུག་ཉམས་ཆག་ག་འདྲས་འགྲོ་གི་ཡོད་མེད། འོ་དེ་ཚོའི་སྐོར་ནས་ལ་སོགས་པའི་འདུག་གནས་ཚུལ་ཅིག་ཞུས་པ་ཡིན། དོན་ཚན་གཉིས་པ་ཅིག་ལ་ཡ་ཅེཀ་ནང་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཚུགས་ཐབས་ཐོག་ལ་ཡ་ཨ་ནི་དགོངས་པ་བཞེས་རོགས་བྱེད། འོ་དེ་འདྲའི་འདྲ་བོ་བྱས། གང་ལྟར་ཆབ་སྲིད་ཚོགས་པ་ཁག་ འདྲ་མིན་བརྒྱད་ཙམ་ཅིག་གི་ཨ་ནི་གྲོས་ཚོགས་འཐུས་མི་དེ་འདུག་སེ་མཇལ་འཕྲད་ཞུས་པ་ཡིན་ལགས། ལགས་ལགས་སོ། ཨ་ནི་སྐུ་ངོ་དེ་འདྲ་ང་རང་ཚོས་ད་བོད་ཀྱི་ཛ་དྲག་གི་གནས་ཚུལ་ཙམ་མ་ཟད་ང་རང་ཚོས་བཙན་བྱོལ་སྒྲིག་འཛུགས་ཀྱི་བཞེངས་ཕྱོགས་དེ་འདྲ་དབུ་མའི་ལམ་སྐོར་ལ་ཡང་བཀའ་མོལ་གནང་ཡོད་ས་རེད། འདིའི་སྐོར་ལ་ཨ་ནི་ང་རང་འདི་འདྲ་ཅེཀ་སྤྱི་མཐུན་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ལ་ཨ་ནི་དགོངས་འཆར་ག་རེ་ཡོང་གི་ཡོད་པ་ཡིན་ན། ཁོང་ཚོས་དེའི་ཐོག་ལ་ཡང་རྒྱབ་སྐྱོར་ཞེ་དྲག་ཤུགས་ཆེན་པོ་འདུག་དེ་སྔ་ནས་མི་རྒྱབ་སྐྱོར་གནང་གི་ཡོད་རེད། ང་ཚོས་དེ་ཨ་ནི་དབུ་མའི་ལམ་རང་གི་ཐོག་ནས་ཨ་ནི་ཅིག་མིང་དོན་མཚུངས་པའི་གི་རང་སྐྱོང་ཚད་ལྡན་ཅིག་ཡོང་ཡག་གི་འཆར་གཞི་འདུག་ཕུལ་བ་དང་སྔ་རྗེས་གོ་བསྡུར་བྱུང་བ་དང་ཨ་ནི་བར་སྐབས་ཅིག་ལ་ཡང་འདི་འབྲེལ་མཐུད་དེ་ཆད་པ་དང་འོ་དེ་ཚོ་སྐོར་དེ་ཚོ་ང་ཚོས་རིམ་པ་བཞིན་འདུག་ཞུས་པ་ཡིན། དེ་ཞུ་དུས་ད་ནི་དེའི་ཐོག་ལ་ཞེ་དྲག་མོས་མཐུན་དང་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་འདུག་ད་འོས་པ་འཚམས་པ་རང་རེད། ད་དེ་འདྲས་གནང་བ་དེ་གང་མིན་ཚད་དེ་རེད་ཤག་ཟེར་ནས་གསུང་ཡ་དེ་ཕལ་ཆེར་མགྲིན་དབྱངས་གཅིག་གྱུར་རེད་ཤག་ལགས་སོ། ཅེཀ་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཁ་ཤས་ཤིག་ཡོད་ས་རེད། སྐུ་ངོ་ང་རང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཚོ་དང་ཡང་མཇལ་འཕྲད་གནང་ཡོད་ས་རེད། འདིའི་སྐབས་ལ་བཀའ་མོལ་ག་རེ་བྱུང་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོས་ལས་འགུལ་ག་རེ་ག་རེ་གནང་ཡས་ཀྱི་འཆར་གཞི་ཡོད་པ་ཡིན་ན། ལགས་རེད། ད་ནམ་རྒྱུན་ནས་ང་ད་ལྟ་ཅེཀ་ལ་ད་མཚམས་མཚམས་འདུག་བཅར་བསྡད་ཀྱི་ཡོད། བྱས་ཙང་ག་དུས་བཅར་བ་ཡིན་ནའི་རིམ་པ་གཅིག་དེ་བོད་དོན་ཆེད་དུ་ད་ལྟ་གྲོས་ཚོགས་རྒྱབ་སྐྱོར་ཚོགས་པ་ཁོང་ཚོ་འབྲེལ་དེ་ག་དུས་ནས་ང་ཚོ་མཇལ་གྱི་ཡོད། མཇལ་བ་མ་ཟད་ཨ་ནི་ཁོང་ཚོའི་མཉམ་དུ་ལ་ཡ་ཨ་ནི་ཆུ་ཚོད་2-3་གྱི་དུས་ཚོད་བཏང་། ཁོང་ཚོས་གི་ད་ལྟ་བར་དུ་ཕྱག་ལས་ག་རེ་ག་རེ་གནང་གི་འདུག་ཨ་ནི་དེའི་ཐོག་ལ་ཡ་གྲུབ་འབྲས་རེ་ག་རེ་ཐོན་བསྡད་ཀྱི་འདུག་ཨ་ནི་མ་འོངས་པ་ལ་བྱེད་ཕྱོགས་ག་རེ་འདུག་ཨོ་དེ་ཚོ་ཐོག་ལ་ཡ་ང་ཚོ་རྒྱུན་གཏན་ནས་འདུག་ཞུས་བསྡད་ཀྱི་ཡོད། ད་རིང་འདི་ནང་བཞིན་བྱས་ནས་ཨ་ནི་ཁོང་ཚོ་ཚང་མའི་ལྷན་དུ་ཡ་གཅིག་འཛོམས། ཨ་ནི་ད་ལྟ་བར་དུ་ཅིག་ད་ཁོ་རང་ཚོས་གི་མང་པོ་ཅིག་གི་སློབ་གྲྭ་ཁག་ལ་རེད། དགོན་པ་ཁག་ལ་རེད། ཨ་ནི་གཞིས་ཆགས་ཁག་ལ་རེད། དེ་འདྲས་གི་ཡང་རོགས་སྐྱོར་ཤུགས་ཆེན་པོ་བྱེད་བསྡད་ཀྱི་ཡོད་རེད། དེ་དེ་ཞོར་ལ་ཡང་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ལས་འགུལ་དེ་དཔེར་ན་གསུམ་བཅུའི་དུས་དྲན་གྱིས་མཚོན་པའི་དེ་ནས་ད་ལྟ་གྲོང་སྡེ་སོ་སོ་དང་སློབ་གྲྭ་ཁག་གི་ནང་ལ་ཡང་བོད་པའི་གི་རྒྱལ་དར་སྒྲེང་འཛུགས་གནང་ཡག་གིས་མཚོན་པའི་ཨ་ནི་དེ་མིན་པའི་གི་ཅིག་བོད་དོན་གནས་ཚུལ་གྱི་ཐོག་ལ་ཡང་གོ་རྟོགས་སྤེལ་ཡག་གི་མཚམས་མཚམས་ཁོང་ཚོས་བགྲོ་གླེང་གནང་ཡག་དང་དེ་འདྲས་ཀྱི་ཅིག་རིམ་པ་དང་བསྟར་ཆགས་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། འོ་དེ་ཚོའི་ཐོག་ལ་ཡང་ཅིག་ད་ཡང་ཅིག་ལེགས་སྤེལ་ཉེས་འགོག་རེ་ག་རེ་ཞུ་ཡག་འདུག་ང་ཚོའི་ཐོག་ནས་ཅིག་ཁོང་ཚོ་ལ་ཡང་ལམ་སྟོན་རེ་ག་རེ་ཞུ་དགོས་འདུག་ཨ་ལྷག་པར་དུ་ཡང་TAG་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལ་ད་ལྟ་བར་དུ་ང་ཚོ་བོད་ཀྱི་གནས་བབ་དེ་འདི་འདྲས་ཅིག་རེད། གནས་སྟངས་འདི་འདྲས་ཅིག་འདུག་བོད་ནང་གནས་སྟངས་འདི་འདྲས་འདུག་ཞེས་དེ་ཚོ་ཅིག་ཞུས་ཡོང་དུས་ཁོང་ཚོས་གནས་ཚུལ་མང་པོ་ཅིག་དེ་སྔ་ནས་ད་ཅིག་བར་ཁམས་ཅིག་ལ་ཡང་ཤེས་རྟོགས་མེད་པ་དེ་ཚོ་ཡང་ཅིག་ཏོག་ཙམ་ཅིག་ཤེས་རྟོགས་ཐུབ་ཡག་གི་ཁོང་ཚོ་ཐུགས་ཕན་གསོས་ཡག་དང་ཁོང་ཚོ་ཐུགས་ཕན་གསོས་པ་ཡིན་ན་ཁོང་ཚོས་མུ་མཐུད་བྱས་ནས་ནམ་རྒྱུན་གྱི་ཕྱག་ལས་གནང་ཡག་ཐོག་ལ་ནས་ཅིག་ཏོག་ཙམ་ཅིག་ཡང་གནང་བདེ་པོ་ཡོང་ཡག་དང་བློ་བདེ་པོ་ཡོང་ཡག་བཟོ་འདྲ་པོ་ཅིག་འོ་དེ་འདྲས་ཀྱི་ཁྱད་པར་བྱས་ནས་ཡག་པོ་འདྲ་བྱུང་སོང་ལ། ལགས་སོ། ཨ་ནི་སྐུ་ངོ་ང་རང་ཚོས་གླེང་སྟེགས་2000་ཟེར་བའི་དེ་སྔོན་ག་རེ་ཟེར་དགོས་རེད། འཛམ་གླིང་ཞི་བདེའི་ནོ་བེལ་བྱ་དགའ་བཞེས་མྱོང་ཡོད་པ་ཝཱ་ཀླེབ་ཧ་ཝེལ་མཆོག་དང་ཨ་ནི་ཉི་ཧོང་གི་གཏོང་ཕོད་ཅན་གྱི་སྦྱིན་གཏོང་བ་ཨ་ནི་ས་ཀ་བ་སོགས་ཀྱིས་ཨ་ནི་དབུ་འཛུགས་གནང་བའི་ད་ལྟ་ལྷན་ཚོགས་གླེང་སྟེགས་2000་གི་ཨ་ནི་དབུ་ཁྲིད་ཇེ་ཀོབ་མཇལ་འཕྲད་གནང་ཤག་ཨ་ནི་དབུ་ཁྲིད་ཇེ་ཀོབ་མཇལ་འཕྲད་གནང་བའི་སྐབས་ལ་ང་རང་ཚོས་བཀའ་མོལ་ག་རེ་ག་རེ་གནང་ཡོད་པ་ཡིན་ན། ད་ལྟ་འདི་སྟོང་ལོ་2000་གི་གླེང་སྟེགས་འདི་ད་དུས་རྒྱུན་ལྡན་ནས་ཁོང་ཚོས་ལོ་འཆར་ཅན་ནང་ལ་ཡ་ལས་འགུལ་ཞེ་དྲག་རྒྱ་ཆེན་པོ་སྤེལ་གྱི་རེད། འཛམ་གླིང་ཞི་བདེ་གི་སྐོར། ཤེས་ཡོན་གྱི་སྐོར། འགྲོ་བ་མིའི་གི་ཐོབ་ཐང་གི་རེད། དམངས་གཙོ་གི་སྐོར་བྱས་ནས་གནང་གི་ཡོད་པ་ཡིན་ཙང་། ང་ཚོ་ག་དུས་ནས་ད་ཁོང་ཚོའི་མཉམ་དུ་ལ་ཡ་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས། དེ་རིང་ངའི་བཅར་བའི་སྐབས་ལ་ཁོ་རང་དང་མཉམ་དུ་བྱས། ལྷག་པར་དུ་གྲོས་ཚོགས་འཐུས་མི་ག་ལ་གང་འཚམ་ཅིག་གིས་ང་ཚོ་མཇལ་འཕྲད་ཀྱི་སྐབས་ལ་ཁོང་ཡང་མཉམ་དུ་ཕེབས་བཅུག་ག་རེ་ཟེར་ད་མ་འོངས་པ་ལ་ང་ཚོ་གྲོས་ཚོགས་ཀྱི་མ་གི་ལས་འགུལ་སྤེལ་བའི་སྐབས་ལ་འབྲེལ་མཐུད་བྱེད་མཁན་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྟོང་ལོ་2000་གླེང་སྟེགས་འདིའི་གི་གཙོ་འཛིན་དེ་ད་ལྟ་ཡ་ཀུབ་ཀ་ལ་པལ་ཁོང་རེད། བྱས་ཙང་ཁོང་གི་བརྒྱུད་ནས་མུ་མཐུད་ནས་ད་དུང་བོད་དོན་ཆེད་དུ་དེ་གྲོས་ཚོགས་གོང་འོག་གི་ཨ་ནི་གྲོས་ཚོགས་འཐུས་མི་མཇལ་འཕྲད་ཞུ་ཡག་དང་། ད་དུང་མུ་མཐུད་ནས་གི་ཅིག་འདི་ཚགས་ཚུད་དུ་བཏང་ཡག་གི་ཆེད་དུ། ཁོང་རང་ལ་ཡང་ས་གནས་ས་ཐོག་དེ་ལ་ད་འགན་ཆེན་པོ། ཁོང་ཚོ་ཡང་འདི་ཐོག་ཕྱག་ལས་ཡག་པོ་གནང་གི་ཡོད་པ་ཡིན་ཙང་། ཁོ་རང་ལ་འགན་འཁྲི་བཟོ་འདྲ་བ་ཅིག་སྤྲད་ནས་ད་ལྟ་ང་འདི་ནས་ཡང་ཡོང་ཡ་དེ་ཁོ་དུས་རྟག་པར་རེ་ཡོང་ཐུབ་ཀྱི་མེད་པ་སོང་ཙང་། ཨ་ནི་སྐབས་སྐབས་ལ་ཡང་ཡོང་གི་ཡོད་དུས་དེའི་བར་དུ་ལ་ཡང་ཅིག་ཏོག་ཙམ་ཡང་ཆད་གསབ་བྱེད་མཁན་མཐུད་རྒྱག་མཁན་དེ་ཨ་ནི་ཁོང་ཚོས་གི་ཅིག་བྱེད་ཐུབ་ཡག་གི་འདུག་སེ་རེ་འདུན་ཞུས། ཁོང་རང་གི་ཐོག་ནས་ཞེ་དྲག་ཞལ་བཞེས་བཟང་པོ་གནང་སྟེ། འོ་འདུག་སེ་འབྲེལ་ལམ་བྱེད་ཡག་གི་ཆེད་དུ་ཨ་ནི་ཁོང་མཉམ་དུ་འདུག་སེ་བཅར་གོ་བསྡུར་ཞུ་དེ་འདྲས་བྱས་པ་རེད། ཕུན་ཚོགས་ལགས། ལགས་ལགས་སོ། སུའུ་ཙེར་ལན་གྱི་ནང་ལ་བཅའ་བཞུགས་གནང་མཁན་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ད་རེས་ཅེཀ་སྤྱི་མཐུན་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། ཅེཀ་སྤྱི་མཐུན་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་། ད་ག་ནང་བཞིན་ཡུལ་དེའི་ནང་ལ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་དང་མཇལ་འཕྲད་གནང་སྟེ་བོད་དོན་གྱི་སྐོར་ལ་གླེང་མོལ་གནང་བཞག་འདིའི་སྐོར་ལ་ང་ཚོས་སྐུ་ངོ་ཨ་ནེ་དངོས་གྲུབ་རྡོ་རྗེ་ལགས་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་ང་རང་ཚོའི་ཅེཀ་སྤྱི་མཐུན་གྱི་འཚམས་འདྲི་གཟིགས་སྐོར་འདིའི་སྐོར་ལ་བཀའ་མོལ་གནང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཕུན་ཚོགས་ལགས། རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་ཀོང་ཞི་མེ་ཀྲའོ་ས་གནས་ཀྱི་གྲོང་གསེབ་ནང་ཉེན་རྟོག་པ་དང་གྲོང་མི་ཚོའི་བར་གདོང་ཐུག་བྱུང་ས་ལ་མི་མང་20་ལྷག་ཙམ་རྨས་ཡོད་སྐོར་བདེ་ཆེན་དབྱངས་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གནང་རྒྱུ་ཡིན། མདོ་དབུས་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། གཞུང་ཕྱོགས་ཀྱི་ངོས་ནས་བརྗོད་དོན། ས་གནས་གྲོང་མི་ཚོའི་འཕྲལ་གཞིས་ལ་འགོག་རྒོལ་བྱས་ནས་འཛུགས་སྐྲུན་ལ་བཀག་འགོག་བྱས་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གནས་ཚུལ་སྤེལ་བར་གཞིགས་ན། གནས་ཚུལ་ཐོན་ཡུལ་ས་གནས་ལ་ཉེན་རྟོག་པ་དང་གྲོང་མིའི་དབར་གདོང་ཐུག་བྱུང་ནས་མི་20་ལྷག་ཙམ་ལ་རྨས་སྐྱོན་ཕོག་པའི་གསལ་སྟོན་བྱས་བཞག་ཡང་མདོ་དབུས་དྲ་རྒྱའི་ཐོག་ཟླ་བ་3་པའི་ཚེས་31་ཉིན་གནས་ཚུལ་སྤེལ་བར་གཞིགས་ན། གྲོང་མིས་བཤད་དོན། དོན་རྐྱེན་དེ་ནི་ཁང་པ་འཕྲལ་བཤིག་བྱེད་རྒྱུ་དེ་གསར་དུ་འཛུགས་སྐྲུན་བྱེད་རྒྱུའི་ལམ་གྱི་ཁྱབ་ཁོངས་ནང་འཁེལ་གྱི་ཡོད་པ་རེད། ཡིན་ནའི་ཁང་པ་འཕྲལ་བཤིག་བྱེད་པར་གུན་གསབ་ཧ་ཅང་ཉུང་ཉུང་ཡིན་པས། དེ་མང་ཚོགས་ནས་ཁས་ལེན་བྱེད་ཐབས་མེད་སྟབས། ཚང་མས་བསམ་པ་གཅིག་མཐུན་བྱས་ནས་འཕྲལ་བཤིག་ཁས་ལེན་མ་བྱས་སྟབས། ཉེན་རྟོག་པ་དང་གདོང་ཐུག་བྱུང་བའི་འགྲེལ་བརྗོད་བྱས་ཡོད་པ་རེད། ཡང་བཤད་དོན། ཟླ་བ་3་པའི་ཚེས་31་ཉིན་རྒྱ་ནག་དབང་འཛིན་པས་མི་བརྒྱ་ཕྲག་ཁ་ཤས་བཏང་ནས། ཚལ་ཡུན་ཀྲོན་ཟེར་བའི་ས་གནས་ལ་འཛུགས་སྐྲུན་བྱེད་ཆེད་ཁྲིམས་འགལ་གྱི་ཁང་པ་འཕྲལ་བཤིག་བྱེད་པའི་སྐབས་མང་ཚོགས་ནས་འགོག་རྒོལ་བྱས་པའི་གསལ་སྟོན་བྱས་བཞག་དྲ་རྒྱའི་ཐོག་གི་པར་ལེན་བྱས་པ་ནས་མང་ཚོགས་ནས་ཤིང་གི་སྒམ་དང་ཤིང་གིས་བཟོས་པའི་ཅ་དངོས་སྣ་ཚོགས་ལམ་ལ་བཞག་ནས་ལམ་བཀག་ནས་བཞག་པས། ཉེན་རྟོག་པས་ལམ་གྱི་བཀག་རྒྱ་དེ་དག་བཤགས་ནས་ཡོང་སྐབས། གྲོང་མི་ཚོའི་ལག་པར་ས་ཕག་དང་སྦྱག་མ་དང་རྐུབ་སྟེགས་སོགས་འཁྱེར་ནས་འགོག་རྒོལ་བྱས་པ་བཤད་འདུག་གདོང་ཐུག་དེའི་ནང་གྲོང་མི་གཅིག་ལ་ཉེན་རྟོག་པ་གསུམ་གྱིས་རྒྱུག་པ་གཞུས་ནས་ཉེས་རྡུང་དྲག་པོ་བཏང་ནས་མགོ་ནས་ཁྲག་ཐོན་ཡོད་པ་དང་། ཡང་གྲོང་མི་གཞན་གཅིག་ཉེན་རྟོག་པས་དྲུད་ནས་ཁྲིད་ཡོད་པ་རེད། གཞུང་ཕྱོགས་ཀྱིས་དེ་རྗེས་གནས་ཚུལ་སྤེལ་དོན་བྱས་ན། ལིའུ་ནན་ས་ཁུལ་གྱི་དབང་འཛིན་པས་མཉམ་འབྲེལ་མེ་གསོད་རུ་ཁག་དང་གློག་འདོན། ཆུ་མཁོ་འདོན་བྱེད་མཁན་སོགས་སྲིད་གཞུང་གི་སྡེ་ཚན་ནས་ཁང་པ་བཙན་ཤེད་ཀྱིས་འཕྲལ་བཤིག་ནང་ཞུགས་ཡོད་པས། སྐབས་དེར་མང་ཚོགས་60་ཙམ་ནས་འདུ་འཛོམས་བྱས་ཏེ་འགོག་རྒོལ་བྱས་ནས། གྲོང་མི་བཞི་ལ་རྨས་སྐྱོན་ཕོག་པ་དང་། ཉེན་རྟོག་པ་13་ལ་རྨས་སྐྱོན་ཕོག་པ་བཤད་ཡོད་པ་རེད། ཡིན་ནའི་གྲོང་མིས་གནས་ཚུལ་བཤད་ཡས་འདྲ་གི་མེད་པ་དང་། ཉིན་དེའི་གུན་གསབ་མ་སྤྲད་པའི་གནས་ཚུལ་འོག་དབང་འཛིན་པས་ཁང་པ་བཙན་ཤེད་ཀྱིས་འཕྲལ་བཤིག་ཆེད་མི་བརྒྱ་ཕྲག་ཁ་ཤས་བཏང་ཡོད་པ་རེད། དབང་འཛིན་པས་ཁང་པ་འཕྲལ་བཤིག་ལ་གུན་གསབ་སྤྲོད་ཡ་ཧ་ཅང་ཉུང་ཉུང་ཡིན་པས། གྲོང་མི་ཚོས་དེ་ཁས་ལེན་མ་བྱས་པར་ཕན་ཚུན་གདོང་ཐུག་བྱུང་བའི་གནས་ཚུལ་ཐོན་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་བླ་ཆེན་ཧྥ་རན་སིས་མཆོག་གིས་རེས་གཟའ་པ་སངས་བཟང་པོ་གི་ཉིན་རོམ་ནང་གི་ཡེ་ཤུ་མང་ཁྲོམ་གོང་གི་ཧྥ་ལ་ཝན་རྒྱལ་རྒྱུད་དཀར་པོའི་རྒྱལ་གཟིགས་རྩེ་གྲ་ཆེན་མོ་ཡོད་ས་དེ་ན་ཆོས་ཕྱོགས་ཀྱི་མཛད་སྒོ་གཙོ་སྐྱོང་གནང་ས་ལ་ཨི་ཊ་ལིའི་གཞུང་གི་འཇིགས་སྐུལ་བ་ལ་དགྲ་ཐོག་བཟོ་བར་ཉེན་རྟོག་པ་དང་དམག་འབོར་ཆེན་བཀྲམ་ཡོད་སྐོར་གྱི་གནས་ཚུལ་དེ་གི་རྗེས་ཡིན། རོམ་ནང་གི་གནའ་སྔ་མོ་གི་རྩེ་གྲ་ཆེན་མོ་ཡོད་ས་ནས་ཡེ་ཤུ་ལྗོངས་ས་ལྗོངས་ཕྱི་གདན་འདྲེན་ཡོད་རྒྱུ་གི་ཆོས་ཕྱོགས་ཀྱི་མཛད་སྒོ་བླ་ཆེན་ཧྥ་རན་སིས་མཆོག་གིས་གཙོ་སྐྱོང་གནང་ས་དེ་ན་མི་མང་7,000་གིས་རེས་གཟའ་པ་སངས་བཟང་པོ་གི་ཉིན་མོ་དེ་ཡེ་ཤུ་ལྗོངས་ཕྱི་ཉིན་འདས་པའི་ཉིན་མོ་ལ་སྲུང་བརྩི་ཞུ་སྲོལ་ཡོད་རེད། དུས་ཆེན་ཤར་མཚམས་ནས་ཨི་ཊ་ལི་གི་ཉེན་རྟོག་པ་གིས་དགྲ་ཐོག་ཆེན་པོ་བཟོ་འགོ་བཙུགས་ཡོད་པ་མ་ཟད། དོགས་གཞིའི་རླངས་འཁོར་མཚོན་ཆ་གི་མི་ལ་བེད་སྤྱོད་བཟོ་རྒྱུ་གི་འཆར་གཞི་འོང་མཁན་ཡིན་པ་དོགས་པ་ཡོད་ས་ཚོའི་ཐད། ཁ་ཆེ་འཇིགས་སྐུལ་བ་ལ་རྒྱབ་སྐྱོར་བཟོ་མཁན་ཡིན་པ་དོགས་པ་ཡོད་ས་ཚོའི་བསྡད་ས་ལ་སྔོག་བཤེར་བཟོ་ས་ནས་ཉིན་ཟླ་བདུན་རྒྱུན་གྱི་བླ་ཆེན་ཧྥ་རན་སིས་མཆོག་གིས་ཕྱི་ལོ་2018་ལོ་དུ་ཡེ་ཤུ་གནམ་བདག་ཆོས་ལུགས་འཛིན་མཁན་ཡ་ཆེ་ཚོ་གི་ལོ་ལ་ངོས་འཛིན་གནང་ཡོད་རེད། ཡེ་ཤུ་གི་བླ་ཆེན་མཆོག་གིས་སྐུ་དབང་དང་རྒྱུ་དང་དཔོན་ཤུགས་འོང་རྒྱུ་དེ་ཡག་པོ་མ་རེད་གསུངས་པ་སྐྱོན་བརྗོད་གནང་བ་དང་དུས་མཚུངས། ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ཆོས་ཚོགས་ཚོས་སྡུག་བསྔལ་སེལ་ཐུབ་མཁན་དང་ཡིད་ཆེས་སྤེལ་ཐུབ་མཁན་དང་བདེན་པ་བདེན་མཐའ་ཤེས་ཐུབ་པའི་ཆོས་ཚོགས་རེ་རྒྱུ་སྨོན་ལམ་སྐྱོང་གནང་མཛད་འགི་བླ་ཆེན་མཆོག་གིས་ཨི་ཊ་ལི་སྐད་ལ། La vergogna perché le nostre generazioni stanno lasciando ai giovani un mondo fratturato མི་རིགས་ཚོ་གི་སྙིང་སྟོབས་དེ་ངོ་ཚ་དགོས་པའི་སྙིང་སྟོབས་དེ་རེད། ཡ་ཆེ་ཚོ་ལ་ལོ་འདྲ་མི་འདྲའི་བར་གྱི་སྤྱི་ཚོགས་ཚོ་དང་དམག་འཁྲུག་འོག་ནས་བོ་སྐྱོབ་ལོང་མེད་པ་བཟོས་ཡོད་རེད། རང་དོན་མི་ཚེ་ཉམས་མྱོང་ནད་པ་དང་ལོ་ཆེ་བ་ཚོ་ལ་ཐོག་འགོ་མི་ཤེས་མཁན་གྱི་སྙིང་སྟོབས་ཚོ་རེད་གསུངས་པ་དང་དུས་མཚུངས། སྤྲོ་པོ་དང་ཞི་ཉེ་ཞི་བ་དང་པ་ཚོ་ལ་རོགས་བཟོ་མཁན་ཆོས་ཚོགས་ཚོ་ལ་བསྔགས་བརྗོད་གནང་ཡོད་རེད། རེས་གཟའ་སྤེན་པ་ཉིན་སན་པི་ཊར་སི་གི་སྦ་སི་ལི་ཀ་ ལ་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་ཡོད་རེད། རེས་གཟའ་ཉི་མ་ཉིན་མོ་དེ་ཡེ་ཤུ་འདས་ལོག་ཕེབས་པའི་ཉིན་མོ་ལ་སྲུང་བརྩི་ཡོད་འགྲོ་ཡོད་རེད། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཀུན་བཟང་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་བཞིན་ང་ཚོ་གི་ཆོས་རིག་ངོ་སྤྲོད་ཀྱི་ལས་རིམ་དུ་གསན་རོགས། ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་གི་དཔེ་ཁྲིད་དགེ་རྒན་ཟུར་པ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས། ནང་པ་སངས་རྒྱས་པའི་ཆོས་ཉམས་སུ་ལེན་མཁན་ཞིག་གི་ངོས་ནས། ཐོག་མར་སྙིང་ཁོང་རུས་པའི་གཏིང་ནས་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་པ་དང་། དེ་ལྟར་སྐྱབས་སུ་འགྲོ་བའི་སྐབས། ཐོག་མར་སྐྱབས་འགྲོའི་ཕན་ཡོན་དང་། སྐྱབས་འགྲོའི་ངོ་བོ། སྐྱབས་འགྲོའི་རྒྱུ། སྐྱབས་འགྲོའི་ཡུལ་དང་སྐྱོབ་སྟངས། སྐྱབས་སུ་འགྲོ་སྟངས། སྐྱབས་འགྲོའི་བསླབ་བྱ་བཅས་ཀྱི་གོ་དོན་ཡག་པོ་ཤེས་པར་བྱ་དགོས་ཞེས་དགེ་བཤེས་ལགས་ཀྱིས། སྐྱབས་འགྲོའི་སྐོར་ཞུ་ཡོང་དུས་ད་ང་རང་གི་ནམ་རྒྱུན་བསམ་བློ་གཏོང་སྟངས་ཅིག་གི་ཐོག་ནས་ཁུངས་དང་ལྡན་པ་ཅིག་གི་ཐོག་ནས་ཅིག་ཞུས་པ་ཡིན་ན་རེད་བ། ད་ངས་འདི་དོན་ཚན་དྲུག་གི་ཐོག་ནས་ཞུ་གི་ཡིན། ལགས། ད་དོན་ཚན་དྲུག་གི་ནང་ནས་དང་པོ་དེ་ག་རེ་ལབ་ན། སྐྱབས་འགྲོ་བསམ་བློ་བཏང་པའི་སྐབས་ལ་དངོས་གནས་ཅིག་གི་བསམ་བློའི་གནས་ཚད་ཡར་ཅིག་མཐོ་བ་ཅིག་སྒང་ནས་བསམ་བློ་བཏང་གི་ཡིན་ན། ག་དུས་ཡིན་ན་ཡང་སྐྱབས་སུ་འགྲོ་བ་ཡིན་ན། སྐྱབས་སུ་འགྲོ་བའི་ཨ་ནི་ཕན་ཡོན་ག་རེ་ཡོད་རེད་ཟེར་ནས། དང་པོ་སྐྱབས་འགྲོའི་ཕན་ཡོན་དེ་ཨ་ནི་ཅིག་གི་ངོ་ཆ་འཕྲོད་པ་ཡིན་ན། ཨ་ནི་སྐྱབས་སུ་འགྲོ་ཡག་ལ་ཡང་སྤྲོ་བ་སྐྱེ་དགོས་པ། རེད། དེ་ཡིན་པ་ཡིན་ཙང་དང་པོ་སྐྱབས་འགྲོའི་ཕན་ཡོན་དེ་བསམ་བློ་བཏང་། དེ་ནས་གཉིས་པ་དེ་ལ་ཡང་ཨ་ནི་ད་སྐྱབས་སུ་འགྲོ་བ་ལ་ཕན་ཡོན་འདི་འདྲ་ཡོད་ན། འོ་ན་སྐྱབས་འགྲོ་ཟེར་ན་ག་འདྲ་ཟེར་གི་རེད་ཟེར་ནས། ཨ་ནི་སྐྱབས་འགྲོའི་ངོ་བོ་དང་ཨ་ནི་དབྱེ་བ་ཟེར་ནས་དེའི་བསམ་བློ་བཏང་། གཉིས་པ་དེ། ད་སྐྱབས་འགྲོའི་ངོ་བོ་དང་དབྱེ་བ་དེ་ངོ་ཆ་འཕྲོད་ཡོང་དུས། འོ་ན་སྐྱབས་སུ་འགྲོ་བའི་རྒྱུ་དེ་ག་འདྲ་ཅིག་ཡིན་ན་ཟེར་ནས། གསུམ་པ་དེ་ལ་སྐྱབས་འགྲོའི་རྒྱུ་དེ་ཡི་བསམ་བློ་བཏང་། ད་སྐྱབས་འགྲོའི་རྒྱུ་དེ་རང་ཞིག་འཕྲོད་ཡོང་དུས། ད་འོ་ན་སྐྱབས་འགྲོའི་རྒྱུ་དེ་འདྲ་ཅིག་ལ་བརྟེན་ནས་སྐྱབས་སུ་འགྲོ་དགོས་པ་ཡིན་དུས། སྐྱབས་སུ་འགྲོ་སའི་གི་ཡུལ་དེ་ཨ་ནི་ག་འདྲ་ཅིག་རེད། ཡུལ་དེ་གིས་ང་རང་ཚོ་ག་འདྲ་སྐྱབས་ཀྱི་ཡོད་རེད་ཟེར་ནས། ཨང་ཀི་བཞི་པ་དེ་ལ་ཡ་སྐྱབས་འགྲོའི་ཡུལ་དང་ཨ་ནི་དེ་ཡི་སྐྱབས་ཚུལ་ཟེར་ཡ་དེ་བྱས། ལྔ་པ་དེ་ལ་ཡ་ཨ་ནི་ད་སྐྱབས་འགྲོའི་ཡུལ་དེ་ཡིས་ང་རང་ཚོ་འདི་འདྲ་ཅིག་སྐྱབས་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོའི་ངོས་ནས་སྐྱབས་ཡུལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོང་དུས་སྐྱབས་སུ་འགྲོ་སྟངས་ག་འདྲ་ཞིག་འགྲོ་གི་རེད། དེ་ལྔ་པ་དེ་སྐྱབས་སུ་འགྲོ་ཚུལ་ཟེར། ད་དེ་ནས་དྲུག་པ་དེ་ལ་ཨ་ནི་གཞི་ནས་སྐྱབས་སུ་འགྲོ་བའི་རྗེས་སུ་ཨ་ནི་སྐྱབས་འགྲོའི་གི་བསླབ་བྱ་ག་རེ་ག་རེ་ཨ་ནི་ཁས་ལེན་བྱེད་དགོས་རེད། ག་རེ་ག་རེ་བྱེད་ཆོག་གི་རེད། ག་རེ་བྱེད་ཆོག་གི་མ་རེད་ཟེར་དེ་གི་སྐྱབས་འགྲོའི་བསླབ་བྱ་འདུག་བྱས་ནས། སྐྱབས་འགྲོའི་ཕན་ཡོན་དེ་དང་པོ་བྱས། སྐྱབས་འགྲོའི་ངོ་བོ་དེ་དང་དབྱེ་བ་དེ་གཉིས་པ་བྱས། སྐྱབས་འགྲོའི་རྒྱུ་དེ་གསུམ་པ་བྱས། སྐྱབས་འགྲོའི་བཞི་པ་དེ་ལ་ཡང་སྐྱབས་འགྲོའི་ཡུལ་དང་དེ་ཡི་སྐྱབས་ཚུལ་བྱས། ལྔ་པ་དེ་ལ་ནི་སྐྱབས་སུ་འགྲོ་སྟངས་དེ་འགྲོ་ཚུལ་དེ་བྱས། དྲུག་པ་དེ་ལ་སྐྱབས་འགྲོའི་བསླབ་བྱ་བྱས་ནས། འོ་འདུག་བྱས་ནས་བསམ་བློ་བཏང་ན་ཨ་ནི་ཡག་པོ་མེད་འགྲོ་བསམ་གྱི། ད་འདི་ངས་མང་ཅིག་ཞུ་གི་ཡིན། ལགས་ལགས། ད་དེ་ལ་ཡང་དང་པོ་སྐྱབས་འགྲོའི་ཕན་ཡོན་ཟེར་དེ་ཞུས་པ་ཡིན་པ་ཡིན་ན། ད་སྐྱབས་འགྲོའི་ཕན་ཡོན་ཟེར་དེ་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བ་ཡིན་ན་ཨ་ནི་ཕན་ཡོན་ག་རེ་ཡོད་རེད། དགེ་མཚན་ག་རེ་ཡོད་རེད། ད་གོ་བདེ་པོ་ལབ་པ་ཡིན་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད། ཁེ་ཕན་ག་རེ་ཡོད་རེད་ཟེར་དེ་རེད་བ་ད། རེད། ད་དེ་ཡིན་པ་ཡིན་ཙང་ད་འདི་ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱི་མདོ་ཡི་ལུང་བྱས་པ་ཡིན་ན། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པའང་བསམ་མི་ཁྱབ་ཟེར་ནས། དཀོན་མཆོག་གསུམ་དེ་ཨ་ནི་བས་ཡོན་ཏན་གྱི་ཚོགས་དཔག་ཏུ་མེད་པ་ཅིག་ཡིན་པ་ཡིན་ཙང་། དེ་འདྲའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ཡང་། སྐྱབས་སུ་འགྲོ་བའི་ཕན་ཡོན་དེ་ལ་སྐྱབས་སུ་འགྲོ་བའི་ཨ་ནི་དགེ་བའི་ལས་ཀྱི་རྣམ་པར་སྨིན་པ་དེ་ལ་ཡང་ཨ་ནི་རྣམ་པར་སྨིན་པའི་འབྲས་བུ་བཟང་པོ་ཨ་ནི་མཐའ་ཡས་པ་ཞིག་ཡོང་གི་རེད་ཟེར་ནས་མདོ་ལ་དེ་གསུངས་ཡོད་རེད། དེ་ནང་བཞིན་གྱི་ཕར་རྒྱན་བསྡུས་པའི་ནང་ལ། སྐྱབས་སོང་བསོད་ནམས་གཟུགས་ཡོད་ན། སྟོང་གསུམ་དེ་ཡང་སྣོད་དུ་ཆུང་ཟེར་ནས། སྐྱབས་སུ་སོང་བའི་ཕན་ཡོན་འདི་སྐད་འདི། གལ་ཏེ་གཟུགས་ཅན་དག་ཅིག་ཡིན་པ་ཡིན་ན། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དེ་ཡང་ཨ་ནི་བས། ད་དེ་ལ་དེ་ནང་ལ་ཡིན་ན་ཡང་ཤོང་གི་མ་རེད། དེ་འདྲའི་སྣོད་དེ་ཆུང་ཆུང་ཆགས། སྣོད་དེ་ཆུང་དྲགས་ཀྱི་ཡོད་རེད། དེ་འདྲ་གསུངས་ཡོད་རེད་ལ། ལགས། དེ་ལ་འདི་འདྲ་ཡིན་པ་ཡིན་དུས། དེ་ཚོ་ད་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་ཨ་ནི་དེ་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ཅིག་གི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ དཔག་ཏུ་མེད་པ་རྣམ་པ་བཞི་ཟེར་གཅིག་གི་སྒང་ནས་ཨ་ནི་དེ་ཡང་ཕན་ཡོན་ཞེ་པོ་ཅིག་གསུངས་ཡོང་གི་ཡོད་རེད། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན། ཕན་ཡོན་ཧ་ཅང་ཆེན་པོ་ཡོད་པའི་སྐོར། མདོ་དང་བསྟན་བཅོས་ཁག་མང་པོའི་ནང་གསུངས་ཡོད་པ་མ་ཟད། ད་དུང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་གནས་སྐབས་དང་མཐར་ཐུག་འཕྲལ་དང་ཕུགས་གཉིས་ཀར་ཕན་ཐོགས་ཆེན་པོ་ཡོད་པའི་ཐད་དགེ་བཤེས་ལགས་ཀྱིས། དེ་བས་འདི་འདྲ་ཡིན་པ་ཡིན་དུས་ད་སྐྱབས་སུ་འགྲོ་བའི་ཕན་ཡོན་དེ་ལ་མདོ་དང་བསྟན་བཅོས་ཀྱི་ཁུངས་དེ་མང་པོ་ཞུ་གི་ཡོད་པ་བྱས། ད་སོ་སོ་རང་གི་བསམ་བློ་བཏང་སྟངས་དེ་རྡོག་རྡོག་བཤད་པ་ཡིན་ན་གཉིས་རེད། གནས་སྐབས་ཀྱི་ཕན་ཡོན་དང་ཨ་ནི་མཐར་ཐུག་གི་ཕན་ཡོན་ཟེར་གཉིས་བྱས་རེད་བ། ལའོ། ད་གནས་སྐབས་ཀྱི་ཕན་ཡོན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གལ་ཏེ་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་སོ་སོའི་ངོས་ནས་སྐྱབས་སུ་འགྲོ་བའི་བློ་ཡག་པོ་ཅིག་སྐྱེས་ན། རང་ཉིད་ཨ་ནི་འཛམ་གླིང་འདིའི་ནང་གི་མིའི་གྲས། མིའི་ནང་ལ་ཡང་ཨ་ནི་བས་ད་མི་བས་དུང་ཕྱུར་ད་60་ནས་70་དེ་འདྲའི་བར་དུ་ཅིག་ཡོད་པ་ཡིན་ཙང་དེའི་ནང་ལོགས་ནས། སོ་སོ་རང་ཉིད་ནང་པ་སངས་རྒྱས་པ་ཟེར་དེའི་ནང་ལ་ཚུད་འགྲོ་གི་ཡོད་རེད། སྟོན་པ་ད་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་མཁན་གྱི་ནང་པ་སངས་རྒྱས་པ་ཟེར་དེའི་ནང་ལ་ཚུད་འགྲོ་གི་ཡོད་རེད། གཅིག་བྱས། གཞན་ཡང་ཕན་ཐོགས་ག་རེ་ཡོད་རེད་ལབ་ན། ཨ་ནི་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ་ཟེར་ནས་གསུངས་པ་ནང་བཞིན་སོ་སོའི་མ་འོངས་པ། ཨ་ནི་གཅིག་གིས་སོ་ཐར་གྱི་སྡོམ་པ་དཔེར་ན་དགེ་བསྙེན་གྱི་སྡོམ་པ་དང་རབ་བྱུང་གི་སྡོམ་པ། ཨ་ནི་དགེ་སློང་གཅིག་གིས་དགེ་ཚུལ་དགེ་སློང་ཟེར་དེ་འདྲའི་གི་དང་ཨ་ནི་དགེ་སློང་མ་ཟེར་དེ་འདྲའི་གི་སྡོམ་པ་མང་པོ་ཅིག་ཡོད་རེད་བ། དེ་མ་ཟད་པའི་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་རེད། སྔགས་ཀྱི་སྡོམ་པ་ཡོད་རེད། དེ་འདྲའི་གི་བའི་མ་འོངས་པ་སོ་སོའི་སྡོམ་པ་འདི་ཚོ་ལེན་འདོད་ཡོད་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཡོད་ན་སྡོམ་པ་འདི་ཐམས་ཅད་ལེན་ཐུབ་ཡོད་རེད། སྐྱབས་འགྲོ་མེད་ན་སྡོམ་པ་འདི་ཐམས་ཅད་ཐོབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ་ཟེར་ནས་ཕན་ཡོན་གཉིས་པ་གཅིག་དེ་རེད། གཞན་ཡང་ཨ་ནི་འདི་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ་ཡང་དག་པ་ཅིག་སྐྱེས་ན། སྔོན་བསགས་པའི་ལས་ཀྱི་སྒྲིབ་པ་འདི་ཚོ་ཚང་མ་ཨ་ནི་ཟད་འགྲོ་ཡ། སྔོན་བསགས་ཀྱི་སྡིག་སྒྲིབ་འདི་ཚོ་དག་འགྲོ་ཡ། དེ་ཙམ་དུ་མ་ཟད་པའི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཨ་ནི་བདེ་བླག་ཏུ་བསགས་ཐུབ་ཡ། དེ་ལ་ཡ་དེ་ཞིང་སྟོབས་ཀྱི་བསོད་ནམས་ཟེར་ནས་ཞེ་པོ་ཅིག་བསྔགས་བརྗོད་ཅིག་གནང་གི་ཡོད་རེད། སོ་སོ་རང་གི་ཀུན་སློང་ཞེ་པོ་ཅིག་མེད་ན་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་དཀོན་མཆོག་གསུམ་གྱི་མཐུ་སྟོབས་ཀྱིས་ཞིང་དཀོན་མཆོག་གསུམ་གྱི་མཐུའི་ཐོག་ནས་རང་ལ་ཡང་བསོད་ནམས་དཔག་མེད་བསགས་ཡ། འོ་དེ་འདྲ་ཅིག་གསུང་གི་ཡོད་རེད། དེའི་སྒང་ལ་ཨ་ནི་བས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ་ཡག་པོ་ཅིག་ཡོད་ན། དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་ངོས་ནས་སྐྱབས་སུ་འགྲོ་བའི་བློ་བས་གདེང་འཁེལ་བ་ཅིག་དང་སོ་སོའི་སེམས་ལ་དངོས་གནས་ཡག་པོ་ཅིག་ཡོད་ན། མི་དང་མི་མིན་གྱི་གནོད་པས་ཨ་ནི་མི་ཚུགས་པས། མི་ལ་སོགས་པའི་གནོད་པ་ཡང་ཡོང་གི་མ་རེད་ལ། མི་མ་ཡིན་ཨ་ནི་ཅིག་ལྷ་འདྲེ་ལ་སོགས་པ་དེ་འདྲས་ཀྱི་གནོད་པ་དེ་འདྲས་ཨ་ནི་ཅིག་ཡོང་གི་མེད་ཡིན་པ་འདྲ། དཔེར་ན་ཆ་བཞག་པ་ཡིན་ན་མི་དང་མི་མིན་གྱི་གནོད་པས་མི་ཚུགས་པའི་དཔེ་གཉིས་དཔེ་ག་ཚོད་རེད། ལོ་རྒྱུས་ཆུང་ཆུང་ཅིག་ཞུས་པ་ཡིན་ན། ཨ་ནི་ཅིག་སྔ་མ་ད་ཅིག་ག་ཚོད་རེད། ད་ནང་པ་སངས་རྒྱས་པའི་ཨ་ནི་ཅིག་ད་རབ་བྱུང་དགེ་ཚུལ་ཅིག་ཡོད་མ་རེད། ཨ་ནི་དེ་མཉམ་དུ་ཡང་ཅིག་ཕྱི་རོལ་པའི་ཡང་དེ་འདྲས་ཡང་མི་ཅིག་ཡོད་མ་རེད། ད་ཕྱི་རོལ་པའི་མི་དེ་གིས་ཨ་ནི་ལྷ་ཆེན་འདི་ཡིན་མ་རེད། ལྷ་ཆེན་དབང་ཕྱུག་སྒྲུབ་པ་ཡིན་མ་རེད། ནང་པ་སངས་རྒྱས་པའི་འདི་གིས་ཨ་ནི་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ད་ག་རང་ཉམས་ལེན་བྱེད་བསྡད་ཀྱི་ཡོད་མ་རེད། བྱས་ཙང་ད་གཅིག་དེ་གིས་ལྷ་ཆེན་དབང་ཕྱུག་སྒྲུབ་སྒྲུབ་སྒྲུབ་ནས་ཨ་ནི་ལྷ་ཆེན་དབང་ཕྱུག་དངོས་སུ་ཞལ་གཟིགས་ནས་ཨ་ནི་ལྷ་ཆེན་དབང་ཕྱུག་ལ་ཡང་ལྷ་ཆེན་དབང་ཕྱུག་གིས་ཨ་ནི་ཁྱེད་རང་ལ་ཡང་དངོས་གྲུབ་ག་རེ་དགོས། ཨ་ནི་ཁོ་རང་གིས་ཨ་ནི་དེ་དངོས་གྲུབ་ང་ལ་ཡང་ཨ་ནི་ཅིག་ག་རེ་ཟ་ཞགས་པ་ཅིག་དགོས་ཡོད། གང་ལྟར་ཞགས་པ་འདི་དབང་སྡུད་ཞགས་པ་ཟེར་བྱས་ནས་ཞགས་པ་འདི་ཨ་ནི་དེ་ཡར་བཀྱགས་པ་ཙམ་གྱིས་སོ་སོའི་ངོས་ནས་དབང་བསྒྱུར་བྱེད་འདོད་ཡོད་པའི་ད་མི་འདྲ་བོ་དེ་འདྲ་ཡིན་ན། མི་དང་ག་རེ་ཡིན་ནའི་དེ་འདྲའི་སེམས་ཅན་ལ་ཡང་ཨ་ནི་ཞགས་པ་དེ་ཡར་བཀྱགས་པ་དང་གཞུས་པ་ལ་སོགས་པ་བྱེད་ཡོང་དུས་རྦད་དེ་ཁོ་རང་སོ་སོའི་དབང་དུ་བསྡུ་ཐུབ་ཡ། འོ་དེ་འདྲའི་གི་དབང་སྡུད་ཞགས་པ་ཞིག་སྤྲོད་རོགས་བྱེད། སོང་ངོ་ཟེར་ཉན་ཡ་གི་དེ་འདྲའི་ཞགས་པ་ཟེར་ཡ་ཡོང་གི་འདུག་བ། ཐག་པ་ཡིན། འོ་འདི་འོ་ད་དེ་འདྲའི་གི་དབང་སྡུད་ཞགས་པ་ཞིག་སྤྲོད་རོགས་བྱེད་ལབ་ནས་གནང་རོགས་བྱེད་ལབ་ཞུས་ནས་ནི་འདི་མར་གནང་ནས་ཨ་ནི་ཁོ་རང་གི་འདི་ནུས་པ་ག་འདྲ་ཡོད་མེད་ལྟ་ཚོད་ཅིག་དོན་དག་ལ་ཡ་འདི་དུད་འགྲོ་དེ་འདྲའི་ཁྱི་འདྲ་བོ་དང་དེ་འདྲས་ལ་ཡ་ཞུས་དུས་རྦད་དེ་ཁྱི་རྦད་དེ་ཁོ་རང་ཁྱི་འགའ་ཤས་ནི་རྦད་དེ་བླ་ཆད་འགྲོ་གི་ཡོད། འགའ་ཤས་རྦད་མགོ་ལ་ཡ་ཐུག་ཏུ་ཁྱེར་བ་དང་ཤི་འགྲོ་གི་ཡོད། འགའ་ཤས་རྦད་སེམས་ཅན་མང་པོ་དབང་བསྒྱུར་བྱེད། ད་འདི་འདྲས་མི་འདི་འདྲས་ཡིན་ན་མི་ལ་ཡ་སྐད་ལག་པ་འདུག་ཞགས་པ་ཡ་བཀྱག་ཞུས་དུས་ཁོ་དབང་བསྒྱུར་བྱེད་པ་དེ་འདྲས་བྱུང་འདུག་བ། ཁོས་ཉི་མ་གཅིག་ཞགས་པ་དེ་འཁྱེར་བྱས་ད་གིན་ནང་པ་སངས་རྒྱས་པའི་དགེ་ཚུལ་དེ་ལ་ཡ་ཨ་ནི་ཞགས་པ་དེ་བེད་སྤྱོད་བཏང་ནས་ཨ་ནི་ཁོ་རང་གིས་ད་ཞུས་པ་ཡིན་པ་རེད། དེ་བྱེད་དུས་ནང་པའི་དགེ་ཚུལ་དེ་ལ་གནོད་པ་གང་ཡང་བྱུང་མེད་ཡིན་པ་རེད། ཨ་ནི་གནོད་པ་གང་ཡང་མ་བྱུང་དུས་ཁོ་ཡར་མར་ཞེ་པོ་ཅིག་འཚལ་ནས་ཨ་ནི་ཁོ་ལ་སྐད་ཆ་དྲིས་པ་ཡིན་པ་རེད། ཁྱེད་རང་དགེ་ཚུལ་ཁྱེད་རང་གིས་དེ་ནི་ག་རེ་བྱེད་ཀྱི་ཡོད་པ། བྱས་ནས་སྐད་ཆ་དྲིས་རེད། ཨ་ནི་ཁོ་རང་གིས་ང་ལ་ཡ་ད་ཅིག་ས་ལམ་གྱི་ཡོན་ཏན་རྟོགས་པ་དེ་འདྲ་ཁྱད་པར་ཅན་དེ་འདྲ་ག་ཡང་མེད། ཨ་ནི་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་བཞིན་བསྡད་ཀྱི་ཡོད་ཟེར་ནས་དེ་གསུངས་ཡོད་མ་རེད། ཨ་ནི་ད་ལྟ་ཧང་སངས་ནས་དེ་དང་འདི་འདྲ་ཡིན་པ་ཡིན་ཙང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ་ཡག་པོ་རྣམ་པར་དག་པ་ཞིག་སྐྱེས་པ་ཡིན་ན། མི་དང་མི་མིན་གྱི་གནོད་པས་མི་ཚུགས་ཟེར་ཡ་དེ་དེ་འདྲ་ཡོང་གི་འདུག་བ། དེ་ནང་བཞིན་གྱི་ལོ་རྒྱུས་དཔེ་མ་སྲིད་མང་པོ་ཡོད་རེད། ད་ད་ལྟ་ང་ཚོ་ཞུ་དུས་ཚོད་མེད་པ་ཡིན་ཙང་མ་གོ་བ་བྱས་དེ་འདྲ་རེད། ད་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཕན་ཡོན་ཅི་ག་རེ་ཡོད་ལབ་ན། རང་ཉིད་མ་འོངས་པ་ངན་སོང་ལ་ཡང་མི་ལྟུང་བ་ཅིག་ཡོད་རེད། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་པ་ཡིན་ན་ཅི་བསམ་པའི་དོན་ཐམས་ཅད་འགྲུབ་ཐུབ་ཡ། ཨོ་དེ་འདྲ་ཡོད། ད་འདི་ཚོ་ཚང་མ་གནས་སྐབས་ཀྱི་ཕན་ཡོན་རེད་བ། རེད། ད་མཐར་ཐུག་གི་ཕན་ཡོན་ག་རེ་ཡོད་ལབ་ན། དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བ་ཡིན་ན་རང་ཉིད་མ་འོངས་པ་ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཨ་ནི་དེ་འདྲའི་པའི་ཐོབ་ཐུབ་ཡ་གི་ཨ་ནི་ཕན་ཡོན་ཡོད་རེད་གསུང་གི་ཡོད། དེ་མཐར་ཐུག་གི་ཕན་ཡོན་ཡིན་པ་རེད། འདུག་སེ་བྱས་ནས་ད་སྐྱབས་འགྲོའི་ཕན་ཡོན་ཙམ་ལ་ཡིན་ན་ཡང་ཨ་ནི་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་ཡོད་ཟེར་ནས་གསུང་གི་ཡོད་རེད། འོ་ད་དེ་དེ་བྱས། དེ་ནས་སྐྱབས་འགྲོའི་ངོ་བོ་དང་དབྱེ་བའི་སྐོར་དགེ་བཤེས་ལགས་ཀྱིས། ད་གཉིས་པ་དེ་སྐྱབས་འགྲོའི་ངོ་བོ་ཡིན་པ་རེད། ངོ་བོ་དང་དབྱེ་བ། ད་སྐྱབས་འགྲོའི་ངོ་བོ་ཟེར་ཡ་དེ་ཨ་ནི་གཙོ་བོ་ཨ་ནི་སྐྱབས་ཡུལ་དཀོན་མཆོག་གསུམ་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་ད་སྐྱབས་སུ་འགྲོ་བའི་ཨ་ནི་ད་ཡིད་ཆེས་པའི་བསམ་པའམ་དད་པ་ཅིག་ཡོད་རེད་བ། འོ་དེ་འདྲས་དེ་སྐྱབས་འགྲོའི་ངོ་བོ་བྱས། ད་དེ་འདྲའི་གི་སྐྱབས་འགྲོའི་ངོ་བོ་དེ་ལ་དབྱེ་བ་ཡིན་ན། ཨ་ནི་ལམ་རིམ་གཞིར་བཞག་བྱས་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐྱབས་འགྲོ། སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་ནས་གསུམ་གསུངས་པ་ཡིན་པ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐྱབས་འགྲོ་ལབ་ཡ་དེ། ཨ་ནི་རང་ཉིད་ཨ་ནི་ངན་སོང་དུ་སྐྱེ་བར་འགྱུར་བ་བསམ་བློ་བཏང་ནས། ཨ་ནི་ངན་སོང་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་ནས་སྐྱབས་སུ་འགྲོ་བ་དེ་ལ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐྱབས་འགྲོ། ད་མ་མཐའི་སྐྱབས་འགྲོ་དེ་དེ་ཡིན་པ་རེད། ནང་པའི་ངོས་ནས་མ་མཐའི་སྐྱབས་འགྲོ་དེ། ད་དེ་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ་ཟེར་ཡ་དེ། རང་ཉིད་ངན་སོང་ཙམ་མ་ཡིན་པ། ཁམས་གསུམ་འཁོར་བ་གང་དུ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་གྱིས་མཐོང་ནས། ཁམས་གསུམ་འཁོར་བའི་སྡུག་བསྔལ་རྒྱུ་དང་བཅས་པ་ལས། ཨ་ནི་རྒྱུ་དང་བཅས་པ་ལ་འཇིགས་ཤིང་སྐྲག་ནས། དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་ནས་སྐྱབས་སུ་འགྲོ་བ་དེ་ལ། སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ་ཟེར་གྱི་ཡོད་རེད་བ། ད་དེ་ནས་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་ཡ་དེ། རང་ཙམ་མ་ཡིན་པ། རང་དང་རང་འདྲ་བའི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་གྱི་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་བདེན་པ་དང་དེའི་རྒྱུ་ཀུན་འབྱུང་བདེན་པ་ཟེར་ནས་གང་ལྟར་སྡུག་བསྔལ་རྒྱུ་དང་བཅས་པ་ལ་འཇིགས་ཤིང་སྐྲག་དེའི་སྒང་ལ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་ཅིག་སྐྱེས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་དེ་འདྲའི་གི་ད་འཇིགས་སྐྲག་དེ་དག་ལས་སྐྱོབ་པའི་ནུས་པ་དེ་སུ་ལ་ཡོད་ནའང་ཟེར་ནས་དཔྱད་པ་བྱས་ནས་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པའི་ཨ་ནི་དད་པ་ཅིག་སྐྱེས། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོང་དུས་ཨ་ནི་སྐྱེས་བུ་ཆེན་པོའི་སྐྱབས་འགྲོ། ད་དེ་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་སྐྱབས་འགྲོའི་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐྱབས་འགྲོ་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ་དེ་གི་རྒྱུ་ལ་འཇིགས་པ་དང་དད་པ་མ་གཏོགས་མ་ཡིན་པ་རེད། ཐེག་པ་ཆེན་པོའི་སྐྱབས་འགྲོ་ཡི་རྒྱུ་དེ་ལ་འཇིགས་པ་དང་དད་པའི་སྒང་ལ་སྙིང་རྗེ་ཆེན་པོ་དགོས་དགོས་པ་རེད། འོ་འདུག་སེ་བྱས་ནས་དེ་ནི་སྐྱབས་སུ་འགྲོ་བ་དེ་ལ་ཨ་ནི་ཐེག་པ་ཆེན་པོའི་སྐྱབས་འགྲོ་འདུག་ཟེར་ནས་སྐྱབས་འགྲོ་དབྱེ་བ་གསུམ་དེ་རེད་བ། ད་ནང་པའི་ངོས་ནས་དེ་གསུམ་གྱི་ནང་ནས་མ་མཐའ་དེ་ཡིན་གཅིག་མིན་གཅིག་ཚང་དགོས་རེད། ད་བྱུང་ན་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་སྐྱབས་འགྲོ་དང་ཆེན་པོའི་སྐྱབས་འགྲོ་དེ་ཚོ་བྱུང་ན་ཨ་ནི་ད་ཕུན་སུམ་ཚོགས་པ་རེད་བ་ལ། དེ་འདྲ་རེད་ཅེས་རེད། དེ་གི་སྐྱབས་འགྲོའི་ངོ་བོ་དང་དབྱེ་བ་དེ་བྱས། སྐྱབས་འགྲོ་ཆུང་ངུ་དང་འབྲིང་གི་ཐུན་མོང་གི་སྐྱབས་འགྲོ་ལ་འཇིགས་པ་དང་དད་པའི་བློ་སྐྱེ་དགོས་ཀྱི་ཡོད་པ་དང་། སྐྱེས་བུ་ཆེན་པོའི་སྐབས་སུ་འཇིགས་པ་དང་དད་པའི་སྒང་ལ་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་ཡོད་པའི་ཐད་དགེ་བཤེས་ལགས་ཀྱིས། ད་གསུམ་པ། སྐྱབས་འགྲོའི་རྒྱུ་དེ་ག་རེ་རེད་ལབ་ན། ད་ད་གིན་ཞུས་པ་ནང་བཞིན་སྐྱབས་འགྲོའི་རྒྱུ་དེ་ལ་སྐྱེས་བུ་ཆུང་ངུ་དང་འབྲིང་དང་ཐུན་མོང་གི་སྐྱབས་འགྲོའི་རྒྱུ་དེ་ལ་འཇིགས་པ་དང་དད་པ་བྱས། སྐྱེས་བུ་ཆེན་པོའི་སྐྱབས་འགྲོའི་རྒྱུ་དེ་ལ་འཇིགས་པ་དང་དད་པའི་སྒང་ལ་ཨ་ནི་སྙིང་རྗེ་ཆེན་པོ་ཅིག་ཚང་བ་བྱས། འོ་འདི་འདྲའི་ཅིག་གི་ཐོག་ནས་གང་ལྟར་སྐྱབས་འགྲོའི་རྒྱུ་དེ་ག་ཚོད་སྤུས་དག་པོ་བྱུང་བ་ཡིན་ན་ཨ་ནི་འབྲས་བུ་སྐྱབས་འགྲོ་དེ་ཡང་སྤུས་དག་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱབས་འགྲོའི་ཉམས་ལེན་ཡག་པོ་བྱེད་མཁན་དེ་གིས་སྐྱབས་འགྲོའི་རྒྱུ་ངོ་འཕྲོད་པའི་ཐོག་ནས་སྐྱབས་འགྲོའི་རྒྱུ་དེ་བསམ་བློ་ཡག་པོ་བཏང་ནས་ཚོར་བ་ཡོད་པ་ཞིག་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། འོ་ད་དེ་ཞུ་ཡ་བྱས། ད་འདི་ནང་ལོགས་ལ་ཡ་ཨ་ནི་གནད་འགག་དེ་ག་རེ་རེད་ལབ་ན། ད་སྐྱབས་འགྲོའི་རྒྱུ་དེ་ལ་འཇིགས་པ་དང་དད་པ་ཡོད་པ་ཡིན་ཙང་། ད་འཇིགས་པ་དེ་ལ་ངན་སོང་གི་འཇིགས་པ་དེ་བསམ་བློ་བཏང་ཡོང་དུས་འཇིགས་པ་གཅིག་འཁོར་བའི་འཇིགས་པ་བསམ་བློ་བཏང་ནས་འཇིགས་པ་གཅིག་གཉིས་ཡོང་གི་ཡོད་པ་ཡིན་དུས། ངན་སོང་གི་འཇིགས་པ་དེ་བསམ་བློ་བཏང་ཡོང་དུས་ཡང་སོ་སོའི་ག་ཚོད་རེད། ཅིག་གི་མིག་གིས་ལྟད་མོ་ལྟ་བའི་བཟོ་འདྲ་བ་ཅིག་ངན་སོང་གི་སྡུག་བསྔལ་དེ་ཚོ་ལ་ལྟ་བསྡད་པའི་བཟོ་འདྲ་བ་དེ་འདྲ་བྱེད་ཡ་མ་ཡིན་པ། དཔེར་ན་ངན་སོང་ལ་ག་རེ་ག་རེ་ཡོད་རེད། ད་དཔེར་ན་ངན་སོང་ལ་ཡ་དམྱལ་བ་ཡི་དྭགས་དུད་འགྲོ་གསུམ། ད་དམྱལ་བ་དེ་ལ་ཡིན་ན་ཡང་ཨ་ནི་ཅིག་གི་ད་ཚ་དམྱལ་ཟེར་ཡ་དང་། ཨ་ནི་ཉེ་འཁོར་བའི་དམྱལ་བ་དང་། ཨ་ནི་གྲང་དམྱལ་དང་ཉི་ཚེ་བའི་དམྱལ་བ་ཡོད་རེད། ཚ་དམྱལ་དེ་ལ་ཡང་བརྒྱད་ཡོད་རེད། ཨ་ནི་གྲང་དམྱལ་དེ་ལ་ཡང་བརྒྱད་ཡོད་རེད། དགེ་བསྙེན་ལུགས་ཀྱི་16་བྱས། དེ་སྒང་ལ་ཉེ་འཁོར་བའི་དམྱལ་བ་གཅིག་བྱས། ཉི་ཚེ་བའི་དམྱལ་བ་གཅིག་བྱས་ནས་དམྱལ་ཁམས་18་བྱས་ནས་ད་ཨ་ལས་གོ་བདེ་བ་ར་བྱས་ན་དེ་ཡིན་པ་རེད། བྱས་ཙང་ད་དམྱལ་ཁམས་18་དེ་དག་དེ་དང་དེ་ཡི་ནང་ལ་རང་ཉིད་དེ་ཨ་ནི་སྐྱེས་པའི་བཟོ་འདྲ་ཅིག་རང་ཉིད་དེ་ལ་ཡང་སྐྱེས་པའི་སྐྱེས་ཡོང་སྐྱེས་ནས་ཨ་ནི་སྡུག་བསྔལ་མྱང་གི་ཡོད་པའི་བཟོ་འདྲ་ཅིག་བསམ་བློ་བཏང་ནས། དེ་འདྲའི་གི་སྡུག་བསྔལ་ལ་མི་བཟོད་པའི་འཇིགས་པ་དང་སྐྲག་པ་ཅིག་སྐྱེ་དགོས་རེད་དེ་གསུང་དགོས་པ། ད་དེ་གནད་འགག་ཞེ་པོ་རེད། ཕར་ལྟད་མོ་ལྟ་དེ་བཟོ་འདྲ་མ་ཡིན་པ། ཟེར་དེ་འདྲ་ཡིན་པ་ཡིན་ཙང་ངན་སོང་གི་འཇིགས་པ་བསམ་བློ་བཏང་དུས་དེ་འདྲའི་ཟེར་ནས་བསམ་བློ་གཏོང་ཡ། དེ་ནང་བཞིན་གྱི་ཡི་དྭགས་ལ་ཡང་ཆ་བསམ་བཏང་ཡོང་དུས་དཔེར་ན་ཡི་དྭགས་ཀྱི་སྡུག་བསྔལ་ནང་ལ་ཡ་ཨ་ནི་ཡང་གཅིག་གིས་ཨ་ནི་བཀྲེས་སྐོམ་གྱི་སྡུག་བསྔལ་དང་ཚ་གྲང་གི་སྡུག་བསྔལ་དང་ཨ་ནི་གཅིག་གིས་ད་ཨ་ནི་རེད་ད། ད་ཡི་དྭགས་དེ་ཚོའི་གྲས་དེ་ལ་བས་བཀྲེས་ཤིང་སྐོམ་པའི་སྡུག་བསྔལ་དེ་དམིགས་བསལ་ཅིག་ཐུན་མོང་མ་ཡིན་པ་ཅིག་ཡོད་རེད་ཟེར་གྱི་ཡོད་རེད། དེའི་སྒང་ལ་ཡ་སྤྱིར་བཏང་གི་དེ་ནི་བས་ང་རང་ཚོ་ཚ་གྲང་གི་སྡུག་བསྔལ་དེ་ཡང་ཨ་ནི་ཡོད་རེད། དེའི་སྒང་ལ་ཡ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ་ཚོའི་གྲས་དེ་ཁོ་རང་ཚོ་ལ་ཡ་ཡོད་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་དེ་འདྲའི་བས་བསམ་བློ་བཏང་ཡ་དང་། ཨ་ནི་དེའི་སྒང་ལ་ཡ་ཨ་ནི་གཅིག་གིས་ད་དུད་འགྲོ་འདྲ་བོ་ཅིག་ལ་སྐྱེས་པ་ཡིན་ན་དུད་འགྲོ་ཡིན་ན་གཅིག་ལ་གཅིག་ཟ་བའི་སྡུག་བསྔལ། ཨ་ནི་གཅིག་གིས་དེ་ནང་བཞིན་གྱི་ད་ངར་ཞིང་དུབ་པའི་སྡུག་བསྔལ། གླེན་ཞིང་གཏི་མུག་པའི་སྡུག་བསྔལ། ཨ་ནི་གཅིག་ཚ་གྲང་གི་སྡུག་བསྔལ། བཀྲེས་སྐོམ་གྱི་སྡུག་བསྔལ། འོ་ད་དེ་འདྲའི་གི་ནང་བསམ་བློ་བཏང་ཡ། ཨ་ནི་དེ་ནང་བཞིན་གྱི་འོ་རེད་ད། དམྱལ་བ་ཡི་དྭགས་དུད་འགྲོ་ཟེར་དེ་གསུམ་པོ་ལ་ཨ་ནི་ངན་སོང་གསུམ་ལབ་ནས་དེ་འདྲའི་གི་ངན་སོང་གསུམ་གྱི་སྡུག་བསྔལ་དེ་རང་ཐོག་ཏུ་མྱོང་བའི་བཟོ་འདྲ་ཞིག་གི་སྟེང་ནས་བསམ་བློ་བཏང་ནས་འཇིགས་པ་ཅིག་སྐྱེ་ཡོང་དུས་ངན་སོང་གི་འཇིགས་པ། ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་ཟེར་དེ་ཆགས་ཡོད་རེད་བ། འོ་ད་དེ་འདྲ་རེད། ད་དེ་ནས་འཁོར་བའི་འཇིགས་པ་བསམ་བློ་བཏང་ཡོང་དུས་ད་ཡོད་དོ་མེད་དོ་དེ། ཨ་ནི་སྡུག་བསྔལ་གསུམ། སྡུག་བསྔལ་དྲུག་སྡུག་བསྔལ་བརྒྱད་ཟེར་ཡ་དེ་ཚོ་གཙོ་བོ་རེད། ད་དེ་ནང་ནས་གོ་བདེ་བ་རེ་བྱས་པ་ཡིན་ན་སྡུག་བསྔལ་གསུམ། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་བསམ་བློ་བཏང་ཡ་དང་། འགྱུར་བའི་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་ཕ་གི་ན་ཟུག་གིས་མཚོན་པའི་ནད་ན་ཚ་གིས་མཚོན་པའི་ཁ་ཐུག་གི་གང་ལྟར་ཚོར་བ་སྡུག་བསྔལ་མྱོང་བཞིན་པ་དེ་འདྲའི་བསམ་བློ་མར་བཏང་ཡ་དེ་རེད་བ། ཨ་ནི་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ད་ལྟ་བའི་ཚོར་བ་སྡུག་བསྔལ་མེད་ན་ཡང་ཚོར་བ་བདེ་བ་འདྲ་ཞིག་ཡིན་ན་ཡང་མ་འོངས་པ་རིམ་པས་ཨ་ནི་སྡུག་བསྔལ་ངོ་བོ་ལ་ཡང་འགྱུར་འགྲོ་མཁན་དེ་འདྲ་ཅིག་ལ་འགྱུར་བའི་སྡུག་བསྔལ་ཟེར། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ་དེ་གཉིས་ཀྱི་རྩ་བ་བྱེད་མཁན་ཁམས་གསུམ་འཁོར་བའི་གི་སྐྱེ་བ་བླང་མཁན་ཚང་མ་ལ་ཡང་ཁྱབ་བསྡད་མཁན་གྱི་སྡུག་བསྔལ། ད་དེ་ག་རེ་བཞག་ལབ་ན་ང་ཚོའི་ཉེ་བར་ལེན་པའི་ཕུང་པོ་ལྔ་དེ་རེད་བ། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་ནས་གསུངས་པ་ནང་བཞིན་གང་ལྟར་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ་ཕུང་པོ་ལྔ་ཨ་ནི་ལྔ་པོ་གང་ཡང་རུང་བ་ཅིག་ལེན་ཚར་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡོད་པ་ཡིན་པ་རེད། གང་ལྟར་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་ལས་དང་ཉོན་མོངས་པའི་གཞན་དབང་ཅན་གྱི་ཨ་ནི་ཕུང་པོའི་སྡུག་བསྔལ་དང་འཁོར་བ་དང་ཉིང་མཚམས་སྦྱར་བའི་སྡུག་བསྔལ་སྦྱོར་བ་དེ་རེད་ད། དེ་འདྲ་ཡིན་པ་ཡིན་དུས་གང་ལྟར་སྡུག་བསྔལ་དེ་འདྲའི་གི་སྡུག་བསྔལ་དེ་ཨ་ནི་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་སྡུག་བསྔལ་དེ་ང་རང་ཚོ་བདེ་འགྲོ་ཡིན་ན་ཡང་འདྲ་ཁོར་ཡུག་སྐྱེ་བ་ག་འདྲ་ཅིག་ལ་ནས་ཚང་མ་ལ་ཡོད་ཙང་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ཁམས་གསུམ་འཁོར་བ་ཨ་ནི་ད་སྡུག་བསྔལ་གྱི་རང་བཞིན་ཡིན་བསམ་བློ་བཏང་། ད་དེ་ཁ་ཐུག་དེ་ལ་ད་གཙོ་བོ་གཙོ་བོ་འདྲ་བོ་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ཡག་པོ་ཞིག་ཕར་བསམ་བློ་བཏང་ཡ་དེ་ཡིན་པ་འདྲ། ལའོ། ཨོ་དེ་འདྲའི་གི་ཐོག་ནས་དེ་ནི་འཇིགས་སྐྲག་སྐྱེ་ཡ་དེ་གི་འདུག་བ་ལ། ལའོ། དེ་ང་ད་དེ་བྱས་ག་རེ་ཟ། སྐྱབས་འགྲོའི་རྒྱུ། འཇིགས་པ་ཟེར་ཡ་དེ་ལ་ཨ་ནི་རིགས་གཉིས་ཡོད་རེད་ཟེར་ཡ་དེ་དེ་བྱས། ལའོ། ད་དད་པ་དེ་བྱས་ཙང་འཇིགས་པ་དེ་ལ་གཉིས་ཡོད་ཙང་འཇིགས་པ་གཉིས་པོ་དེ་དག་ལས་སྐྱབས་པའི་ནུས་པ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་པའི་དད་པ་ཅིག་གནས་ཀྱི་རེད་བ། ལའོ། དེ་དད་པ་དེ་བྱས། ད་ཐེག་པ་ཆེན་པོའི་སྐྱབས་འགྲོ་ལ་དེ་སྒང་ལ་སྙིང་རྗེ་ཆེན་པོ་སྣོན་པ་ཅིག་རྒྱག་དགོས་རེད་བ། རང་ཉིད་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་གཅིག་པོ་མ་ཡིན་པ། རང་དང་རང་འདྲ་བའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་དེ་འདྲའི་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་གཞན་དབང་ལ་གྱུར་པར་བསམ་བློ་བཏང་ནས་འཇིགས་སྐྲག་སྐྱེ་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲ་རེད། ཁ་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བསམ་བློ་བཏང་ནས་ཨ་ནི་ཅིག་གིས་ད་དེ་དག་པའི་སྡུག་བསྔལ་དེ་དག་ལས་ཐར་ན་བསམ་པའི་སྙིང་རྗེ་ཞིག་སྐྱེ་ཡ། འོ་ད་དེ། དེ་གིས་གསུམ་པ་སྐྱབས་འགྲོའི་རྒྱུ་ཟེར་ཡ་དེ་ཨ་འདྲའི་རོབ་ཅིག་འདི་བྱས། སྐྱབས་འགྲོའི་ཡུལ་ནི་སངས་རྒྱས་དང་ཆོས། དགེ་འདུན་བཅས་གསུམ་ཡིན་པ་དང་། སྐྱབས་གནས་དཀོན་མཆོག་གསུམ་པོ་དེ་དག་གིས་ང་ཚོར་ཇི་འདྲ་སྐྱོབ་སྟངས་སྐོར་དགེ་བཤེས་ལགས་ཀྱིས། ད་བཞི་པ་དེ་ལ་སྐྱབས་འགྲོའི་ཡུལ་དང་དེ་ཡི་སྐྱབས་ཚུལ་ཟེར་ཡ་དེ་ཡོད་རེད་ད། ད་དེ་གནད་འགག་ཆེན་པོ་ཞེ་པོ་ཡིན་པ་རེད། སྐྱབས་འགྲོའི་ཡུལ་དེ་ལ་ནང་པའི་ངོས་ནས་སྐྱབས་འགྲོའི་ཡུལ་དེ་ལ་གསུམ་བཤད་ནས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་གསུམ་གསུངས་པ་ཡིན་པ་རེད། སྐྱབས་ཡུལ་ད་སྐྱབས་འགྲོའི་ཡུལ་སྐྱབས་ཡུལ་ངོས་བཟུང་བ་ཟེར་ཡ་དེ་སྐྱབས་ཡུལ་དཀོན་མཆོག་གསུམ་བྱས། ད་དྲི་བ་གཅིག་ག་རེ་ཡོང་གི་ཡོད་རེད་ལབ་པ་ཡིན་ན། ཕྱི་རོལ་པ་ལ་སོགས་པ་འདི་ཚོ་ལ་སྐྱབས་ཡུལ་སྐྱབས་གནས་དེ་ལ་གཅིག་མ་གཏོགས་མི་འདུག God ཟེར་ཡ་འདྲ་པོ་དང་དེ་མ་གཏོགས་མི་འདུག་ནང་པའི་ངོས་ནས་སྐྱབས་གནས་དེ་ལ་ཡང་གསུམ་སླེབས་དགོས་ཡ་རྒྱུ་མཚན་ག་རེ་རེད། དེ་དྲི་བ་དེ་ཡག་པོ་ཞེ་དྲག་ཡོད་རེད། ད་འདི་ལ་ཡང་ཨ་ནི་དཔེ་ཡི་སྒང་ནས་བསམ་བློ་བཏང་ན་གོ་བདེ་པོ་ཡོད་ཙང་། དཔེར་ན་ང་རང་ཚོ་ཨ་ནི་ཅིག་གི་རླུང་མཁྲིས་བད་ཀན་གསུམ་ཟེར་ཡ་འདྲ་བོ། ཡང་ན་ང་རང་ཚོ་ཡོངས་གྲགས་ཀྱི་ད་ཊི་བི་ན་ཚ་ཚབས་ཆེན་པོ་དེ་འདྲས། ཨ་ནི་ཅིག་གི་ཨེ་ཌི་སི་གི་ན་ཚ་འདྲ་བོ་དེ་འདྲས། གང་ལྟར་ཉིན་འདི་སྒང་ལ་ཡ་ཅིག་གི་ད་ཉལ་ནས་བསྡད་པའི་ཁོ་རང་ག་ཚོད་རེད། ད་ནད་ཀྱིས་ཞེ་པོ་ཅིག་མནར་བསྡད་པའི་ནད་པ་ཅིག་གི་ངོས་ནས་སྐད་ཆ་བཤད་ན། ནད་པ་དེ་རང་གི་ན་ཚ་དེ་ལས་ཐར་བར་བྱེད་པ་ལ་ན་ཚ་དེ་ལས་སྐྱབས་མཁན་དེ་གསུམ་དགོས་ཀྱི་ཡོད་རེད་ད། གསུམ་ག་རེ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ན་ཚ་འདི་ཨ་ནི་བརྟག་ཞིབ་བྱས་ནས་ངོ་སྤྲོད་བྱེད་མཁན་གྱི་ཨ་ནི་ཨེམ་ཆི་ལགས་གཅིག་དགོས་ཀྱི་ཡོད་རེད། ཨེམ་ཆི་གཅིག་པུས་ཁོའི་ན་ཚ་དྲག་ཡ་ཡོད་མ་རེད། ཨེམ་ཆི་ལགས་འདི་གིས་ཁོའི་ན་ཚ་ལ་ཡ་ཏག་ཏག་ཕར་ན་ཚ་དང་འགོག་ཐུབ་ཡ་དང་མེད་པ་བཟོ་ཐུབ་ཡ་གི་སྨན་གཅིག་དགོས་ཀྱི་ཡོད་རེད། སྐྱབས་གཉིས་པ་དེ། སྨན་དེ་གཅིག་པོ་གཅིག་གིས་ཡང་ཕན་གྱི་ཡོད་མ་རེད། ཨ་ནི་ཁོས་སྨན་དུས་ཐོག་ལ་ཟ་ཡ་དང་། སྨན་ཟ་དུས་ཙམ་པ་རོགས་པ་བྱེད་ཡ་དང་། ཨ་ནི་སྨན་སྤྲད་མཁན་དང་དེ་འདྲའི་གི་བས་ཨ་ནི་རོགས་པ་བྱེད་མཁན་གྱི་ད་ང་རང་ཚོ་མ་སོང་ན་ནད་གཡོག་ཟེར་ནའི་འདྲ། ཡང་ན་ད་ཅིག་གི་ནར་སི་ཟེར་ཡ་འདྲ་བོ་དེ་འདྲའི་གི་ཚུལ་ཅིག་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ཉམ་ཐག་པའི་ནད་པ་སྡུག་བསྔལ་གྱིས་ཞེ་པོ་ཅིག་མནར་བསྡད་པ་དེ་ལས་ཐར་པ་ལ་སྐྱབས་གནས་འདྲ་བོ་དེ་གསུམ་དགོས་ཀྱི་འདུག་བ། སྨན་པ་དང་སྨན་དང་ཨ་ནི་ཅིག་ནར་སི་བྱས་ནས་གསུམ་དགོས་ཀྱི་འདུག་བ། སྨན་གཡོག་ཨོ། དེ་ནང་བཞིན་བྱས་ནས་ང་རང་ཚོ་ཨ་ནི་བས་ཁ་ཅིག་ག་ཚོད་རེད། ད་ཁམས་གསུམ་འཁོར་བ་ལ་གནས་པའི་འགྲོ་བ་རིགས་དྲུག་དེ་ཚོ་བསམ་བློ་བཏང་མ་ཐུབ་མ་གཏོགས་བསམ་བློ་བཏང་ཡིན་པ་ཡིན་ན་ནད་པ་ནད་རྐྱང་རེད། ག་རེ་ནད་པ་རེད་ལབ་ན། འདོད་ཆགས་ཀྱི་ན་ཚ་ཡོད་པའི་ཆ་ནས་འདོད་ཆགས་ཀྱི་ནད་པ། ཞེ་སྡང་གི་ན་ཚ་ཡོད་པའི་ཆ་ནས་ཞེ་སྡང་གི་ནད་པ། གཏི་མུག་གི་ན་ཚ་ཡོད་པའི་ཆ་ནས་གཏི་མུག་གི་ནད་པ། དེ་ནང་བཞིན་གྱི་དེ་ནས་ཆགས་སྡང་རྨོངས་གསུམ། དེ་ནང་བཞིན་གྱི་དེ་ནས་ད་ཕྲག་དོག་འགྲན་སེམས་གཡོ་སྒྱུ། གང་ལྟར་རྩ་ཉོན་དྲུག་ཉེ་ཉོན་20ཟེར་ཡ་གི་པའི་བསམ་བློ་གི་ན་ཚ་ཁེངས་བསྡད་ཡོད་རེད་བ། ད་དེ་འདྲའི་གི་པའི་ལས་དང་ཉོན་མོངས་པའི་པའི་སྡུག་བསྔལ་བར་གྱུར་པའི་གཞན་དབང་ཅན་དེ་འདྲའི་ཅིག་གིས་ང་རང་ཚོ་ཁམས་གསུམ་འཁོར་བའི་འགྲོ་བ་དེ་གི་དེ་ནད་པ་ཤ་སྟག་ཡིན་ཙང་། དེ་འདྲའི་ཁམས་གསུམ་འཁོར་བའི་འགྲོ་བ་དེ་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་བར་བྱེད་པ་ལ་སྐྱབས་གནས་འདྲ་བོ་དེ་གསུམ་དགོས་པ་རེད། སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་བར་བྱེད་པའི་ཐབས་ལམ་སྟོན་མཁན་གྱི་ཐབས་ཨ་ནི་ཅིག་ག་ཚོད་རེད་ད། སྡུག་བསྔལ་རྒྱུ་དང་བཅས་པ་ལས་སྐྱབས་པའི་སྐྱབས་ངོ་སྤྲོད་བྱེད་མཁན་གྱི་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དགོས་པ། དེ་གང་གི་ནད་པ་དེ་ལ་ཡང་ཨ་ནི་ཡོད་པའི་ཨེམ་ཆི་སྨན་པ་དེ་དང་མཚུངས་པ་བྱས། ནད་པ་དེ་ལ་སྨན་པ་དགོས་པ་ནང་བཞིན་ང་ཚོ་ལ་ཡང་སྐྱབས་སྟོན་པ་པོ་སངས་རྒྱས་དགོས་ཀྱི་རེད་ཅིག་བྱས། ད་ནད་པ་དེ་ལ་ནད་ལས་དྲག་པ་ལ་སྨན་དགོས་པ་བཞིན་དུ་ང་རང་ཚོ་ཡིན་ན་ཡང་ཨ་ནི་ཅིག་གི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ནད་དེ་ལས་དྲག་པར་བྱེད་པ་ལ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ནད་དེ་དྲག་ཐབས་བྱེད་ཡག་གི་ནད་དེ་འགོག་པར་བྱེད་པའི་ཨ་ནི་ཐབས་ཆོས་དཀོན་མཆོག་དགོས་པ་རེད། དེ་ཡིན་དུས་འགོག་བདེན་དང་ལམ་བདེན་ཟེར་དེ་དགོས་པ་རེད། ད་ད་གིན་ནད་པ་དེ་ལ་ཡང་ཨ་ནི་ཅིག་གི་སྨན་གཡོག་ཟེར་ནའི་འདྲ། གང་ལྟར་ནར་སི་ཟེར་ནའི་འདྲ། དེ་འདྲའི་དེ་དགོས་ཀྱི་ཡོད་པ་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་སྐྱབས་སྒྲུབ་པའི་སྐབས་ལ། སྐྱབས་དངོས་ཆོས་དཀོན་མཆོག་རང་གིས་བས་ད་ཉམས་སུ་ལེན་ནས་སངས་རྒྱས་དཀོན་མཆོག་གི་ས་ལ་ཡང་བགྲོད་པའི་སྐབས་ལ་ཨ་ནི་དམིགས་པའི་ལྟ་ས་ཨ་ནི་ཅིག་གི་གྲོགས་བྱེད་མཁན་གྱི་ཨ་ནི་འཕགས་པའི་དགེ་འདུན་སྐྱབས་སྒྲུབ་པའི་གྲོགས་ཨ་ནི་དགེ་འདུན་དཀོན་མཆོག་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ནད་པ་ཞིག་ལ་ཨ་ནི་ནད་ལས་ཐར་པ་ལ་སྐྱབས་གནས་འདྲ་པོ་ཅིག་གསུམ་དགོས་ཀྱི་ཡོད་པ་བཞིན་དུ། ང་རང་ཚོ་ཡིན་ན་ཡང་ཉོན་མོངས་པའི་གཞན་དབང་ཅན་ལས་ཨ་ནི་གང་ལྟར་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་དེ་འདྲའི་གི་སྐྱོན་ལས་ག་ས་ད་སྐྱོན་དེ་དག་ལས་ཡང་ཐར་བྱས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡང་ཨ་ནི་སྐྱབས་གནས་དེ་ལ་ཡང་གསུམ་དགོས་ཀྱི་ཡོད། དེ་འདྲ་ཡིན་ཙང་ནང་པའི་ངོས་ནས་སྐྱབས་གནས་ལ་ཡང་གསུམ་བཤད་པ་དེ་བསམ་བློ་བཏང་ཡ་ཡོད་པ་ཅིག་དང་གནད་འགག་ཡོད་པ་ཅིག་ཏན་ཏན་ཆགས་ཡོད་རེད་དྲན་གྱི་འདུག། ད་རིང་འདིར་མཚམས་འཇོག་ཞུ་གི་ཡིན། འཕྲོས་རྣམས་བདུན་ཕྲག་རྗེས་མའི་ནང་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འགོ་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།